ད་ང་ཚོ་སྲོག་ལ་རྩོད་པ་ཚོགས་དགོས་པ་ཡང་ན་འཚམས་འདྲི་ཞུ་གི་ཡོད་གོ། དེ་ནས་ཡང་མཚམས་དེ་ནས། བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་དེ་ནས་ཀུན་བཟང་བླ་མའི་ཞལ་ལུང་གི་ཟིན་བྲིས་ཞེས་བྱ་བ། མཁན་པོ་ངག་དགའ་ཚང་གི་གསུང་བྱིན་རླབས་ཆེན་པོ་འདི་ལ་སློབ་སྦྱོང་བྱེད་པའི་སྐབས་ཡིན་དུས། ད་དེ་ལ་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་དོན་བཤད་པའི་སྐབས་རེད། གཞུང་དོན་དེ་ལ། དེ་ཐུན་མོང་ཕྱི་གི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དེ་རྣམ་པ་གསུམ་ཡོད་པའི་ནང་ནས་ད་ཕྱི་གི་སྔོན་འགྲོ་དང་ནང་གི་སྔོན་འགྲོ་གི་སྐོར་དེ་ཆ་ཚང་ཕར་རྫོགས་ཚར་ནས། དེ་ནས་ཆོས་དངོས་གཞི་གི་ད་ཉེ་ལམ་འཕོ་བའི་རིམ་པ་ཟེར་རྒྱུ་ཅན། ད་ཧ་ལས་པའི་གི་གལ་ཆེན་པོ་ཅན་ཅིག་གི་དོན་དག་དེ་ཡིན་གསུངས་པ་རེད་ད། འོ་ད་འཕོ་བ་དེ་ལ་ཡང་དེ་ནི་འཕོ་བའི་གི་སྤྱི་གོ་དོན་དང་། དེ་འཕོ་བ་དེ་ལ་ནང་གསེས་སུ་དབྱེ་རུང་དུས་ད་རབ་ཆོས་སྐུའི་འཕོ་བ། དེ་འབྲིང་ལོངས་སྐུའི་འཕོ་བ། འོ་ཐ་མ་ཐུགས་རྗེ་སྤྲུལ་སྐུའི་འཕོ་བ་ཟེར་ནས་དེ་ནི་རྣམ་པ་གསུམ་ཟེར་ནས་དབྱེ། ད་དེ་སོགས་ཐམས་ཅད་ཀྱི་གོ་དོན་འདྲ་ག་འདྲ་རེད་ཟེར་ན་ད་ཁ་སང་གོ་དོན་སྤྱི་བཤད་བྱེད་ས་དུ་སྤྱི་དོན་འདྲ་པོ་དེ། དེ་རབ་ཆོས་སྐུའི་འཕོ་བ་དེ་ལ་ཡང་དེ་ནི་འཕོ་བ་འཕོ་ཆེན། འཕོ་འབྲིང་འཕོ་ཆུང་རྣམ་པ་གསུམ་གྱི་སྒོ་ནས་ངོ་སྤྲོད་བྱས་ཚར། དེ་ནི་འབྲིང་ལོངས་སྐུའི་འཕོ་བ་ཟེར་རྒྱུ་དེ་ལོངས་སྐུའི་ཞིང་ཁམས་ད་གདུལ་བྱ་དུ་འཕོ་དགོས་པ་ཡིན་དུས་དེ་གདུལ་བྱ་ལོངས་སྐུའི་ཞིང་འཕོ་ས་དེ་ལ་ཡང་གནས་རྣམ་པ་ལྔ་ཡོད་པའི་ནང་ནས་ལོངས་སྐུ་རྒྱལ་བ་རིགས་ལྔ་གི་དེ་ནི་འཕོ་བ་རྣམ་པ་ལྔ་ལ་སོགས་པའི་གོ་དོན་ཞུས་ཚར། ད་ཐུགས་རྗེ་སྤྲུལ་སྐུ་འཕོ་བ་ཟེར་རྒྱུ་ཅན་དེ་ལ་ཡང་ད་ཐུགས་རྗེ་སྤྲུལ་སྐུ་གཅིག་གི་ཞིང་དུ་གཤེགས་དགོས་པ་ཅིག་ཡིན་དུས། དེ་ཐུགས་རྗེ་སྤྲུལ་སྐུ་གི་ཞིང་ཁམས་ཟེར་མཁན་དེ་མཐོ་རིས་གསུམ་དང་ངན་སོང་གསུམ་གནས་རིགས་དྲུག་ཡོད་པ་ཡིན་དུས། དེ་རིགས་འོག་མ་འོག་མ་ནས་གོང་མ་གོང་མ་ལ་ཡར་འཕོ་བ་འཕོ་བ་འདི་ལྟ་བུའི་རྒྱུ་མཚན་གྱི་སྟོབས་ཀྱི་སྒོ་ནས་ད་གཞན་པ་གཞན་གྱི་འཕོ་བ་དང་། རང་ཉིད་རང་གི་འཕོ་བ་གང་རུང་གི་སྒོ་ནས་འོག་མིན་ངན་སོང་གསུམ་ལ་སོགས་པ་ནས་གོང་མ་གི་གནས་རིགས་དེ་ལ་ཡར་འཕོ་བསྡད་པ་དེ་འདྲའི་ཅིག་ལ་དེ་ཐུགས་རྗེ་སྤྲུལ་སྐུ་གི་འཕོ་བ་ཟེར་གྱི་ཡིན་ཚུལ། དེ་སོགས་ཐམས་ཅད་སྒོ་ནས་སྤྱི་དོན་འདྲ་པོ་དེ་ད་ཁ་སང་གོང་ནས་ཞུས་ཟིན་པ་རེད། ཁ་སང་ཞུས་ཟིན་པའི་དོན་དག་དེ་མགོ་ཡག་པོ་ཅིག་ཚོས་ཡོད་ན་དེ་འཕོ་བ་ཟེར་རྒྱུ་ཅན་གྱི་དོན་དག་དེར་དཀའ་ངལ་འདྲ་མེད་མཁན་འདྲ་ཅིག་ཧ་ལམ་གོ་ཐུབ་ཚོད་ཡིན་བསམ་པ་འདྲ་བོ་དེ་འདྲ་རེད། ད་དེ་རིང་འདི་ནས་ང་ཚོ་གི་མཁན་པོ་ངག་དགའ་ཚང་གི་གསུང་བྱིན་ཅན་ངོ་མ་དང་སྦྲགས་ནས་དེ་མར་འགྲེལ་བཤད་བྱས་ནས་མར་འགྲོ་རྒྱུ་ཅིག་དེ་འདྲ་ཡིན། དེ་ཡིན་དུས་དེ་མཁན་པོ་ངག་དགའ་ཚང་གིས་ད་འདི་ནས་ག་རེ་གསུངས་འདུག་ཟེར་ན། རབ་ཆོས་སྐུ་ལྟ་བ་རྒྱས་འདེབས་ཀྱི་འཕོ་བའི་གི་གང་ཟག་མཐོང་ལམ་ཆོས་ཉིད་ཀྱི་བདེན་པ་མཐོང་བའི་གི་འཕགས་པ་རྣམས་ཀྱི་འཕོ་ལུགས་ཡིན་ཏེ་གསུངས་རེད། ཚེ་འདི་ལ་གནས་ལུགས་མ་བཅོས་པའི་གི་ལྟ་བ་རྒྱུད་ལ་སྐྱེས་ནས་ཉིན་མཚན་ཁོར་ཡུག་ཏུ་འགྲོ་བའི་གང་ཟག་དེ་ཀ་དག་ཁྲེགས་ཆོད་ཀྱི་དྲང་པོ་གྲོང་འཇུག་གི་འཕོ་བའི་གི་མན་ངག་གི་འཕོ་བའམ་གསུངས་པ། དེ་ནས་ཡང་ན་དེ་ནས་ལྷུན་གྲུབ་ཐོད་རྒལ་གྱི་ནི་འོད་གསལ་སྦུབས་འཇུག་གི་མན་ངག་གི་འཕོ་བ་ཡིན་གསུངས་རྒྱུ། འོ་ད་དེའི་བར་དུ་ལ་ད་རབ་ཆོས་སྐུ་འཕོ་བ་ཟེར་རྒྱུ་གི་གོ་དོན་དེ་དེའི་ནང་ལ་ད་བསྡུས་ཏེ་ཡོད་གསུངས་པ་རེད། ད་འདི་ནང་བསྡུས་ཏེ་ཡོད་དགོས་པའི་གི་རབ་ཆོས་སྐུ་འཕོ་བ་དེ་ལ་ཡང་དེ་ཁ་སང་གོང་ནས་ད་ཞུས་ཟིན་པའི་གི་རབ་འཕོ་བ་འཕོ་ཆེན། ཁྱད་ཆོས་གསུམ་ལྡན་གཅིག་གི་འཇའ་ལུས་འཕོ་བ་ཆེན་པོ་འཕོ་ཆེན། དེ་ནས་འཕོ་འབྲིང་། དེ་ནས་འཕོ་ཆུང་ཟེར་ནས་རྣམ་པ་གསུམ། འོ་ད་དེའི་སྒོ་ནས་སྤྱི་དོན་ཞུས་ཟིན་པ་ཐམས་ཅད་དེ་མདོར་ན་འཕོ་ལུགས་དེ་འདི་ནང་ད་བསྡུ་དགོས་ཀྱི་རེད། དེ་འདྲ་ཅན་གྱི་རེད་གསུང་རྒྱུ་ཅིག་དེ་འདྲ་རེད། དེ་ཡིན་དུས་རབ་ཆོས་སྐུ་གི་དེ་ནས་ཡ་ཆོས་སྐུ་གི་ལྟ་བ་རྒྱས་འདེབས་ཀྱི་འཕོ་བ་གསུངས་དུས་ཙང་ནས། རབ་ཆོས་སྐུ་འཕོ་བ་ཟེར་བའི་གོ་དོན་ད་ཁ་སང་གོང་ནས་བཤད་ཚར་བ་རེད་བ། མདོར་ན་སེམས་ཉིད་དེ་སངས་རྒྱས་ཟིན་པའམ་སངས་རྒྱས་པའི་གི་ས་དེ་ཆོས་སྐུ་གི་ངོ་བོ་ལ་དེ་བྱང་ཆུབ་པའོ། ཆོས་སྐུ་ངོ་བོ་ལ་དེ་ནི་འཕོ་དགོས་ཀྱི་རེད་ཟེར་རྒྱུ་འོ་ད་དེ་རེད། སེམས་དེ་སངས་དེ་ནི་རྒྱས་པ་སངས་རྒྱས་དེ་ཡོད་ནའང་ཆོས་སྐུ་འཕོ་བ་ཡིན་པས་ཁྱབ་པ་རེད། སེམས་ཉིད་ཆོས་སྐུ་ངོ་བོ་ལ་འཕོ་ཟེར་ནའང་དོན་དག་གཅིག་པ་རེད། ཆོས་སྐུ་དེ་རང་གི་སེམས་ལ་མར་ཐིམ་ཟེར་བཤད་ནའང་གཅིག་པ་རེད། རང་གི་སེམས་ཉིད་དེ་ཆོས་སྐུ་ངོ་བོ་ལ་ཡར་བྱང་ཆུབ་ཟེར་བཤད་བསྡད་ནའང་དོན་དག་གཅིག་པ་རེད། དེ་ཐམས་ཅད་ཡོངས་སུ་རྫོགས་པའི་གོ་དོན་སྙིང་པོ་དེ་ཚུར་བསྡུས་སྒང་ན་ནི་རབ་ཆོས་སྐུ་འཕོ་བ་ཟེར་རྒྱུ་གི་གོ་དོན་དེ་དེ་རེད་གསུངས་པ་རེད། ད་དེ་ལ་འཕོ་ཚུལ་དེ་ག་འདྲ་བྱས་ནས་འཕོ་དགོས་རེད་ཟེར། དེ་འཕོ་ཚུལ་རྣམ་པ་གཉིས་ཟེར་ད་ཁ་སང་གོང་ནས་ཞུས་པ་ནང་བཞིན་རེད། རང་ཉིད་རང་གི་འཕོ་བ་གཅིག་དང་དེ་རང་གི་འཕོ་མ་ཐུབ་མ་ཤེས་ནས་གཞན་པ་གཞན་གྱིས་དེ་ནས་བླ་མ་ཐུགས་རྗེ་ཅན་གྱི་བཀའ་དྲིན་གཞན་ལ་བརྟེན་ནས་དེ་ནས་འཕོ་དགོས་རྒྱུ་གཅིག་འཕོ་ཚུལ་རྣམ་པ་གཉིས་ཡོད་ནི་རེད་གསུངས་རྒྱུ། དེ་རང་ཉིད་རང་གི་འཕོ་བ་དེ་ད་ག་འདྲ་རེད་ཟེར་ན། ལྟ་བ་རྒྱས་འདེབས་ཀྱི་འཕོ་བའི་གང་ཟག་གསུངས་དུས་ཙང་ནས་རང་ཉིད་ཀྱི་ཡང་དག་པའི་ལྟ་བ་གྱི་ཚེ། ཡང་དག་པའི་གི་དེ་སྒོམ་པ་ཏིང་ངེ་འཛིན་ལ་བརྟེན། ཡང་དག་པའི་གི་གྲོགས་སྤྱོད་པ་དང་བཅས་པ་ཕུན་སུམ་ཚོགས་པའི་ཉམས་ལེན་དེ་བཟོ། དེ་བཟོ་བ་ཞེས་པ་ལ་དཔེར་ན་མདོ་མཚན་ཉིད་ཐེག་པའི་གི་ལྟ་བ་དང་ཏིང་ངེ་འཛིན་གྲོགས་སྤྱོད་པ་དང་བཅས་པའི་སྒོ་ནས་འཕོ་མཁན་ཡང་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་གི་དེ་ནས་ཡང་རྒྱུ་ལྟ་བ་རྐྱེན་ཏིང་ངེ་འཛིན་གྲོགས་སྤྱོད་པ་དང་བཅས་པའི་རྡོ་རྗེའི་སྒོ་ནས་རང་ཉིད་རང་གི་ག་ལེ་ལམ་སྒྲུབ། སྒོམ་པ་ཉམས་ལེན་བྱས། ལྟ་སྒོམ་སྤྱོད་གསུམ་གྱི་ཉམས་ལེན་དེ་གི་གནད་དུ་སྨིན་ནས་དེ་མཐའ་དཔེར་ན་མཐོང་ལམ་ཆོས་ཉིད་ཀྱི་བདེན་པ་མཐོང་གསུམ་དུ་བཙལ་ནས་བཙལ། རང་གིས་རང་ལ་ཉམས་ལེན་བྱས་པའི་རྒྱུ་མཚན་ལ་བརྟེན་མདོར་ན་འཁོར་གསུམ་འཁོར་བ་ལས་ཕྱིར་ཐར་ཏེ་ཐེག་པ་ཆེན་པོའི་ཐར་པ་ཟེར་རྒྱུ་ཅན་དེ་ཐེག་པ་ཆེན་པོའི་གི་མཐོང་ལམ་གྱི་རྟོགས་པ་རང་རྒྱུད་ལ་སྐྱེ། ས་དང་པོ་གི་རྟོགས་པ་རང་རྒྱུད་ལ་སྐྱེ་གསུང་རྒྱུ་དང་དེ་ནས་འཕགས་ས་ཐོབ་པ་ཟེར་རྒྱུ་ཅན་འོ་ད་དེ་རེད། མཐོང་སྤང་112་པོ་དེ་ཕར་སྤངས་པའི་སྟོབས་ཀྱི་སྒོ་ནས་ཆོས་ཉིད་ཀྱི་བདེན་པ་མཐོང་ནས་དེ་མཐོང་བྱེད་གྱུར་པའི་གི་དེ་མཐོང་ལམ་གྱི་བདེན་པ་མངོན་དུ་གྱུར་ནས་མཐོང་ལམ་ས་དང་པོའི་གི་རྟོགས་པ་རང་རྒྱུད་སྐྱེས་ནས་ཐེག་ཆེན་འཕགས་པར་གྱུར་པ་དེ་རེད་གསུངས་པ་རེད། དེ་འདྲའི་གྱུར་ནས། ད་དེ་འཕགས་པ་དེ་སོགས་ཐམས་ཅད་ཀྱི་རིམ་པ་བཞིན་དུ་འཕགས་པ་གི་ས་དང་པོ་ནས་གཉིས་པ་ལ་འཕོ། གཉིས་པ་ནས་གསུམ་པ་ལ་འཕོ། གསུམ་པ་ནས་བཞི་པ་ལ་འཕོ། གོང་ནས་གོང་དུ་འཕོ་གིན་འཕོ་གིན་བྱས་ནས་འཕོ་ཚར་རྒྱུ་འདྲ་པོ་དེ། མདོར་ན་ས་11་པ་ཀུན་ཏུ་འོད་ཀྱི་ས་ཟེར་རྒྱུ་སངས་རྒྱས་ཀྱི་ས་མི་སློབ་པའི་གི་ལམ་ཟེར་རྒྱུ་དང་། སློབ་པ་ས་10་ལས་འདས་པའི་གི་སློབ་པ་མ་ཡིན་པ་སློབ་ཏུ་མི་བཏུབ་པ་སློབ་རྒྱུ་མེད་པའི་གི་ས་དེ་སངས་རྒྱས་ཀྱི་ས་ཟེར་རྒྱུ་ཅན་དེ་འོ་ད་དེ་རང་རྒྱུད་ལ་ཐོབ་ནས་རང་གི་སེམས་ཉིད་དེ། སངས་རྒྱས་ཀྱི་ས་ཡི་ངོ་བོ་ལ་གྱུར་ནས་ད་སངས་རྒྱས་ས་ཡི་ངོ་བོ་གྱུར་ཟེར་ན་ཡང་སེམས་ཉིད་ཆོས་སྐུ་ལ་འཕོ་ཟེར་བ་དང་དོན་དག་གཅིག་པ་གཅིག་སེམས་རེད། སངས་རྒྱས་ཀྱི་ས་དང་དེ་ནས་ཡེ་ཤེས་ཆོས་སྐུ་ཟེར་བསྡད་པ་དེ་སོགས་ཐམས་ཅད་དོན་གཅིག་ལ་མིང་གི་རྣམ་གྲངས་གཞི་གཅིག་དོན་དག་གཅིག་རྫས་གཅིག་རེད། གོ་བ་གཅིག་ལེན་དགོས་ཀྱི་ཡོད་རེད་མ་གཏོགས་ཁ་ཁ་འདྲ་རྩ་ནས་མ་རེད། ལྡོག་པའི་སྟོབས་ཀྱི་སྒོ་ནས་ད་ཁ་ནས་ཡ་རང་དོན་གྱི་ཆ་ནས་གཙོ་བོ་བཤད། གཞན་དོན་གྱི་ཆ་ནས་གཙོ་བོ་བཤད། གཞན་སྣང་རང་སྣང་སྒོ་ནས་གཙོ་བོ་བཤད། དེ་འདྲའི་ཞིག་གཙོ་ཆེ་ཤོས་སྒོ་ནས་བཤད་ཚུལ་མི་འདྲ་བ་ཡོང་གི་རེད་དེ། དེ་བ་ས་གཅིག་པ་ཡིན་དུས་དེ་སེམས་ཉིད་ཆོས་སྐུའི་ངོ་བོ་ལ་ག་དུས་སངས་རྒྱས། རང་གི་སེམས་ཉིད་དེ་ཡེ་ཤེས་ཆོས་སྐུ་གི་ངོ་བོ་ག་དུས་གྱུར་སོང་ན་ད་དེ་དུས། དེ་ནི་འཕོ་ཚར་སོང་རྒྱུ་འདྲ་པོ་ར་ཆོས་སྐུ་འཕོ་བ་སླེབས་སོང་རྒྱུ་དེ་དེ་རེད་གསུངས་རེད། འཕོ་ལུས་ཡིན་ཏེ་གསུངས་རེད། དེ་ཚེ་འདི་ལ་གནས་ལུགས་མ་བཅོས་པའི་ལྟ་བ་རྒྱུད་ལ་སྐྱེས་ནས་གསུངས་ཏེ་ད་དེ་སོགས་ཐམས་ཅད་ཚེ་འདི་ཉིད་ཀྱི་ལྟ་བ་གནས་ལུགས་མཐར་ཐུག་པ་དེ་ཚུལ་བཞིན་དུ་ནོར་བ་ཐམས་ཅད་དང་བྲལ་ཞིང་འཁྲུལ་བ་ཐམས་ཅད་དང་བྲལ་ལྡན་པའི་བྱིན་གྱིས་ལམ་དང་རིགས་པ་མན་ངག་གསུམ་གྱི་རྒྱུ་མཚན་ལ་བརྟེན་ནས་ནོར་བར་མེད་པའི་གནས་ལུགས་ཚུལ་བཞིན་དུ་རྟོགས་ཤིང་རྙེད་ལ་ཡིད་ཆེས་དང་ལྡན་དགོས་པའི་གི་རྟོགས་པ་ཅིག་ལ་དེ་ནི་ལྟ་བ་ཟེར་གྱི་ཡོད་རེད། ད་ལྟ་བ་གི་ཁོ་རང་གི་མཚན་ཉིད་དུ་མ་སོང་ན། ཡ་གཞི་ཡུལ་གང་ལ་ཤེས་རབ་ཀྱིས་སྒྲོ་འདོགས་བཅད་ནས་མཐའ་གཅིག་ཏུ་ངེས་པར་འཛིན་པའི་བློ་དེ་ལྟ་བའི་གི་མཚན་ཉིད་ཡིན་གསུངས། བླ་མ་མི་ཕམ་ཚང་གིས་དེ་ཞི་གནས་འོད་གསལ་སྙིང་པོའི་སྐབས་ནི་ད་རྒྱུད་ཀྱི་དངོས་པོ་10་ཡི་སྐབས་སུ་བཤད་འདུག་རྒྱུ་ཆེད་དུ་གསུངས་འདུག་རྒྱུ་ཆེད་དེ་རེད། དེ་ལྟ་བུའི་གི་ལྟ་བ་དེ། མདོ་མཚན་ཉིད་ཐེག་པ་རང་རང་སོ་སོའི་ལུང་རིགས་མན་ངག་ལ་བརྟེན་ནས་བྱོན་པའི་གི་ཡང་དག་པའི་གི་དེ་ནི་ངེས་རྟོགས་ཀྱི་ལྟ་བ་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པ་ཐེག་པ་རིམ་པ་དགུ་པོ་ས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 ོ་ལ་ཡང་དེ་ལྟ་བ་དེ་འདྲ་ཡོད་བསྡད་པའི་གི་ནོར་བ་ཐམས་ཅད་དང་བྲལ་བའི་ལྟ་བ་དེ་གི་རྒྱུ་བྱས་ནས། དེ་ལྟ་བ་དེ་གི་རྒྱུ་བྱས་དེའི་སྟོབས་ཀྱི་སྒོ་ནས་ལྟ་བའི་གི་དོན་དེ། དེ་ཡང་ནས་ཡང་དུ་དྲན་པ་དང་ཡང་ནས་ཡང་དུ་སེམས་པ་དང་ཡང་ནས་ཡང་དུ་འཇལ་བ་དང་གསུངས་པ་ནང་གི་སེམས་རྒྱ་རྟོགས་གསུམ་གྱི་སྒོ་ནས་ཡང་ནས་ཡང་དུ་ཞི་བསྡད་པ་དེ་ལ་དེ་མདོར་ན་སྒོམ་པ་སྒོམ་པ་ཟེར་རྒྱུ་ཅིག་ད་དེ་རེད། གྲོགས་ཏིང་ངེ་འཛིན་ཟེར་རྒྱུ་དེ་རེད། དེ་ལྟ་བུའི་གི་རྒྱུ་ལྟ་བ་དང་གྲོགས་ཏིང་ངེ་འཛིན་གཉིས་ཀྱི་རྗེས་སུ་དེ་རང་གི་ལུས་དེའང་ལྟ་སྤྱོད་ལྟ་སྒོམ་གཉིས་ཀྱི་རྗེས་སུ་ལ་འབྲང་། ངག་དེའང་ལྟ་སྒོམ་གཉིས་ཀྱི་རྗེས་སུ་ལ་འབྲང་། སེམས་མཐའ་དག་དེ་ལྟ་སྒོམ་གཉིས་ཀྱི་ཀློང་དུ་འཁྱུག་བསྡད་པ་དེ་ལ་ད་གྲོགས་སྤྱོད་པ་ཟེར་རྒྱུ་འདྲ་པོ་འོ་ད་དེ་ཡིན་ཏེ། དེ་ལྟ་བུའི་གི་ལྟ་སྒོམ་དེ་ནི་སྤྱོད་པ་དང་བཅས་པའི་གི་དེ་དག་ཐམས་ཅད་ཀྱི་རྒྱུ་མཚན་ལ་བརྟེན་ནས་དེ་རང་ཉིད་རང་གི་ས་དང་ལམ་གྱི་རྟོགས་པ་ཐམས་ཅད་གོང་ནས་གོང་དུ་ཇེ་བགྲོད་ཞིང་། ས་ལམ་གྱི་རྟོགས་པ་ཐམས་ཅད་གོང་ནས་གོང་དུ་ཇེ་བགྲོད་ཇེ་བགྲོད་བྱེད། ཁམས་གསུམ་འཁོར་བ་སྐྱེ་འཇིག་སྤྱོད་པའི་རྒྱུ་དང་ལས་དང་ཉོན་མོངས་པ་ཐམས་ཅད་ཆོས་ཉིད་ཆོས་ཅན་གྱི་སྣང་བ་ཐམས་ཅད་ཆོས་ཉིད་ཀྱི་ཀློང་དུ་ལ་དེ་ཇེ་ཟད་ཇེ་ཟད་སྒྲིབ་པ་ཇེ་སྤོང་སྡིག་པ་ཇེ་ཟད་ཟེར་བ་ནང་བཞིན་བྱས་ནས་དེ་དེ་འདྲ་བྱས་ཏེ་ད་རང་ཉིད་རང་གི་ཡ་ཁ་འདྲ་པོ་སྐྱོ་སྣ་འདྲ་པོ་དུ་ཁྲིད་ནས་དེ་སངས་རྒྱས་ཀྱི་ས་ལ་ཡར་འགྲོ་བསྡད་པའི་དེ་སོགས་ཐམས་ཅད་ད་རང་ཉིད་འཕོ་ཚུལ་དེ་རང་ཉིད་རང་གི་འཕོ་བ་ཟེར་རྒྱུ་ཅན་དེ་རེད། ད་རང་ཉིད་རང་གི་འཕོ་བ་ཟེར་རྒྱུ་ཅན་དེ། རྐྱེན་གྲོགས་བླ་མ་དང་དམ་པའི་ཆོས་རྒྱུ། ཆོས་ལ་མི་ལྟོས་པ་གཞན་ཆོས་ལ་ཡང་ལྟོས་མི་དགོས་པ། རྐྱེན་དགེ་བའི་བཤེས་གཉེན་ལ་ལྟོས་མི་དགོས་ཟེར་བའི་སྐད་ཆ་མ་རེད་གོ། རྒྱུ་དམ་པའི་ཆོས་དང་རྐྱེན་དགེ་བའི་བཤེས་གཉེན་དེ་ལ་གཉིས་ལ་བརྟེན་ནས་ཡང་དག་པའི་ལྟ་བ་དེ་ཚེ་ཡང་དག་པའི་ལྟ་བ་དེ་རྟོགས་ཚར་དུས་ཐོབ་ཚར་དུས། དེ་ལྟ་བུའི་གི་དོན་དེ་དེ་ནི་སྒོམ་པས་ཉམས་སུ་བླངས་པའི་གི་ཡང་དག་པའི་སྒོམ་པ་དེ་བཤད། དེ་ཉིད་ཀྱི་ལྟ་སྒོམ་གཉིས་ཀྱིས་ཡོངས་སུ་བསྟན་དགོས་པའི་ལུས་ངག་གི་སྤྱོད་པ་ཅིག་བཟོ་ནས་ད་དེ་ལ་གྲོགས་སྤྱོད་པ་བྱེད་པ་དེ་འདྲའི་སྟོབས་ཀྱི་སྒོ་ནས་ཚོགས་བསགས་མ་བསགས་པ་གསར་དུ་བསགས། སྒྲིབ་པ་མ་ སྒྲིབ་པ་མ་སྦྱངས་པ་ཐམས་ཅད་གསར་དུ་སྦྱངས་ནས་དེ་རིམ་པ་བཞིན་དུ་ཡར་འཕོ་འདུག་རྒྱུ་ཅན་ད་རང་ཉིད་རང་གི་འཕོ་བ་ཟེར་རྒྱུ་ཅན་འོ་དེ་རེད། དེ་འདྲའི་གང་ཟག་དེ་གསུམ་རེད། དེ་ལྟ་བུའི་གི་དེ་ནས་འགྲོ་བསྡད་པའི་རང་གི་རང་འཕོ་བསྡད་པའི་གང་ཟག་དེ་ལྟ་སྒོམ་སྤྱོད་གསུམ་ཚད་དང་ལྡན་པ་ལྡན་བསྡད་པའི་གི་ད་ཆོས་པ་མཚན་ཉིད་པ་ཟེར་རྒྱུ་དེ་རེད་བ། ངོ་མའི་གི་ཆོས་མཚན་ཉིད་པ་སྒྲུབ་བསྡད་མཁན་དེ་རེད། ད་ཡང་དག་པའི་ལྟ་བ་ཟེར་མཁན་དེ་རང་གི་སེམས་ཡིན་པའི་ཆོས། ཆོས་ཡིན་པའི་སེམས། ཆོས་དང་སེམས་གཉིས་གཅིག་ཏུ་གྱུར་དགོས་པ་དེ་གའི་ཡང་དག་པའི་ལྟ་བ། ཡང་དག་པའི་ཏིང་ངེ་འཛིན། ཡང་དག་པའི་གི་གྲོགས་སྤྱོད་པ་དེ་ཚོ་ཐམས་ཅད་ཀྱི་ད་ཁ་འདྲ་པོ་དེ་སྐྱོར་སྣ་འདྲ་པོ་ཁྲིད་དགོས་ཚད་ཐམས་ཅད་ཚང་མ་དེ་འདྲའི་ཤེས་འདུག་ཅེས་དེ་ལ་ཟེར་དགོས་ཡོད་རེད། དེའི་གང་ཟག་དེ་གས་དེ་དཔེར་ན་སྔ་འགྱུར་རྙིང་མའི་གི་ཆོས་བརྒྱུད་ལ་ཞུགས་བསྡད་མཁན་ཅན་གྱི་གང་ཟག་ཅིག་ཡིན་ན། དེ་རྫོགས་པ་ཆེན་པོའི་གི་ཕར་ཕྱིན་གཙོ་བོ་བརྩིས་ནས་ད་དེ་གི་ཉམས་ལེན་དེ་གཙོ་བོ་མདོར་ན་རྙིང་མ་པ་ཡིན་པའི་གི་གོ་ཆོད་པ་འདྲ་བོ་ཅིག་རྫོགས་པ་ཆེན་པོ་ཀ་དག་ཁྲེགས་ཆོད་དང་ལྷུན་གྲུབ་ཐོད་རྒལ་གཉིས་ཀྱི་ཉམས་ལེན་གང་ཡང་མི་འདུག་ན་ཁ་རྙིང་མ་པ་ཟེར་ན་ཡང་རྙིང་མའི་དོན་མ་སོང་བ་ལྟ། དེ་འདྲའི་གི་དོན་དག་ཅིག་ཐུག་བསྡད་པ་ཡིན་དུས། དེ་རྙིང་མའི་གི་ཆོས་ངོ་མ་ཉམས་ལེན་བྱེད་རྒྱུ་ཅན་དེ་ཕར་ཕྱིན་བླ་ན་མེད་པའམ་ཡང་དག་པ་དེ། དེ་ནས་ཀ་དག་ཁྲེགས་ཆོད་ཀྱི་རྫོགས་པ་ཆེན་པོ་དང་ལྷུན་གྲུབ་ཐོད་རྒལ་གྱི་རྫོགས་པ་ཆེན་པོ་ཟེར་རྒྱུ་དེ་གཉིས་ཀྱི་ཉམས་ལེན་ཅིག་ཡོད་དགོས་པ་ཡིན་དུས། དེ་ཀ་དག་ཁྲེགས་ཆོད་ཀྱི་གྲོང་འཕོ་གྲོང་འཇུག་གི་ནི་འཕོ་བའི་གི་མན་ངག་གི་དེ་ནི་འཕོ་བའམ་གསུངས་ཏེ་དེ་འཕོ་བྱེད་སྤྱོད་པའི་གི་ཐབས་དང་བཅས་ཏེ། དེ་ནི་རྒྱུད་ཀྱི་ལྟ་བ་ཅིག་དགོས། རྐྱེན་ཏིང་ངེ་འཛིན་ཅིག་དགོས་ཟེར་དུས། དེ་ཐུན་མོང་མིན་པའི་ད་སྔ་འགྱུར་རྙིང་མའི་གི་ལྟ་བ་དེ་ག་འདྲ་ཅིག་དགོས་རེད་ཟེར་ན། ཡང་ན་ཀ་དག་ཁྲེགས་ཆོད་ཀྱི་ལྟ་བ་དང་། ཡང་ན་ལྷུན་གྲུབ་ཐོད་རྒལ་གྱི་ལྟ་བ་གང་རུང་གསུངས་འདུག་ཙང་ད་ཁྲེགས་ཆོད་དང་ལྷུན་གྲུབ་ཐོད་རྒལ་གཉིས་ཀྱི་ལྟ་བ་ལ་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་པ་གཅིག་པ་གཅིག་སེང་རེད་གོ། ཁྱད་པར་ཏིལ་འབྲུ་ཙམ་ཡོད་མ་རེད། ཐོད་རྒལ་གྱི་སྒྲོན་མ་གི་ཉམས་ལེན་བྱེད་པ་དེའང་ཀ་དག་ཁྲེགས་ཆོད་ཀྱི་ལྟ་བ་དེ་རང་གཞི་བཞག་ཐག་ཁྲེགས་སུ་ཆོད་ཟེར་བའི་ཁྲེགས་ཆོད་དེ། དེ་མི་འདྲ་བའི་གི་རྐྱེན་ཐབས་ཀྱི་གནད་ཀྱིས་བཅོམ། རྩ་ཡི་གནད་ཀྱིས་བཅོམ་རྒྱུ་ཡོད་རེད། ཡུལ་གྱི་འབེན་གྱི་གནད་ཀྱིས་བཅོམ་རྒྱུ་ཡོད་རེད། དེ་ནས་ལྟ་བའི་གི་ཚུལ་གྱི་ལྟ་ཚུལ་གསུམ་གྱི་གནད་ཀྱིས་བཅོམ་རྒྱུ་ཡོད་རེད། བཞུགས་ཚུལ་གསུམ་གྱི་གནད་ཀྱིས་བཅོམ་རྒྱུ་ཡོད་རེད། གནད་མི་འདྲ་བ་གི་བཅོམ་བྱེད་སྤྱོད་པའི་ཐབས་དགོན་པ་གཅིག་གི་ཁྱད་པར་བྱས་ཏེ་འགྲོ་གི་ཡོད་རེད་མ་གཏོགས་སྤྱོད་པའི་གི་ལྟ་བ་དེ་ཁྲེགས་ཆོད་ཀྱི་ལྟ་བ་དེ་ག་རང་རེད། ཁྲེགས་ཆོད་ཀྱི་ལྟ་བ་དེ་སྔོན་དུ་བཙན་ཐབས་སུ་སོང་བའི་ཅུང་ཟད་བྱེད་པའི་གི་དེ་ནི་ཐབས་ཀྱི་མན་ངག་ཁ་ཁ་ཅིག་བསྟན་འགྲོ་རེད་མ་གཏོགས་སྤྱོད་པའི་གི་ལྟ་བ་དེ་ག་རང་རེད། དེའི་ལྟ་བ་དེ་ལ་དེ་བསྟན་འདུག་ལ། དེ་ནི་ཡ་ཁྲེགས་ཆོད་ཀྱི་ལྟ་བ་དང་། དེ་འདྲའི་ཅིག་གི་རྟོགས་པ་སྒོམ་པ་ཉམས་ལེན་བྱས་པ་དེ་འདྲའི་ལ་བརྟེན་ནས་དེ་གྲོང་འཕོ་གྲོང་འཇུག་གི་ཡར་འཕོ་མཁན་ཡང་དེ་འདྲའི་ཡོད་གསུངས་རེད། ད་འཕོ་བ་གྲོང་འཇུག་གྲོང་འཕོ་ཟེར་ནས་སྤྱིར་བཏང་བཤད་ཆོག་གི་རེད་དེ། འདི་ལ་གྲོང་འཕོ་གྲོང་འཇུག་ཟེར་རྒྱུ་གི་འཕོ་བ་འདི། དེ་ནས་སྤྱིར་བཏང་གི་ད་གོ་བ་ཁ་ཁ་ཅིག་ཟེར་ན་འགྲིག་གི་རེད། ག་རེ་ཟེར་གི་རེད། འཕོ་བ་ཐམས་ཅད་སྤྱིར་བཏང་གྲོང་འཕོ་གྲོང་འཇུག་ནང་ལ་འོ་ཚུད་དུ་མ་བསྡུས་པ་མ་རེད། དོན་དག་ཚང་བསྡད་པ་ཅིག་རེད། གྲོང་འཕོ་གྲོང་འཇུག་ཟེར་དུས་གང་ལ་རང་གི་རྣམ་པར་ཤེས་པ་འདི་མ་དག་པ་ལས་ཡར་བྱུང་སྟེ་དག་པའི་ཞིང་དུ། དག་པའི་ཞིང་དུ་གཞལ་ཡས་ཁང་དག་པའི་གི་འཁོར་དང་སློབ་མ་དེ་འདྲའི་ཐམས་ཅད་ལ་ཡར་བཞུགས་ནས་དེ་རང་དབང་ཡོད་པའི་སྟོབས་ཀྱི་སྒོ་ནས་སྐྱེ་བ་གང་ནས་གང་ནས་ཡར་ལེན་འགྲོ་རྒྱུ་ཅིག་དེ་འདྲ་དེ་ལ་གྲོང་འཇུག་ཟེར་རྒྱུ་འདྲ་བོ་དེ་ཟེར་གྱི་ཡོད་རེད། གྲོང་འཕོ་ཟེར་དུས་ག་ན་འོག་མ་འོག་མ་ཁམས་གསུམ་འཁོར་བའི་གི་ལུས་དང་ལས་ངན་དེ་འདྲའི་ལ་ཚེ་རྣམ་པར་ཤེས་པ་དེ་ཉིང་མཚམས་སྦྱོར་མི་བཅུག་དེ་འདྲའི་ལ་སྐྱེ་བ་ལེན་མི་བཅུག་དེ་གི་སྐྱེ་བ་ལེན་རྒྱུ་ཅན་དེ་ཕར་རྒྱུ་བཀག་ཐུབ་པའི་ཡོད་ན་འདྲ། རྐྱེན་བཀག་དགོས་ཀྱི་ཡོད་ན་འདྲ། རྒྱུ་རྐྱེན་གཉིས་ཀ་འགོག་ཐུབ་མཁན་གྱི་རང་དབང་ཅན་ཡིན་ན་འདྲ། རྒྱུ་རྐྱེན་གཉིས་ཀ་རང་དབང་མ་ཐོབ་ན་རྒྱུ་ལ་རང་དབང་མེད་ན་ཡང་དེ་ནི་རྐྱེན་ལ་རང་དབང་ཐོབ་པ་དེ་འདྲའི་སྟོབས་ཀྱི་སྒོ་ནས་རྒྱུ་རྐྱེན་དེ་བཀག་ནས་མདོར་ན་སྐྱེ་བ་འོག་མ་ངན་སོང་འཁོར་བ་ལ་སོགས་པ་དེ་འདྲའི་སྐྱེ་མི་བཅུག་ནས་མི་འདི་དེ་ལ་གྲོང་འཕོ་ཟེར་གྱི་ཡོད་རེད། གྲོང་འཕོ་ཟེར་དུས་འོག་ལ་མར་འཇུག་མི་བཅུག་གོང་ལ་ཡར་འཕོ་བསྡད་མཁན་དེར་སྐྱེ་བ་གོང་མ་ཐམས་ཅད་བཀག་པའི་སྟེང་དུ་བཀག་པའི་སྟོབས་ཀྱིས། གོང་མ་དག་པའི་ཞིང་དུ་ཡར་འཕོ་འདུག་ཅིག་བྱེད་དང་གྲོང་འཕོ། དེ་གང་ལ་འཇུག་འདོད་པའི་གི་གནས་དེ་ལ་བསམ་བཞིན་དུ་སྐྱེ་བ་ལེན་འགྲོ་གི་རང་དབང་གི་ཐོག་ནས་སྐྱེ་བ་ལེན་འདུག་ཅིག་དེ་ལ་གྲོང་འཇུག་ཟེར་གྱི་ཡོད་རེད། ད་གྲོང་འཕོ་གྲོང་འཇུག་གི་དེ་ནས་འཕོ་བ་ཡིན་ནས་བཟུང་སྟེ་དེ་ནས་ཡ་འདི་གི་རབ་ཆོས་སྐུ་འཕོ་བ་ཡིན་པས་ཁྱབ་ཀྱི་རེད་ཟེར་དེ་ཁྱབ་པའི་སྐད་ཆ་རྩ་ནས་མ་རེད་གོ། དཔེར་ན་གྲོང་འཕོ་གྲོང་འཇུག་གི་འཕོ་བ་འདི་དེ་འདྲའི་ཅིག་ཡ་ཡོད་རེད། འདིའི་གདམས་ངག་འདི་སྤྱིར་བཏང་གི་རང་གི་རང་ལ། རྣམ་ཤེས་ཚེ་རྣམ་ཤེས་ཕར་འཕོ་དགོས་བསམ་ན་ཡང་རང་ཤི་རྒྱག་དགོས་བསམ་ན་ཡང་ཚེ་འདི་ལམ་སང་ཕྱིར་ཕར་ག་རེ་ཟེར་གི་རེད། རང་གི་ལུས་དང་སེམས་གཉིས་པོ་དེ་ཁ་བྲལ་བ་བྱེད་པའི་མན་ངག་གིས་ཕར་ཁ་བྲལ་ཐུབ་པའི་གི་ནུས་པ་ཡོད་ལྡན་མཁན་ཅན་གྱི། ཁ་བྲལ་ཚར་དུས་དེ་གི་ཚེ་རྣམ་པར་ཤེས་པ་དེ་གཞན་དག་ཅིག་ལ་ཕར་འཇུག་དགོས་ན་ཡང་འཇུག་པ་ལ་རང་དབང་ཐོབ་ལྡན་མཁན་དེ་འདྲའི་ཅིག་ཡོད་རེད། དེ་ཤེས་འཇུག་ཤེས་འཇུག་ལ་དེ་ནས་རང་དབང་ཐོབ་ཟེར་བ་དེ་དེ་རྫོགས་ཆེན་གྱི་མན་ངག་གི་སྐབས་ནས་ཡང་སྒོམ་པ་ཉམས་ལེན་གྱི་སྟོབས་ཀྱི་སྒོ་ནས་བྱུང་རྒྱུ་གཅིག་ཡོད་རེད་ལ། ཡང་འཕོ་འཇུག་གཉིས་ཀ་ལ་རང་དབང་ཐོབ་ལྡན་གྱི་བསྡུ་བ་བྱས་དང་གཉིས་ཡོད་རེད་གི། ཡག་སྡུག་གཉིས་ཡོད་རེད། དེ་མཐའ་གཅིག་ཏུ་ཡག་པོ་ཁོ་ན་ བསོད་ནམས་འཁོར་རྒྱུ་རྩ་ནས་ཡོད་མ་རེད། དཔེར་ན་འཕོ་འགྱུར་གཉིས་ཀ་ལ་རང་དབང་ཐོབ་དུས་འདྲེ་དང་སྲིན་པོ་བདུད་ལ་སོགས་པ་དེ་སོགས་ཐམས་ཅད་འོ། ཁོ་ག་བྱུང་མ་བྱུང་ལ་ཁོ་རང་ཁོ་རང་གི་ལུས་རྟེན་དེ་ཕར་གཡུག་ཡང་ལུས་རྟེན་གཞན་དག་ལ་འཛུལ་སོང་ན་འཛུལ་རྒྱུ་ཞིག་ག་ཆོག་གི་ཡོད་རེད། འཛུལ་འགྲོ་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་གི་ཅིག་ད་འདྲེ་འཛུལ་འདུག་གདོན་ཞུགས་འདུག་ཟེར་ཡ་འདྲ་བོ་དེ་སོགས་ཐམས་ཅད་རྟག་པར་ཡོང་གི་ཡོད་རེད་བ། ད་ཅིག་སུ་ཞིག་སྨྱོ་འདུག་མ་ངེས་མི་སྨྱོ་འདུག་ཟེར་མོ་པས་མོ་སྟེ་རྩིས་པས་རྩིས་བཀོད་འོང་དུས་འོ་ད་དེ་ལ་འདྲེ་ཞུགས་བསྡད་འདུག་གདོན་ཞུགས་བསྡད་ཟེར་ན་དངོས་གནས་དེ་འདྲ་ཞུགས་རྒྱུ་ཡོད་རེད། དེ་ཞུགས་རྒྱུ་ཡོད་པའི་རྒྱུ་མཚན་དེ་འདྲེ་གདོན་ཟེར་དེ་ཁོ་རང་ཚོ་ལ་ཞུགས་པ་དང་འཇུག་པ་ལ་དབང་ཐོབ་བསྡད་ཡོད་པའི་རྒྱུ་མཚན་དེ་ཁོ་བསམ་བཞིན་དུ་ཕ་རོལ་པོ་དེ་ལ་དཀའ་ངལ་སྤྲད་པ་དང་། སྲོག་བཅད་པ་དང་། ནད་བཏང་བ་དང་། གནོད་པ་འཚེ་བར་བྱེད་པའི་གི་དོན་དུ་ལ་དེ་བསམ་བཞིན་དུ་འཇུག་འགྲོ་དགོས་རེད། དེ་འཇུག་པ་ལ་རང་དབང་ཐོབ་བསྡད་ཡོད་རེད། དེ་འཇུག་པ་བྱེད་པ་ལ་ཁོ་རང་སྔ་མའི་གི་ལུས་དེ་ནས་རྣམ་ཤེས་དེ་ཕྱི་ལ་ཕྱུང་དགོས་ཀྱི་ཡོད་རེད། དེ་ཕྱུང་ནས་ཕར་ན་འཇུག་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་རེད། དེ་ལ་གྲོང་འཕོ་གྲོང་འཇུག་ཟེར་བ་དེ་འདྲ་པོ་ཅིག་ལ་ཟེར་གྱི་ཡོད་རེད། འདྲེ་གདོན་གྱི་ཐམས་ཅད་དེ་འདྲ་འཇུག་གི་ཡོད་རེད། འོ་དེ་ནས་དེ་ནང་བཞིན་ཅིག་གི་ང་རང་ཚོ་དེ་མི་འདོད་ཅིག་ལྷ་ཕ་ཡི་ལྷ་ཕ་ཡི་ཟེར་དུས་འཇིག་རྟེན་དྲེགས་པའི་གི་ལྷ་དེ་སོགས་ཐམས་ཅད་འོང་ཡང་འཕོ་འགྱུར་ལ་རང་དབང་ཐོབ་བསྡད་པ་ཡིན་མཁན་ཅིག་གི། ཡིན་ན་དག་པའི་ཞིང་ཁམས་ཆོས་སྐུའི་ཞིང་དག་ཏུ་འཕོ་བ་ཆེན་པོ་དང་ག་བ་ག་བ་སྟེ་ལོངས་སྐུའི་ཞིང་ཁམས་ལ་འཕོ་འགྲོ་ཐུབ་ཀྱི་མ་རེད་གོ། འཁོར་བའི་ནང་ནས་ཁོ་རང་ཚུར་འཕོ་ན་ཡང་། འཁོར་བ་ནང་ན་ལ་འཇུག་འདུག་གི་ཡོད་རེད། འཕོ་འཇུག་བྱེད་འདུག་གི་ཡོད་རེད། རང་གི་ཚེ་དེ་ཕྱི་ལ་ཕར་འཕོ་ན་ཡང་རྣམ་པར་ཤེས་པ་ཕྱི་ལ་ཕར་འཕོ། དེ་མེད་ས་ཅིག་འཁོར་བ་གཞན་དག་ཅིག་ལ་འཇུག་གི་སོང་དེ་ན་འཇུག་འདུག་གི་ཡོད་རེད། དེ་སོགས་ཐམས་ཅད་འཇིག་རྟེན་དྲེགས་པའི་ལྷ་སོགས་དེ་སོགས་ཐམས་ཅད་དང་ཆོས་སྐྱོང་སྲུང་མ་དེ་སོགས་འཇུག་གི་ཡོད་རེད་བ། དེ་འཇུག་པའི་རྒྱུ་མཚན་ལ་བརྟེན་ནས་དེ་ང་རང་ཚོ་ལྷ་པ་ཐམས་ཅད་ལྷ་ཕ་ག་ཡིན་ཟེར་དུས་ཙ་ནས་ད་དེ་སྤྱན་འདྲེན་བྱེད་འཛུལ་རྒྱུ་བྱེད་ཅིག་ཤོག་ཟེར་ཅིག་འབོད་དེ་ལ་གསོལ་མཆོད་ཅིག་བྱེད་དགོས་དུས་དེ་ནས་ལྷ་དེ་ཞུགས་འགྲོ་གི་འདུག་བ། ལྷ་དེ་ཞུགས་ཚར་དུས་སྔ་མའི་གི་མི་དེ་མིན་པའི་གི་བཟོ་འདྲ་བྱས་ནས་དེ་ཅིག་ཤེས་དང་མངོན་ཤེས་ཡོད་མི་འདྲ་ཅན་ཅིག་བཟང་པོའི་ལམ་བསྟན་ན་ཁོས་བསྟན། ངན་པའི་ལམ་བསྟན་ན་ཁོ་གིས་བསྟན་ཐུབ་མཁན་ཅིག་ད་དེ་འདྲེ་གདོན་འདྲ་ཅིག་ཞུགས་སོང་ན་ནི། ངན་པའི་ལམ་རྐྱང་རྐྱང་བསྟན་ནས་དཀའ་ངལ་ཕྱིན་ཅི་ལོག་པ་རྐྱང་རྐྱང་བསྟན་ཡོང་རེད་བ། ཁོ་གི་འཚེ་བ། གཙོ་བོ་ལས་ལྡན་དེ་གཞན་ལ་གནོད་པ་བྱ་རྒྱུ་རྐྱང་རྐྱང་གི་དམིགས་ཡུལ་མ་གཏོགས་ཁོ་ལྟ་བ་ཕྱིན་ཅི་ལོག་པ་ཡིན་དུས་འདྲེ་སྲིན་གདུག་པ་ཅིག་ཟེར་རྒྱུ་དེ་དེ་གནོད་པའི་གི་བྱ་བ་མ་གཏོགས་བཟོ་རྒྱུ་ཡོད་མ་རེད། དེ་ཆོས་སྐྱོང་དང་སྲུང་མ་དང་ཡང་དག་པའི་ལྟ་བ་ཅན་དང་ཡང་དག་པའི་ཏིང་ངེ་འཛིན་ཅན་པོ་དེ་ཡེ་ཤེས་པ་ཅིག་ཡིན་ན་དང་སྨོས་ཅི་དགོས་ཏེ། ཡེ་ཤེས་པ་མེད་ན་འཇིག་རྟེན་དྲེགས་པ་གི་དེ་ནས་དམ་ཚིག་པ་ལ་སོགས་པ་དེ་སོགས་ཐམས་ཅད་ཡང་ཞུགས་ཚར་དུས་དེ་ནས་ཡང་དག་པའི་གི་ལམ་བསྟན་ཐུབ་མཁན་གྱི་ཤིན་ཏུ་མངོན་ཤེས་ཀྱི་དེ་ནི་མང་པོ་ཅིག་བཤད་ཐུབ་ཀྱི་ཡོད་པ་རེད། མཐོང་ཐུབ་ཀྱི་ཡོད་པ་རེད། མཐོང་ཐུབ་པ་ནང་བཞིན་གཞན་ལ་བསྟན་ཐུབ་ཀྱི་ཡོད་རེད་བ། དེ་ནང་གི་འདས་ལོག་པ་ཟེར་ང་རང་ཚོ་ལ་དེ་འདྲའི་ཨེ་མི་འདུག་ཧ་ལམ་གྱི་གཟའ་འཁོར་རེ་རེ་རྩ་ལ་ཤི་བོ་རེད་ཟེར་ན་ཤི་བོའི་རོ་ཡང་རྒྱུན་མ་ཡིན་པ་ཅན་གྱི། གསོན་པོ་རེད་ཟེར་ན་གསོན་པོའི་གི་ཚོར་སྣང་དུས་ནམ་རྒྱུན་འདྲ་བོ་མེད་པའི་ཅན་གྱི་ཤི་མ་ཉག་ཉིག་འདྲ་བོ་ཅིག་ཆགས་ནས། དེ་ནས་འོ་ཅི་བདུན་ཕྲག་རེ་རེ་རྩ་ཞག་པོ་རེ་རེ་རྩ་གཉིས་རེ་རྩ་ལ་ཅིག་ཁོ་དམྱལ་བ་ལ་འགྲོ་ཡི་ག་དུས་འགྲོ་ཡི། རྒྱུག་འགྲོ་མཁན་ཅིག་གི་སྤྲུལ་པ་འདྲ་བོ་ཞིག་གཞན་དག་ལ་ཞུགས། དེ་ནས་ཚུར་སླེབས་འོང་དུས་ག་ལ་ཡང་ཚུར་ལྡང་ཚར་དུས་དེ་ནས་རྗེས་ནས་ཁྱོད་ག་སོང་གང་བསྡད་ཟེར་དུས་རིན་པོ་ཆེ་མང་པོ་ཅིག་བཤད་རྒྱུ་ཡོད་བསྡད་པ་ཅིག་དེ་སོགས་ཐམས་ཅད་ད་ཅིག་ག་རེ་ཟེར་གི་འདས་ལོག་མ་འདས་ལོག་མཛད་ཟིན་འདྲ་དེ་འདྲ་ཅིག་བདེན་པ་ཡོང་གི་ཡོད་རེད། རྫུན་མ་ཡོང་གི་རེད། མང་ཆེ་བ་རྫུན་མ་མང་པོ་ཡོང་གི་ཡོད་རེད་དེ། ཡོད་ཚད་ཚང་མ་རྫུན་མ་གི་སྐད་ཆ་རྩ་ནས་མ་རེད། བདེན་པའི་གི་དེ་འདྲ་ཡོང་གི་ཡོད་རེད། དེ་སོགས་ཐམས་ཅད་ལ་གྲོང་འཕོ་གྲོང་འཇུག་ཟེར་ཡ་ད་ཧ་ལམ་དེ་འདྲ་བོ་ཅིག་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་འདི་གྲོང་འཕོ་གྲོང་འཇུག་གི་འཕོ་བའི་གདམས་པ་ཟེར་མི་དེ་ཡིན་གཅིག་མིན་གཅིག་གི་གཞན་ཕན་གཞི་དང་བཅས་པ་སྒྲུབ་པ་ལ་དམ་བཅས་པའི་བྱང་ཆུབ་ཀྱི་སེམས་ཚད་དང་ལྡན་པ་དེ་བཤད་ཚར་བ་ལ་སྨོས་ཅི་དགོས། དེ་བཤད་ཚར་མཁན་གྱི་བྱང་ཆུབ་སེམས་དཔའ་ཚད་ལྡན་གྱི་མི་རྣམས་བྱང་ཆུབ་སེམས་ཀྱི་གདམས་པ་ཉམས་བཞེས་བྱེད་མི་བྱེད་ཀྱི། གཞན་གནོད་གཞི་དང་བཅས་པ་སྤོང་བ་ལ་དམ་བཅས་ནས་རྩ་ནས་གཞན་ལ་འཚེ་བ་མི་བྱེད་པའི་གི་དམ་བཅའ་དང་ལྡན་པའི་དམ་པ་དང་ལྡན་པ་ཅན་གྱི་གང་ཟག་གཞན་ཕན་གཞི་དང་བཅས་པ་ཐམས་ཅད་སྒྲུབ་པ་ལ་དམ་བཅས་པའི་གི་གདམས་པ་ཡོད་མཁན་དམ་ཚིག་ཡོད་མཁན་ཁས་ལེན་བཅས་པ་ཅིག་དེ་འདྲའི་གི་དམ་ཚིག་པ་ཅིག་ལ། མ་གཏོགས་གྱུར་པའི་གི་དེ་གྲོང་འཕོ་གྲོང་འཇུག་གི་འཕོ་བ་འདི་གདམས་ངག་དེ་སྤྲད་རྒྱུ་མེད་ཟེར་ནས། དེ་སྔོན་མ་གུ་རུ་རིན་པོ་ཆེ་དང་ཀུན་མཁྱེན་བི་མ་མི་ཏྲ་ཁོང་རྣམ་པ་ནང་གི་བོད་ལ་འདི་སྤེལ་ཡོད་མ་རེད། དེའི་ཕྱིས་སུ་དེ་ནས། གྲུབ་ཆེན་ཏེ་ལོ་པ་གིས་ནཱ་རོ་པ་ལ་གསུངས། ནཱ་རོ་པ་ལ་གི་དེ་ནས་དེའི་གདམས་པ་དེ་བསྟན་དུས་ཡང་དེ་ཏེ་ལོ་པ་གི་མདུན་དུ་གཞན་ལ་ཕན་པ་བྱེད་པ་ཁོ་ན་མ་གཏོགས་ཀྱི་གནོད་པའི་ལས་ལ་སོགས་པ་ལ་རྩ་ནས་མི་བྱེད་ཟེར་ནས་གདམས་པ་དམ་ཚིག་གི་ཁས་ལེན་དམིགས་བསལ་བྱས་ནས། དེ་ཏེ་ལོ་པ་གིས་ནཱ་རོ་པ་ལ་གདམས་ངག་རྒྱུ་ཅིག་དེ་འདྲ་རེད། ནཱ་རོ་པ་གིས་ཡང་དེ་ནས་མར་པ་ལོ་ཙཱ་བ་ཁོང་ལ་ཡང་དེ་གི་དཀའ་ཆེན་24་བཤད་ནས་རྒྱ་གར་འཕགས་ཡུལ་དུ་ཕེབས་ནས་ནཱ་རོ་པའི་སྐུ་མདུན་ལ་བསྐྱལ་བ་རེད། དེ་མཐའ་མ་མཐའ་མ་དེ་ལ་དེ་གྲོང་འཕོ་གྲོང་འཇུག་གི་ལམ་དེ་ངས་ཁྱོད་ལ་བསྟན་གྱི་མེད། ང་རང་བླ་མ་ཏེ་ལོ་པའི་སྐུ་ནས་ཞུ་འོང་དུས་ཡང་། གཞན་གནོད་གཞི་དང་བཅས་པ་སྤོང་། གཞན་ཕན་གཞི་དང་བཅས་པ་སྒྲུབ་པ་ལ་ཁས་ལེན་དམ་བཅའ་བྱས་པའི་བྱང་ཆུབ་སེམས་དང་བྱང་ཆུབ་སེམས་ཀྱི་གདམས་པ་ཚད་ལྡན་ཉམས་ལེན་བྱེད་མཁན་གྱི་མི་སྣ། འདི་བསྟན་མི་རུང་པ་གི་དེ་འདྲའི་བསྟན་དུ་མི་ཆོག་པ་གི་དེ་འདྲ་གི་གསུངས་མྱོང་། བྱས་ཙང་ངས་ཁྱེད་ལ་བསྟན་གྱི་མེད་ཟེར་དུས། དེ་ནས་ཐ་མ་ཐ་མ་དེར་ཁོང་ཨུ་ཚུགས་རྒྱག་དེ། ཐ་མ་24་ཕེབས་པ་རེད་དེ། ཁོང་གི་སྐུ་མདུན་ལ་རྒྱ་གར་ལ། དེ་24་པ་ཐ་མ་དེ་ཁོང་ཚེ་ཚོ་དམིགས་བསལ་གྱི་དེ་དྲང་པོ་དྲང་རྒྱུག་གི་གདམས་པ་འདི་ལེན་ཡ་ཆེད་དུ་ཕེབས་པ་རེད། དེ་ཁོང་གི་ནཱ་རོ་པའི་སྐུ་མདུན་ལ་དེ་ཕར་ཕེབས་ནས་ཁོང་གི་སྐུ་མདུན་ལ་ཡང་གདམས་པ་ཁས་ལེན་ཚད་ལྡན་དེ་འདྲ་བྱས། དེ་བྱས་པ་ལ་བརྟེན་ནས་དེ་ནི་མར་གནང་། དེ་མར་གནང་འོང་དུས་གང་ལ་ད་ཅི་འདི་གི་ཆོས་ཀྱི་བརྒྱུད་པ་དེ་མ་ནུབ་པ་འཛིན་པ་བྱེད་པའི་ཆེད་དུ་ལ། བྱང་ཆུབ་སེམས་དང་བྱང་ཆུབ་སེམས་ཀྱི་གདམས་པ་ལེན་ནས་གཞན་ལ་གནོད་པ་རྩ་ནས་མི་བྱེད་པའི་གི་ཁས་ལེན་དམ་བཅའ་བརྟན་པོ་ཡོད་པའི་གང་ཟག་ལ་མ་གཏོགས་རྩ་ནས་སྤེལ་མི་ཆོག་གསུངས་ནས། འོ་བཀའ་རྒྱ་དང་བཅས་པ་དེ་འདྲའི་མཛད་པ་རེད། དེ་མཛད་པ་ལ་བརྟེན་ནས་དེ་དྲང་པོ་དྲང་རྒྱུག་གི་འཕོ་བ་གི་གདམས་པ་དེ། དེ་ནས་ནཱ་རོ་པ་ག་རེ་ཟེར་གི་རེད། ནཱ་རོ་པའི་སྐུ་མདུན་ནས་སློབ་ཆེན་མར་པ་ལོ་ཙཱ་གི་བར་ཁོངས་ནས་དེ་ཁོང་རང་གི་སྲས་དར་མ་མདོ་སྡེ་ལ་བསྟན་པ་རེད། ད་ཆོས་འདི་ནུབ་འགྲོ་ས་རེད། བོད་ལ་རྩ་ནས། སྔར་ཡང་འཕོ་བ་གྲོང་འཇུག་གི་གདམས་པ་འདི་བོད་ལ་མ་བསྟན་ཟེར་མི་འདུག་ཤེས་སོ། ད་འོང་ས་མེད་གི། ད་ཅིག་རག་དགའ་རྒྱུ་ཅན་དེ་བོད་ལ་རྩ་ནས་རྩ་མེད་རེད་ཟེར་ན་ཧ་ཅང་གི་ཕངས་པ་རེད་བསམ་ནས། དེ་ཁོང་རང་གི་སྲས་དར་མ་མདོ་སྡེ་ལ་བསྟན་པ་རེད། དེ་སྲས་དར་མ་མདོ་སྡེ་ཞིག་མར་ལྷོ་རྒྱུད་དཔེ་ལུང་མ་རེད། གོང་ན་རྭ་ལོ་ཙཱ་བ་ཞིག་དེ་ནས་སྒྲ་བཞག་པ་རེད་བ། གོང་ན་བ་ནོ། སྲས་དར་མ་མདོ་སྡེ་གཙོ་བྱས་པའི་ས་ཐོབ་སེམས་དཔའ་13་སྒྲ། ད་དུང་ཁྱེད་ལ་ཉམ་ང་མེད་ཟེར་ནས་རྭ་ལོ་ཙཱ་བ་གིས་མཐུ་བརྒྱབ་ནས་སྒྲ་བཞག་རེད། དེ་ནས་དེ་སྒྲ་བ་དེ་ལ་བརྟེན་ནས་དེ་ནས་དྲང་པོ་གྲོང་འཇུག་གི་འཕོ་བའི་གདམས་པ་དེ་བོད་ལ་ད་ལྟ་བར་དུ་ལ་ཆད་རྒྱ་ཆད་ཀྱི་རེད། རྩ་ནས་ཡོད་པ་མ་རེད། དེ་མདོར་ན་འདི་གི་དྲང་པོ་གྲོང་འཇུག་གི་འཕོ་བའི་གི་གདམས་པ་ཉམས་ལེན་བྱེད་ཟེར་རྒྱུ་དེ་ལ་དེ་འདྲ་བོ་ཅིག་རང་གི་གཅིག་གཞུང་ག་དུ་འཕོ་བའི་གདམས་པ་འདི་ཞུ། གདམས་པ་དེ་ཉམས་ལེན་བྱས་ནས་དེ་ནས་ནུས་པ་མ་ཐོན་བར་དུ་ལ་སྦྱོང་ནས། ནུས་པ་ཐོན་ཚར་དུས་སྐབས་ལ་དེའི་ནུས་པ་དེ་ཅི་ཟེར་དགོས། རང་གི་ལུས་དེ་དེ་ན་བཞག་འདས་ལོག་གི་སོ་འདྲ་ཞིག་སྦྱོང་ཤིན་ཏུ་གསུངས་པའི་རོ་མ་ཡིན་པ་བྱས་ནས་བཞག་ནས་དེ་ཚེ་རྣམ་པ་ཐོན་འགྲོ་དགོས་རེད། ཕྱིར་ཐོན་ཚར་སོང་ན་དང་ཡང་ཕུང་པོ་དེ་ཕར་རོ་རེད་འགྲོ་མི་འགྲོ་བའི་ནུས་པ་ཅན། ནུས་པས་འཚོ་ཐུབ་པ་ཅན་གྱི། ཤི་བའི་གི་རོ་དངོས་སུ་རེད་མི་འགྲོ་བའི་ཅིག་ཉི་མ་ཞག་པ་མང་ཞག་མོ་མང་པོ་ལ་ཡང་ལུས་དེ་འཚོ་ཐུབ་པ་ཅན་གྱི་དེ་འདྲའི་ནུས་པ་ཐོན་དགོས་ཀྱི་ཡོད་རེད་གོ། དེ་འདྲའི་ཐོན་འདུག་ཚེ་དེ་ནས་ཕུང་པོ་དེ་ན་བཞག་ཚེ་རྣམ་པར་ཤེས་པ་དེ་ད་འཁྱམས་འགྲོ་དུས་ད་ཕའི་ལྟ་བ་ཆེད་དུ་ལ་ཕེབས་དགོས་ཀྱི་ཡོད་རེད་མ་གཏོགས་ཆོས་པའི་གནས་ཤེས་ཡག་གི་ཆེད་དུ་ལ་དེ་ནི་ཆོག་གི་ཡོད་མ་རེད། དེ་ཡིན་ན་ཡང་ད་མི་མ་རབས་ཅིག་གིས་བྱུང་སོང་ན། དེ་རང་གི་མི་དགའ་ས་གི་དགྲ་བོ་སུ་ལ་གནོད་བྱེད་དགོས་ས་དེ་སོགས་ཐམས་ཅད་ལ་འཇུག་དེ་ནས་སྡུག་བསྔལ་དཀའ་ངལ་གཏད་གི་སྨྱོ་ནད་སྙན་ལས་ཕོག་ཚང་གི་བསམ་པ་ལྟ་བུ་ཞིག་སྡུག་བསྔལ་ཤི་ཤི་མ་ཤེས་པ་སྡུག་བསྔལ་གཏད། དེ་ནས་ཡང་དོན་འགྲོ་གི་ཡོད་རེད། ད་འདྲེ་སྲིན་གདུག་པ་ཅན་དུ་སྐྱིད་པ་ཆགས་འགྲོ་གི་ཡོད་རེད་བ། དེ་འདྲའི་ཅིག་གི་ངོ་ལ་སེམས་ཅན་ལ་གནོད་པ་མང་པོ་ཅིག་གནོད་པ་མང་པོ་ཅིག་བྱེད་འོང་པའི་ཉེན་ཁ་ཅིག་ཡོད་པ་ཡིན་དུས། དེ་ལྟ་བུའི་གི་ད་གནོད་པ་གཞན་ལ་གནོད་པའི་གི་ལས་རྩ་ནས་མི་བྱེད་པ་ཐམས་ཅད་སྤོང་ཚར་མཁན་གྱི་གང་ཟག་ཅིག་མ་གཏོགས་པ་འདི་ལ་བསྟེན་མི་ཆོག་ཟེར་ནས། རྒྱུ་མཚན་དེ་སོགས་ལ་བརྟེན་ནས་དེ་དྲང་པོ་གྲོང་འཇུག་གི་གདམས་པའི་གི་འཕོ་བའི་གི་གདམས་པ་དེ་ད་ལྟ་བོད་ལ་མེད་སོང་རེད། སྤྱིར་བཏང་བྱམས་སྙིང་རྗེ་ཟེར་ན། ད་ད་ལྟ་གོང་ནས་ཞུས་པ་ནང་གི་མར་པ་ལོ་ཙཱ་བ་ཕ་བུ་གཉིས་ཡབ་སྲས་གཉིས་ཀྱི་དུས་སུ་བྱུང་བ་རེད། དེ་སྲས་དར་མ་མདོ་སྡེ་ཨོ་སྒྲོམ་བཀྲོངས་ཚར་བ་ནས་བཟུང་དེ་ལ་དེ་རྩ་མེད་བྱས་ནས་རྒྱུན་ཆད་སོང་རྒྱུ་དེ་འདྲའི་རེད། ད་འདི་ནས་པ་མཁན་པོ་ངག་དགའ་ཚང་གི་དྲང་པོ་གྲོང་འཇུག་གི་གདམས་ངག་གི་འཕོ་བ་དབང་གསུངས་དུས། ད་དེ་སོགས་ཐམས་ཅད་རྫོགས་པ་ཆེན་པོ་གི་ཉམས་ལེན་རང་གིས་རང་བྱས་པ་ལ་བརྟེན་ནས་གོང་ནས་གོང་དུ་འཕོ་བ་དེ་ལ་དྲང་པོ་གྲོང་འཇུག་སྤྱིར་བཏང་གི་སྒྲ་འཇུག་གི་ཡོད་རེད། དེ་བཤད་ཆོག་གི་རེད། བཤད་ཆོག་པ་དེ་ལ་བརྟེན་ནས་མཁན་པོ་ངག་དགའ་ཚང་གིས་འདི་ནས་གསུངས་པ་རེད། ཡིན་ན་ཡང་འཕོ་བ་དམིགས་བསལ་གྱི་དྲང་པོ་གྲོང་འཇུག་གི་འཕོ་བའི་གདམས་པ་ཟེར་ཅིག་ཡོད་ལེ་རེད་དེ། ཡོད་པ་དེ་ང་ཚོ་བོད་ལ་མ་བྱུང་མ་དར་བ་རེད། དུས་ད་ལྟ་མེད་ཟེར་རྒྱུ་ཅིག་འོ་དེ་དེ་རེད། འཕོ་བ་དབང་གསུངས་ནས་ད་དེ་གོ་དོན་འདྲ་བོ་དེ་རྩེ་ས་བཤད་འདྲ་བོ་དེ་འདྲ་ཡིན། དེ་ནས་ཡང་ན་རྫོགས་ཆེན་བོད་ཀྱི་ཅིག་སྔ་འགྱུར་རྙིང་མའི་གི་ཚད་ལྡན་གྱི་ཆོས་པ་རྫོགས་ཆེན་ཉམས་ལེན་བྱེད་མཁན་དེ་འདྲ་ཅིག་ཡིན་དགོས་དུས། དེ་འདྲ་ཅིག་ཡིན་ན་དེ་ནི་ལྟ་བ་ཁྲེགས་ཆོད་ཀྱི་ལྟ་བ་ཤེས་བཏང་ནས། སྒོམ་པའི་མན་ངག་དེ་ཐོད་རྒལ་སྒྲོན་མ་བཞི་གི་དེ་ནི་གནད་དུ་བསྣུན་མཁན་གྱི་དེ་ནི་གི་ཡོ་ག་པ་ཅིག་ཡིན་ན་རྣལ་འབྱོར་པ་ཅིག་ཡིན་ན་གསུངས་རེད། ལྷུན་གྲུབ་ཐོད་རྒལ་གྱི་འོད་གསལ་དེ་ནི་སྦུབས་འཇུག་གི་གདམས་ངག་གསུངས་ཏེ། ད་འོད་གསལ་སྦུབས་འཇུག་གི་གདམས་པ་ཟེར་རྒྱུ་འདི་སོགས་ཐམས་ཅད་ཧ་ཅང་གི་དེ་ནི་ད་ཁ་སང་གོང་ནས་ཞུས་པ་འཇའ་ལུས་འཕོ་བ་ཆེན་པོའི་གི་སྐུ་ཞིག་ཟེར་ངོ་མ། འཕོ་བ་དེ་ལ་ཆོས་སྐུ་འཕོ་བ་འཕོ་ཆེན་འཕོ་འབྲིང་འཕོ་ཆུང་གསུམ་འདུག་བ། ད་འཕོ་ཆེན་ཟེར་རྒྱུ་ཅན་དེ་ཁ་སང་ཁྱད་ཆོས་གསུམ་ལྡན་ཅིག་གི་འཕོ་ཆེན་ཅིག་ཡོད་བ། ཁྱད་ཆོས་གསུམ་ལྡན་དེ་ག་རེ་རེད་འདུག་གོང་ནས་ཞུས་པ་ནང་བཞིན་ཅན་གྱི་ནི་ཚེ་སེམས་ཆོས་སྐུ་ལ་འཕོ་ཟིན་པའི་གི་ཁྱབ་པ་དང་གཅིག་གི་ཁྱད་ཆོས། དེ་གི་བདག་རྐྱེན་བྱས་པ་ལ་བརྟེན་ནས་ལུས་ལོངས་སྐུ་མཚན་ཉིད་པ་ལ་འཕོ་དགོས་པའི་གི་ཁྱད་ཆོས་དང་གཉིས་ཀྱི། འཕོ་བའི་དུས་ཚོད་དེ་ཤི་བ་ལ་ལྟོས་མི་དགོས་པ་སེམས་ལུས་འདི་འཕོ་དགོས་པ་ཡིན་དུས་འཆི་སྲིད་ལ་མ་ལྟོས་པ་ཟེར་རྒྱུ། དེ་འདྲའི་ཁྱད་ཆོས་གསུམ་ལྡན་གྱི་སྟོབས་ཀྱི་སྒོ་ནས་ད་བི་མ་མི་ཏྲ་རྒྱ་ནག་རི་བོ་རྩེ་ལྔ་ལ་དེ་ནི་འཕོ་ཆེན་སྐུ་གཤེགས་པ་ལྟ་བུ་དང་། གུ་རུ་རིན་པོ་ཆེ་གུང་ཐང་ལ་ཐོག་ནས་དེ་ལྷོ་ཡུལ་སྲིན་ཡུལ་དུ་སྲིན་རྒྱལ་ར་ཁ་ཐུར་འདྲེན་གྱི་སྐུ་བཞེངས་གསུང་རྒྱུ་འདྲ་བོ་དང་། དེ་ལྕེ་བཙུན་སེང་གེ་དབང་ཕྱུག་ལ་སོགས་མ་གནས་བརྟན་གདུང་མ་ལྷ་བརྒྱ་ལ་སོགས་བོད་ལ་དེ་སོགས་ཐམས་ཅད་འདྲ་བོ་རེད། དེ་རྒྱ་གར་ནས་སློབ་དཔོན་དཔེར་ན་དགའ་རབ་རྡོ་རྗེ། འཇམ་དཔལ་བཤེས་གཉེན། ཤྲཱི་སིང་ཧ། ཛྙཱ་ན་སུ་ཏྲ། བི་མ་མི་ཏྲ་ལ་ཁོང་གསུམ་ཡོངས་རྫོགས་འཕོ་ཆེན་གྱི་སྐུ་གཤེགས་མཁན་ཤ་སྟག་རེད། འོ་དེ་ཤེས་མཛད་བཅུག་པའི་གི་ལམ་ཐུན་མོང་མིན་པ་དེ་ཐོད་རྒལ་སྒྲོན་མ་བཞི་གི་འོད་གསལ་སྦུབས་འཇུག་གི་མན་ངག་ཟེར་རྒྱུ་འོ་འདི་རེད། འདི་ཁོ་ན་ཡིན་པས་ཁྱབ་རེད་ད་རྒྱུ། འདི་གི་ཉམས་ལེན་ལ་མ་བརྟེན་ན་འཇའ་ལུས་འཕོ་ཆེན་ཁྱད་ཆོས་གསུམ་ལྡན་གྱི་སྐུ་བཞེངས་མི་ཐུབ་པས་ཁྱབ་རེད། ཁྱད་ཆོས་གསུམ་ལྡན་གཅིག་གི་འཇའ་ལུས་འཕོ་ཆེན་གྱི་སྐུ་ཡིན་ནས་བཟུང་དེ་ལ། ལྷུན་གྲུབ་ཐོད་རྒལ་སྒྲོན་མ་བཞི་གི་འོད་གསལ་སྦུབས་འཇུག་གི་མན་ངག་ལ་བརྟེན་ནས་བྱུང་བའི་གི་འབྲས་བུ་ཡིན་པས་ཁྱབ་རེད་ད། དེ་གཉིས་ཕལ་ཆེར་ཚོ་ཅག་གི་རྒྱུ་ཐུན་མོང་མིན་པ་དང་འབྲས་བུ་ཐུན་མོང་མིན་པ་ཟེར་རྒྱུ་ཅིག་འདི་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་གདམས་ངག་འདི་ཡིན་གཅིག་མིན་གཅིག་ད་སྔ་འགྱུར་རྙིང་མ་ཁོ་ན་ལ་མ་གཏོགས་གསར་མ་སུ་གཅིག་ལ་དེ་མེད་བསྡད་པ་ཅིག་མ་གྲགས་པ་དེ་འདྲ་ཅིག་རེད། དེ་ལ་བརྟེན་པའི་གི་འཇའ་ལུས་འཕོ་བ་ཆེན་པོ་ཟེར་རྒྱུ་ད་འདི་ཁྱད་ཆོས་གསུམ་ལྡན་ཅན་གྱི་གསར་མ་གི་རྒྱུད་སྡེ་གང་ལ་ཡང་བཤད་རྒྱུ་མེད་པ་ཅིག་རེད། དེ་བཤད་རྒྱུ་མེད་པ་དེ་ལ་བརྟེན་ནས་ཡང་གསར་མ་ཚོ་གི་འདི་ལ་ཅིག་ཁ་ཤས་ཤས་མ་རྟོགས་པའི་ཐེ་ཚོམ་བྱེད་མཁན་ཡང་ཡོད་རེད། ཁ་ཤས་ཤས་ཅིག་ལོག་ལྟ་བཤད་འགྲོ་མཁན་དེ་འདྲ་ལོག་ལྟ་རེད། ལོག་ལྟ་བཤད་ནས་དེ་སྐུར་འདེབས་བྱེད་མཁན་དེ་འདྲ་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད་བ། འོ་གནད་འགག་དེ་སོགས་རེད། དེ་ལམ་ལ་བརྟེན་ནས་དེ་འཕོ་དགོས་ཀྱི་རེད་གསུངས་པ་རེད། དེ་འཕོ་འབྲིང་དང་དེ་ནས་འཕོ་ཆུང་དེ་སོགས་ཐམས་ཅད་དེ་གསར་རྙིང་ཚང་མ་གི་ཐོག་ནས་བྱུང་གི་རེད། སེམས་ཆོས་སྐུ་ལ་འཕོ་དེའི་རྒྱུ་མཚན་ལ་བརྟེན་ནས་དེ་ཤི་དགོས་ཐུག་གི་ཡོད་རེད། ད་མ་ཤི་ནས་ལུས་ལོངས་སྐུ་ལ་བཞེངས་ཐུབ་ཀྱི་ཡོད་མ་རེད་བ། འཆི་སྲིད་ལ་བརྟེན་ནས་སང་ཉིན་ཤི་བའི་དུས་སུ། དེ་ཤི་སྟངས་ཀྱི་ཤི་ཚར་བའི་གི་སྐབས་སུ་ད་རོ་དེ་ག་འདྲ་རེད་ཟེར་རྒྱུ་དེ་སྐད་ཆ་རེད་བ། རོ་དེ་འོད་དང་འཇའ་ལ་ཡལ་ནས་རྩ་མེད་གཏིང་མེད་རེད། ཆོས་ཅན་གྱི་སྣང་བ་ཆོས་ཉིད་ཀྱི་ཀློང་དུ་ཆོས་ཟད་སྟེང་དུ་ཀློང་། དེའི་སྟེང་དུ་ལ་ཕར་དེ་ནི་ཡ་ཀ་དག་སྐྱེ་མེད་ཀྱི་ཀློང་དུ་ལ། ད་ཆོས་ཉིད་ཟད་ས་ལ་ཕྱིན་ཟེར་རྒྱུ་ཅན་འོ་དེ་འདྲའི་རེད་གསུངས་པ་དེ་འདྲའི་རྙིང་མའི་གི་ཁྲེགས་ཆོད་མན་ཆོད་ཀྱི་གཞུང་གི་རེད། གསར་རྙིང་མེད་པ་གི་མན་ངག་ཐམས་ཅད་ལ་འདི་དེ་གཞུང་དུ་བྱུང་གི་ཡོད་རེད། འཇའ་དང་འོད་ཀྱི་ལུས་སུ་ཐིམ་པ་ཟབ། འོ་དེ་ནང་གི་ཅན་ནི་འཕོ་ཆུང་ཟེར་མཁན་དེ་ནི་ད་ག་རེ་ཟེར་གི་རེད། ཡང་ཤི་བ་ལ་བརྟེན་ཤི་ཚར་བའི་རྗེས་སུ་རོ་དེ་ག་རེ་རེད་འདི་ཟེར་དུས་རོ་དེ་འོ་ད་ལྷག་མེད་དུ་འགྲོ་འདུག་སྐྲ་སེན་མོ་མ་གཏོགས་ལྷག་མེད་གི་རྫས་འདྲ་དེ་འདྲས་བྱུང་ན་ནི་ལུས་རྡུལ་དུ་ཐིམ་པ་ཟེར་རྒྱུ་འདྲ་བོ། འོ་ད་ཆེན་པོ་དེ་ཆུང་ཆུང་རིང་གི་རྫས་འདྲ་མཐོ་ཚད་གང་ལུས་གི་དྲོ་ཚད་གང་ཙམ་གྱི་ལུས་གི་རྫས་འདྲ་ད་དེ་འདྲས་ཅིག་ཐོག་ནས་བཤད་འདུག་གི་ཡོད་རེད། འོ་དེ་སོགས་ཐམས་ཅད་དེ་ནི་གསར་རྙིང་གི་རྒྱུད་སྡེ་ཐམས་ཅད་ཀྱི་ནང་ལ་བྱུང་འདུག་རྒྱུ་ཅན་གྱི་ཉམས་ལེན་དེ་མན་ངག་ཅིག་དང་མན་ངག་གི་འབྲས་བུ་ཅིག་འོ་དེ་སོགས་ཐམས་ཅད་ནི་ཡོད་ཡོད་པ་རེད། དེ་འདི་འཇའ་ལུས་འཕོ་ཆེན་ངོ་མ་འདི་ནི་དེ་ནི་ཁྱད་ཆོས་གསུམ་ལྡན་ཅན་གྱི་འབྲས་བུ་དེ་དེ་ནི་འོད་གསལ་སྦུབས་འཇུག་གི་མན་ངག་ཟེར་རྒྱུ་ལྷུན་གྲུབ་ཐོད་རྒལ་གྱི་དེ་ཉམས་ལེན་འབྲས་བུ་ཐུན་མོང་མིན་པ་དེ། ད་དེ་སོགས་ཐམས་ཅད་གོང་ནས་གསལ་བཤད་ཁ་ཚང་སྤྱི་དོན་ནས་བྱས་ཚར་རེད། སྤྱི་དོན་བཤད་ཚར་བའི་གི་སྤྱི་བཤད་བྱས་པ་དེ་གི་གོ་བ་དེ་ཕོག་ཚར་སོང་ན་དེ་མཁན་པོ་ངག་དགའ་ཚང་གི་ཚིག་བསྡུ་བསྡུ་འདི་སོགས་ཐམས་ཅད་ཀྱི་དོན་དག་དེའོ་ལས་སླ་པོའི་ཐོག་ནས་འགྲེལ་བཤད་རྒྱག་ཐུབ་རྒྱུ་ཅན། འོ་དེ་སོགས་ཐམས་ཅད་མགོ་འདྲ་ཅི་ཡང་མ་གསོས་ན་དེ་འདི་སོགས་ཐམས་ཅད་ལ་བཟུང་ས་སྐྱོང་ས་ཅི་ཡང་མི་རྙེད་དགོས་རྒྱུ་འདྲ་བོ་དེ་འདྲ་ཅིག་རེད། མན་ངག་གི་འཕོ་བ་ཡིན་གསུངས་རེད། དེ་ལྟར་རིག་པ་ལ་རང་དབང་མ་ཐོབ་ཅིང་། ཉིན་སྣང་ཙམ་ནི་ཆོད་ཀྱང་མཚན་སྣང་མ་ཆོད་པའི་གང་ཟག་དམ་ཚིག་རྣམ་པར་དག་པ་སྟེ། འཆི་བའི་གི་ཚེ་ན་ཕྱི་ནང་གི་ནི་ཐོ་རེས་སྣང་དང་། སྣང་མཆེད་ཐོབ་གསུམ་རྣམས་རྫོགས་པའི་གི་རྗེས་སུ་འཆི་སྲིད་ཆོས་སྐུ་འོད་གསལ། གསུངས་པ་རེད། ད་ལྟ་རྗེ་ཁོ་ནས་དཔེར་ན་འཇའ་ལུས་འཕོ་ཆེན་གྱི་སྐུ་གཤེགས་ཟིན་བཞེངས་འགྲོ་མཁན་དེ་རང་ཉིད་རང་གི་འཕོ་ཚེ་འདི་ཉིད་ཀྱི་འཆི་བ་ལ་རྩ་ནས་ལྟོས་མི་དགོས་པ་གུ་རུ་རིན་པོ་ཆེ་དང་ལྷ་ལྕམ་མན་དཱ་ར་བ་ལྟ་བུ་དེ་སོགས་ཐམས་ཅད་འདྲ་ཅིག་ཡིན་ན་ད་ཁ་ཁ་རེད། རང་དབང་ཐོབ་ཚར་བ་ཅིག་དེ་འདྲ་རེད་གསུངས་རེད། འཕོ་ཆེན་སྐུ་བཞེངས་པ་རང་རེད། དེ་འཕོ་ཆེན་གྱི་སྐུ་བཞེངས་མི་ཐུབ་ཀྱི་དེ་དང་རིག་པ་ལ་རང་དབང་མ་ཐོབ་ཅིང་གསུངས་རེད། ད་ཉིན་སྣང་ཆོད་ཀྱང་མཚན་སྣང་མ་ཆོད་པ་གསུངས་དུས་ད་འདི་སོགས་ཐམས་ཅད་ཐོད་རྒལ་སྒྲོན་མ་བཞི་གི་ཉམས་ལེན་རེད་དགོས། ལྟ་བ་དེ་ཁྲེགས་ཆོད་ཀྱི་ལྟ་བ་དེ་ག་རང་རེད། ཐག་ཁྲེགས་སུ་ཆོད་རྒྱུ་དེ་ཁྲེགས་ཆོད་ཀ་ནས་བཤད་ཚར་རྒྱུ་དེ་ག་རང་རེད་ད། དེ་མ་གཏོགས་གང་བཤད་རྒྱུ་མ་རེད། སྣང་བ་གཟུགས་དང་སྣང་བ་གཟུགས་དེ་སྤྲུལ་སྐུ་ཡིན་པ་ཐག་ཁྲེགས་སུ་ཆོད་ཚར་རྒྱུ། གྲགས་པ་སྒྲ་རོ་ཐམས་ཅད་དེ་ལོངས་སྐུ་ཡིན་པ་ཐག་ཁྲེགས་སུ་ཆོད་ཚར་རྒྱུ། གསལ་བ་དྲན་རྟོག་ཐམས་ཅད་ཆོས་སྐུ་ཡིན་པ་ཐག་ཁྲེགས་སུ་ཆོད་ཚར་རྒྱུ་དེ་རེད། ད་དེའི་ཐག་ཆོད་རྒྱག་རྒྱུ་གི་ཐུགས་ཀྱི་གར་ཟེར་སྐུ་གསུམ་དེ་སྣང་བ་གསུམ་དེ་སྐུ་གསུམ་སྐུ་གསུམ་ཟེར་རྒྱུ་འདྲ་བོ། སྣང་གྲགས་རིག་གསུམ་པོ་དེ་ནི་རྒྱལ་བ་སྐུ་གསུམ་གྱི་རང་གི་ཐག་ཆོད། ད་ག་ལེ་ག་ལེ་རང་གི་ལྟ་བ་དང་སྒོམ་པ་ཏིང་ངེ་འཛིན་དེ་སོགས་གྲོགས་སྤྱོད་པ་སོགས་ཀྱི་བཙན་གྱིས་བྱུང་ནས་བྱུང་ཞིང་ བྱུང་ཞིང་དེ་ནས་རིམ་པ་བཞིན་དུ་ད་ཆོས་ཉིད་ངན་སོང་ཟེར་རྒྱུ་ཅན་གྱི་སེམས་ཉིད་རྟོགས་པ་འདི་མཐོང་ལམ་གྱི་ངོ་བོ་ལ་ཡར་འཕོས། མཐོང་སྤང་གི་འདི་ནི་112་པོ་ཡོངས་སུ་རྫོགས་པ་ཐམས་ཅད་ཟད་པའི་དུས་སུ། རྗེས་ནས་ཆོས་ཉིད་མངོན་སུམ་དུ་དེ་ནི་མིག་གིས་གཟུགས་ལ་བལྟས་པ་ནང་བཞིན་གྱི་རྗེས་ནས་མཐོང་འོང་རྒྱུ་ཅིག་ཡོད་རེད་བ། དེ་འདྲའི་ཅིག་ནི་མཐོང་དགོས་ཞེས་དགོས་པ་དེ་ད་ཁྲེགས་ཆོད་ཀྱི་ཉམས་ལེན་ཅིག་རེད། དེ་འདྲའི་མཐོང་དགོས་ཞེས་རིམ་པ་བཞིན་དུ་ཡར་འགྲོ་རྒྱུ་མ་གཏོགས་དེ་བཙན་ཐབས་སུ་ལྟ་དགོས་སོང་ན་ལྟ་ཐུབ་ཀྱི་ཡོད་མ་རེད། ལྟ་རྫས་གཅོད་པའི་གནད་དེ་ཡོད་མ་རེད། དེ་ཁྲེགས་ཆོད་པ་ལ། དེ་ཡོད་མཁན་དེ་ལ་དེ་ནི་ལྷུན་གྲུབ་ཐོད་རྒལ་བ་གི་མན་ངག་ཟེར་རྒྱུ་དེ་རེད། དེ་ལྷུན་གྲུབ་ཐོད་རྒལ་བ་གི་ད་དེ་ཡིན་ན་ད་ལྟ་རང་ནས་དེ་ནི་ལམ་དུ་བྱས་ནས་དེ་ནི་ད་ལྟ་རང་ལྟ་གི་ཆོག་གི་ཡོད་རེད། ད་དེ་ལྟ་བ་ཞེས་པ་ལ་ཡང་དེ་ནི་ག་རེ་ཟེར་གི་མི་གཡོ་བ་གསུམ་གི་དེ་ནི་སྡོད་པ་གསུམ་གྱི་གཞི་བཟུང་། དེ་ནི་འབེན་རྣམ་པ་གསུམ། ལྟ་ཚུལ་རྣམ་པ་གསུམ། མི་གཡོ་བ་གསུམ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་མན་ངག་ཐུན་མོང་མིན་པ་ཅིག་ཡོད། དེའི་མན་ངག་ཐུན་མོང་མིན་པ་དེ་སོགས་ཐམས་ཅད་ཀྱི་སྒྲོག་གིས་ཡོངས་སུ་བཅིངས་ནས་དེ་ལྟ་འོང་དུས། དེ་སེམས་ཉིད་མཐོང་ལམ་གྱི་རྟོགས་པ་ལ་སྐྱེས་ཚར་མེད་ན་ཡང་སོ་སོ་སྐྱེ་བོའི་ད་ལྟའི་དུས་ནས་བཟུང་དེ་ལ་ལུས་སྤྲུལ་སྐུ་ཡིན་པ་དངོས་སུ་ལྟ་ཐུབ་པ་དང་མཐོང་ཐུབ་པ། ངག་ལོངས་སྐུ་ཡིན་པ་དངོས་སུ་དུ་ཤོད་ཐུབ་པ། སེམས་ཆོས་སྐུ་ཡིན་པ་དངོས་སུ་དུ་དེ་རིག་ཐུབ་པ་ཤོད་ཐུབ་པ་ཅིག་དེ་འདྲའི་བཤད་གཞི་གཅོད་པའི་གི་ཐབས་ཀྱི་མན་ངག་ཅིག་ཁ་ཁ་ཡོད་རེད། དེ་ཤེས་འོང་པའི་རྒྱུ་མཚན་དེ་ལ་བརྟེན་ནས་ད་ལྟའི་གི་ལུས་འདི་ལོངས་སྐུའི་ཞིང་ཁམས་ལ་དེ་ནི་སེམས་ཆོས་སྐུའི་ངོ་བོ་ལ་ཡར་འཕོ་ཟིན་པ་དེ་གི་བདག་རྐྱེན་བྱས་ནས་ལུས་ཤ་ཁྲག་གདོས་བཅས་ཀྱི་ཕུང་པོ་འདི་དེ་ག་རང་ཐུགས་རྗེ་སྤྲུལ་སྐུ་དང་ལོངས་སྐུ་ཡིན་པ་ལ་ཡིན་པ་བཞིན་དུ་བེད་སྤྱོད་ནས་ལོངས་སྐུ་གི་དེ་ནི་སྐུ་ཚད་ལྡན་ལ་བཞེངས་ནས་ལོངས་སྐུའི་ཞིང་ཁམས་ཚད་ལྡན་ལ་ཕར་བཞུགས་འགྲོ་ཆོག་པ་དང་ཕེབས་འགྲོ་ཆོག་པ་དང་དག་པའི་གི་གདུལ་བྱ་ཐམས་ཅད་ཀྱི་དེ་ནི་འདུ་བྱེད་ཀྱི་སྙིང་པོ་གི་འཕྲིན་ལས་ཀྱི་བྱེད་པོ་བྱས་ནས་འཇོག་གི་ཆོག་མཁན་གདོང་ག་ཆོག་མཁན་དེ་འདྲ་ཅིག་ད་དེ་ནི་གི་ཐོད་རྒལ་སྒྲོན་མ་བཞི་གི་ད་ད་ལྟ་ཁྱད་ཆོས་གསུམ་ལྡན་པའི་གི་འཕོ་བ་ཆེན་པོ་ཟེར་རྒྱུ་དེ་རེད། དེ་ཉམས་སུ་ཅིག་ལེན་འོང་དུས་གང་ལ་ད་ད་ལྟ་གི་སྣང་བ་ཡུལ་དུ་གྲགས་ཚད་སྣང་གྲགས་རིག་གསུམ་ཀ་ཐམས་ཅད་དེ་སྐུ་གསུམ་རྒྱལ་བའི་ཞིང་ཡོ་ལང་ཆེན་པོ་འདི་ལ་དེ་ནི་བཤད་འོང་དུས། ཉིན་སྣང་ཆོད་ཙམ་ཆོད་ཀྱང་མཚན་སྣང་མ་ཆོད་པ་ཟེར་རྒྱུ་ཨོ་ད་དེ་རེད། ད་ང་ད་སོགས་ཐམས་ཅད་ད་སྒྲོན་མ་བཞི་གི་ཉམས་ལེན་དེ་སོགས་ད་ཅིག་བཤད་འདིར་འདི་སོགས་ཐམས་ཅད་ཧ་ཅང་གི་གཏིང་ཟབ་པོ་རེད། ཁ་རོག་ཅིག་གོ་གི་མ་རེད། ཅིག་ཉམས་ལེན་འདྲ་ཅིག་བྱེད་མྱོང་མཁན་ཅིག་གི་གང་ཟག་ཅིག་གི་གོ་རྒྱུ་ཅིག་ཡོད་རེད་མ་གཏོགས་རྩ་ནས་བྱེད་མ་མྱོང་གི་མི་ཅིག་གིས་བཤད་ན་གོ་རྒྱུ་ཅན་ཅིག་མ་རེད་འདི། འདི་ཉམས་ལེན་གྱི་བྱེད་འོང་དུས་དཔེར་ན་ཉིན་གྱི་སྣང་བ་ཐམས་ཅད་སྣང་གྲགས་རིག་གསུམ་ཐམས་ཅད་སྐུ་གསུམ་རྒྱལ་བའི་གི་ཡོ་ལང་ཁོ་ན་ལ་བཤད་ཐུབ་དུས། ཅིག་བཤད་གི་བཤད་གི་བཤད་གི་བྱེད་འགྲོ་དུས་ནང་སྲིད་པ་ནི་མུན་མ་རིག་པ་དང་ལུས་ལ་གཅིག་གི་ལྟོགས་སྐོམ་བཀྲེས་གསུམ་ལ་སོགས་པ་དང་བདེ་མི་བདེ་དེ་འདྲའི་གི་ཚོར་སྣང་བྱུང་རྒྱུ་མེད་པ་དང་ལམ་སང་ཆོད་འགྲོ་མི་བྱེད། དུས་ཚོད་ག་ནས་རྫོགས་ཡིན་ཧ་མི་གོ་བར་སྐུ་གསུམ་རྒྱལ་བའི་ཞིང་ཁམས་ཡོ་ལང་ཤོད་རྒྱུ་དེ་འདྲ་ཡོད་ནི་རེད། དེ་ལ་ཉིན་སྣང་ཆོད་ཟེར། ཉིན་སྣང་དེ་འདྲ་ཞིག་སྐྱེ་ཐུབ་ན་མཚན་ཉིན་ལས་མ་གཏོགས་གྱུར་པའི་གི་གཉིད་མ་ཁུག་ཉལ་མ་བསྡད་ན་རྩ་ནས་ཟག་པའི་གི་གཟུགས་པོ་འཚོ་ཐབས་མེད་ལྡན་པའི་ད་ལྟ་ཟག་བཅས་ཀྱི་ཕུང་པོ་དེ་འཚོ་ཐབས་མེད་ལྡན་གྱི་དེ་སོགས་དང་བཅས་ལ་དེ་མཚན་སྣང་མ་ཆོད་ཟེར་སྐད་ཆ་རེད། དེ་རྣལ་འབྱོར་པ་ངོ་མ་ཅིག་ཆོས་ཉིད་མངོན་སུམ་སོང་ཉམས་གོང་འཕེལ་རིག་པ་ཚད་ཕེབས་ལྟ་བུ་ཅན་གྱི་དེ་འདྲའི་རིག་པ་ཚད་ཕེབས་དེ་ནི་སྣང་བ་བཞི་པོ་དེ། དེ་ནི་ད་ལྟ་ཁྲེགས་ཆོད་ཀྱི་སྐབས་ནས་བཤད་རྒྱུ་གི་སྣང་བ་བཞི་དང་མིང་གཅིག་པ་རེད། དོན་དག་ཁ་ཁ་རེད། ལྷུན་གྲུབ་ཐོད་རྒལ་ཁོ་རང་གི་ཉམས་ལེན་བྱེད་པའི་སྐབས་སུ་ཡང་དེ་ནི་སྣང་བ་བཞི་བཤད་རྒྱུ་རེད། དེ་སོགས་དང་གཅིག་མིང་གཅིག་པ་རེད། དོན་ཁ་ཁ་ཡིན་དུས། ཐོད་རྒལ་སྒྲོན་མ་བཞི་པོ་ཉམས་ལེན་གྱི་ཐུན་མོང་མིན་པའི་རིག་པ་ཚད་ཕེབས་ཀྱི་སྐབས་དེ་སོགས་ལྟ་བུ་ཅིག་ཡིན་ན་དེ་མཚན་མོ་གཉིད་རྩ་ནས་ཁུག་དགོས་ཀྱི་ཡོད་མ་རེད། ཉིན་མོ་གི་ཡ་ཕ་གི་གི་འབེན་གསུམ་འཆར་གཞི་གྱུར་པའི་གི་རྐྱེན་གསུམ་ལ་བལྟས་དགོས་ཀྱི་ཡོད་མ་རེད། ཉི་ཟླ་སྒྲོན་གསུམ་སོགས་ཀྱི་རྐྱེན་ལ་རྩ་ནས་ལྟོས་དགོས་ཀྱི་ཡོད་མ་རེད། ཉིན་སྣང་དང་མཚན་སྣང་ལ་ཁྱད་པར་ཡོད་མ་རེད། སྣང་བ་དཀར་དམར་ན་དཀར་ནག་ལ་ཁྱད་པར་ཡོད་མ་རེད། ཉིན་སྣང་མཚན་སྣང་ལ་ཁྱད་པར་ཡོད་མ་རེད། མཚན་དང་ཉི་མ་དང་མུན་པ་གཉིས་ལ་ཁྱད་པར་རྩ་ནས་ཡོད་ནི་མ་རེད། སྣང་བ་ཐམས་ཅད་དག་པ་རང་བྱུང་དུ་འཆར་ཚར་རེད། དེ་འདྲའི་འཆར་ཚར་དུས་སྐབས་ལ་མཚན་མོ་གཉིད་ཁུག་མི་དགོས་པ་ཉིན་མཚན་དུས་དྲུག་ལ། དེ་སྣང་གྲགས་རིག་གསུམ་པོ་ཡོངས་སུ་རྫོགས་པ་ཐམས་ཅད་ཚང་མ་དེ་རྒྱལ་བ་སྐུ་གསུམ་གྱི་ཡོ་ལང་ལ་སྤྱོད་པ་འབའ་ཞིག་པ་ཅན་གྱི་སྣང་བ་འཆར་འགྲོ། དེ་འདྲའི་ཅིག་དེ་ཉིན་སྣང་མཚན་སྣང་ཙམ་དེ་རེད། གཉིས་ཀ་ཆོད་མཁན་དེ་རེད་ཡིན་ན་ད་ཕལ་ཆེར་དེ་ནི་ཚེ་འདི་ཉིད་ཀྱི་འཆི་བ་ལ་རྩ་ནས་མ་ལྟོས་པ་ཁྱད་ཆོས་གསུམ་ལྡན་ཅན་གྱི་འཇའ་ལུས་འཕོ་བ་ཆེན་པོའི་སྐུ་བཞེངས་ཐུབ་ཀྱི་ཡོད་རེད། འོ་དེ་འདྲའི་གི་ཉིན་སྣང་ལ་ཆོད་ཀྱང་མཚན་ཉིན་ལས་མ་གཏོགས་རྩ་ནས་མི་ཆོད་མཁན་དེ་སོགས་ཐམས་ཅད་འདྲ་ཅིག་ཡིན་ན་བཤད་རེད། ད་དེ་འདྲའི་འདྲ་པོ་ཡིན་ན། དེ་ནི་སྣང་བ་མ་ཆོད་པའི་གང་ཟག་ནི་དམ་ཚིག་རྣམ་པར་དག་པའི་གི་རྒྱུད་བཟུང་ནས་རྒྱུད་བསྡམས་ནས་དག་པ་སྟེ། དེ་འཆི་བའི་ཚེ་སོང་ད་དེ་སོགས་ཐམས་ཅད་འཇའ་ལུས་འཕོ་བ་གི་འབྲིང་དང་། སེམས་ཉིད་ཆོས་སྐུ་ལ་འཕོ་ཚར་དེ་ཡིན་ན་ཡང་ལུས་ཤི་བ་ལ་ལྟོས་མ་དགོས་པ། དེ་ལོངས་སྐུ་ལ་བཞེངས་མི་ཐུབ་པ་དེ་སོགས་ཐམས་ཅད་དེ་འཇའ་ལུས་འཕོ་བ་འབྲིང་དང་འཕོ་བ་ཆུང་ངུ་ཟེར་རྒྱུ་ཅིག་འཕོ་ཆུང་དེ་རེད། དེ་སོགས་ཐམས་ཅད་ད་འཆི་བ་ལ་ལྟོས་དགོས་ཀྱི་རེད་གསུངས་པ་རེད། ལྟོས་ཡོང་དུས་ད་འཆི་བའི་ཚེ་ཟེར་རྒྱུ་ཅིག་འཆི་སྲིད་རེད། ད་འཆི་སྲིད་ཟེར་རྒྱུ་དེ་དཔེར་ན་ད་ཤི་བ་ཐག་ཆོད་ཚར་རྒྱུ་དེ་རེད། ཅེས་སྨན་པ་ཡིན་ན་ཡང་ད་ཁྱོད་ནད་དེ་ལས་གྲོལ་གི་མ་རེད། ད་ཁྱོད་ད་རེས་ཤི་གི་རེད་ཟེར་རྒྱུ་ཅིག་ཐག་བཅད། རང་ཉིད་རང་གི་ད་འཆི་བ་འདི་ལ་ད་རེས་ད་ལྟ་ཙམ་ནི་མི་འདུག་ང་གི་ཚེ་སྲོག་གཉིས་ཀྱི་བདག་པོ་དེ་ནད་འདི་རང་རེད་བསམ་པ་དེ་ཐག་ཆོད་ཚར་བའི་གི་དུས་ནས་བཟུང་སྟེ་འཆི་སྲིད་འགོ་བཙུགས་ཚར་རེད། འཆི་བ་འགོ་བཙུགས་འདུག་གི་རེད། དེ་དུས་ནས་འཆི་ཐག་ཆོད་ཚར་དུས་ནས། དེ་འཆི་ཚར་རྒྱུ་དེ་འཆི་མ་ཚར་ནས་ད་རུང་ལ་ཡང་ཅི་ཉིན་རེ་ཉིན་རེ་ཇེ་སྡུག་ཇེ་སྡུག་ཇེ་ཐུ་ཇེ་ཐུ་རེད་ཟེར། ཕལ་ཆེར་ཟླ་རེ་རེ་ལ་སྐད་འགྲོ་མཁན་འདྲ་གཉིས་རེ་སྐད་འགྲོ་མཁན་དེ་འདྲ་འོང་སྲིད་ཀྱི་རེད། དེ་ཚོ་ཐམས་ཅད་ལ་འཆི་སྲིད་ཁོ་རང་གི་ནང་ལོགས་ལ་ཟླ་གྲངས་གྲངས་ལྷག་སྲིད་ཀྱི་རེད། དེ་ཁ་ཤས་ཀྱིས་འཆི་ཐག་ཆོད་ཚར་དུས་ཙམ་ནས་ཉི་མ་རེ་རེ་ཙམ་གཉིས་རེ་ཙམ་མ་གཏོགས་མི་བསྡད་ལ་འགྲོ་ཡང་གི་དེ་འདྲ་ཡོད་རེད། འཆི་སྲིད་ཀྱི་དུས་ཚོད་དེ་ལའང་མཐའ་གཅིག་ཏུ་ཞག་པོ་གཉིས་རེད་གསུམ་རེད་ཟེར་དེ་འདྲ་གི་ཁ་མཚམས་བཅད་དགོས་དཀའ་མོ་རེད། འཆི་སྲིད་ཀྱི་ངོས་བཟུང་དུས་ཙམ་ནས་འཆི་ཐག་ཆོད་པའི་འགོ་བཙུགས་པ་ནས་བཟུང་དེ་ལ་མཐའ་མ་དེ་སེམས་རིག་གཉིས་པོ་ཁ་བྲལ་ཚར། ཁ་བྲལ་ཚར་ཟེར་དུས་སེམས་དེ་ལུས་ལས་ཕྱིར་འཐེན་ཚར། ཚེ་རྣམ་པར་ཤེས་པ་དེ་ལས་ཀྱི་རྗེས་སུ་འབྲང་རྒྱུ་འགོ་བཙུགས་ནས། ལུས་འདི་ལས་ཕྱིར་འཐེན་ཚར། ལུས་འདི་ནི་རོར་འགྱུར་ཚར་བའི་དུས་ཚོད་དེ་ལ་ད་འཆི་སྲིད་ཀྱི་མཐའ་མ་དེ་རེད། བེམ་རིག་ཁ་བྲལ་བའི་དུས་ཟེར་རྒྱུ་ཅིག་དེ་རེད། དེའི་བར་དུ་གི་དུས་ཚོད་དེ་ལ་ད་འཆི་སྲིད་བཤད་རེད། འོ་འཆི་སྲིད་འཆི་བ་དེ་ལ་ལྟོས་པའི་ཚེ་ན་དེའི་ཚེ་ན་དེ་ཕྱི་ནང་གི་སྣང་བ་ཐམས་ཅད་ཐིམ་རིམ་བསྡུ་གསུམ་དུ་སོང་ནས་ད་ཕྱི་གི་ཐིམ་རིམ་བསྡུ་ཚུལ་དེ་འབྱུང་བ་བཞི་གི་ཐིམ་རིམ་དེ་མར་བསྡུ་ཡོང་གི་ཡོད་རེད་བ། དེ་ནི་འབྱུང་བ་བཞི་གི་ཐིམ་རིམ་བསྡུ་ཚུལ་དེ་སོགས་ཐམས་ཅད་ད་ལྟ་ན་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་གི་བར་དོ་གི་སྨོན་ལམ་སྐབས་ནས་གསུངས་པ་ནང་བཞིན་ས་ལ་ས་དེ་ལྡང་མི་ནུས་པ་ཆགས་ཀྱི་རེད། ཆུ་ལ་ཆུ་ཐིམ་ཁ་སྣ་སྐམ། མེ་ལ་མེ་ཐིམ་ཁ། ཆུ་ལ་ཆུ་ཐིམ་ཁ་སྣ་ཆུ། མེ་ལ་མེ་ཐིམ་ཁ་སྣ་སྐམ། རླུང་ཐིམ་དབུགས་ལྔ་ཡན་ལག་ཕྲ། མེ་སྤྲིན་གྱིས་གདུང་ངུ་བ་དང་། སྨིག་རྒྱུ་མེ་ལྕེ་མར་མེ་འབར། རླུང་ལྔ་སྤྲོས་པའི་བྱེད་ལས་ཀྱིས་གསུངས་དགོས་པ་ལྟ་བུ་ཅན་གྱི་ཡིན་དུས་ཙང་ནས་དེ་ས་ས་ལ་ཐིམ་པ། ཆུ་ཆུ་ལ་ཐིམ་པ། མེ་མེ་ལ་ཐིམ། རླུང་རླུང་ལ་ཐིམ་ཟེར་ནས་དེ་ནས་རིམ་པ་བཞིན་དུ་འབྱུང་བ་བཞི་གི་ཐིམ་རིམ་ཐམས་ཅད་རིམ་པ་བཞིན་བསྡུ་ཡོང་། ད་དེ་ཉམས་ལེན་ཡོད་པའི་གང་ཟག་ཐམས་ཅད་ནི་འབྱུང་བ་བཞི་གི་ཐིམ་རིམ་བསྡུ་འོང་དུས་ནས་བཟུང་སྟེ་རྒྱལ་བ་ཞིང་ཁམས་རྣམ་པ་ལྔ་རྒྱལ་བ་ལུང་གི་ཞིང་ཁམས་རྣམ་པ་བཞི་པོ་ལྔ་པོ་སོགས་འཆར་བའི་གི་འགོ་བཙུགས། དེ་ནས་དཀར་ལམ་དམར་ལམ་ཐམས་ཅད་འཆར་འགོ་བཙུགས། དཀར་ལམ་དམར་ལམ་ཐམས་ཅད་དེ་ཡེ་ཤེས་རང་མདངས་ཁོ་ནར་འཆར་འགྲོ་བ་ཅན་གྱི་དེ་རྣལ་འབྱོར་པ་ཐམས་ཅད་ཡར་འགྲོ་འགོ་བཙུགས་པའི་གི་དུས་ཚོད་རེད། དེ་རིང་ནས་བཟུང་སྟེ་སྡུག་འཁོར་གསུམ་འཁོར་བ་འདི་ཕར་སྤོང་འགོ་བཙུགས་པ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྣེ་ལ་ཡར་ཟིན་ནས་འགྲོ་བའི་གི་དུས་སྐབས་ཚེས་པ་གི་འགོ་བཙུགས་པ་ཅན་གྱི་དེ་དུས་རེད། དེ་ཉམས་ལེན་མེད་པའི་གང་ཟག་ཐམས་ཅད། ས་ལ་ས་ཐིམ་དུས་དང་དུ་ཤིན་ཏུ་འཇིགས་པའི་སྒྲ་བཞི་ཟེར་དུས་གང་ལ་དེ་ནི་རི་ཉིལ་བའི་གི་སྣང་བ། རླུང་གིས་ཁུར་བའི་གི་སྣང་བ། ཆུ་གིས་འཇིག་སོང་བའི་གི་སྣང་བ་ལ་སོགས་པ་དེ་འདྲའི་གི་ཕྱི་གི་སྒྲ་གོ། ནང་གི་སྣང་བ་འཆར། དེ་དག་ཐམས་ཅད་ཤིན་ཏུ་འཇིགས་པའི་སྒྲ་བཞི་ཟེར་ནས་དེ་གི་འཇིགས་སྐྲག་གི་སྐྱེ་ཞིང་དེ་ནི་སྐྲག་ངར་དངངས། འོ་དེ་ནས་སྤྱིར་ཆགས་སྡང་རྨོངས་གསུམ་ཐམས་ཅད་ཚང་མ་ཡར་ཞིག་རྒྱུ་རྫས་དཔལ་འབྱོར་བསགས་པའི་གི་རྒྱུ་རྫས་དཔལ་འབྱོར་གཉེན་ཉེ་འབྲེལ་བཟའ་ཟླ་ཚེ་རོགས་དཔུང་བུ་རྒྱུད་དེ་སོགས་ཐམས་ཅད་ཞེ་ཆགས་ཤིག་ཡིད་ལུས་ཤིག་དེ་རྣམས་ཐམས་ཅད་བློས་གཏོང་མི་ཐུབ་པའི་སྡུག་བསྔལ། བློས་མི་གཏོང་ནས་འགྲོ་ས་མེད་པའི་གི་སྡུག་བསྔལ། དེ་འཇིགས་སྐྲག་སྡུག་བསྔལ་གསུམ་གྱིས་དེ་ནི་མནར་བའི་གི་མནར་འགོ་བཙུགས་འོང་གི་ཡོད་རེད་བ། དེ་སོགས་ཐམས་ཅད་ཤི་མ་ཐག་ནས་བཟུང་སྟེ་ངན་སོང་མཐོང་གོ་ཞིག་འགྲོ་བའི་གི་ད་འགྲོ་བའི་གི་དུས་ཚོད་འདྲ་པོ་སྐྱེ་གི་དེ་འདྲ་ཚེ་ཡོང་གི་རེད། ད་དེ་ཆོས་ཉམས་ལེན་ཡོད་མེད་ལ་བསྟུན་དེ་རེད་མ་གཏོགས་མཐའ་གཅིག་ཏུ་ཁྱོད་ལ་འདི་རེད་ཁྱོད་ལ་འདི་མ་རེད་ཟེར་རྒྱུ་མི་ཤེས་པ་ལྟ་བུ་དེ་སོགས་ཐམས་ཅད་རེད། དེ་སོགས་ཐམས་ཅད་རིམ་པ་བཞིན་དུ་འཆི་འདུག་གི་ཡོད་རེད། ད་དེ་འཆི་སྲིད་འགོ་བཙུགས་ཚར་དུས་ཉིན་རེ་ཉིན་རེ་ཇེ་ཐུ་རེད་ཟེར་འོང་དུས་ཙང་ནས། གཟུགས་པོ་དེའོ་ཇེ་སྐམ་སྐམ་ཇེ་སྐམ་སྐམ་ཇེ་སྲ་སྲ་ཇེ་སྲ་སྲ་འདྲ་རེད་འདུག་གི་འདུག་ན་ས་ལ་ས་ཐིམ་རིམ་པ་བཞིན་དུ་ཐིམ་འདུག་གི་ཡོད་རེད། དེ་ནས་ཁ་སྣ་ཐམས་ཅད་ཇེ་སྐམ་སྐམ་ཆུ་ག་ཚོད་འཐུང་ན་ཡང་ཕན་མི་ཐོགས་པ་ཅི་དེ་འཐུང་སྙིང་ཡང་མེད་བསྡད་མཁན་འཐུང་འདོད་འཐུང་སྣང་ནི་ཡོད་བསྡད་པ་ཅིག་མ་འཐུང་ན་ཁ་སྣ་ཐམས་ཅད་ཇེ་སྐམ་སྐམ་ཇེ་སྒུར་སྒུར་འདྲ་རེད་འགྲོ་གི་འདུག་ན་ཆུ་ལ་ཆུ་ཐིམ་འདུག་གི་ཡོད་རེད། དེ་མེ་ལ་མེ་ཐིམ་ཁ་སྣ་སྐམ་ཟེར་འདུག་དེ་ནི་མེ་གི་འབྱུང་བ་ཐམས་ཅད་མེ་ལ་ཕར་ཐིམ་འགྲོ་ཙ་ནི་བྲེའུ་ཅེ་ཡེ་ཡེ་འདྲ་ཅིག་རེད། རླན་ཚད་ཐམས་ཅད་རྩ་ནི་ཁ་ལ་མཆིལ་མ་འོ་མེ་མི་ཅན་གྱི་ཁ། ཁ་དང་བུ་ག་ལ་སོགས་པ་ཐམས་ཅད་ཇེ་སྐམ་ཇེ་སྒུག་རེད་འགྲོ་གི་རེད། དེ་ནི་བྲེའུ་ཇེ་ཡག་ཇེ་ཡག་རེད། ཉིན་རེ་ཉིན་རེ་དེ་ནི་ཟླ་གཅིག་བར་དུ་ལ་ཤི་མ་ཐུབ་མྱོང་གནད་གཅོད་ཀྱི་སྡུག་བསྔལ་མྱོང་མཁན་དེ་འདྲ་ཡོད་ནི་རེད་དེ། མདོར་ན་ཉིན་རེ་ཉིན་རེ་ཚང་མ་ཇེ་ཐིམ་ཐིམ་ཇེ་ཐིམ་ཐིམ་ཇེ་སྐམ་སྐམ་ཇེ་སྒུག་སྒུག་དྲོད་ལ་སོགས་པ་ཇེ་ཡེ་ཡེ། དེ་རླུང་གི་ཐམས་ཅད་འབྱུང་བ་གི་དབུགས་ཕྱིར་ཕར་གཏོང་ན་ཡང་ཡུན་རིང་པོ་གཅིག་ལ་དེ་ས་རེ་སོ་རེ་གཏོང་རྒྱུ་ཡོད་པ། ཚུར་འཇུག་ན་ཡུན་རིང་པོ་གཅིག་ལ་དཀའ་ལས་ཚུར་འཇུག་རྒྱུ་ཡོད་པ། འདྲ་ཉིན་རེ་ཉིན་རེ་ཇེ་སྡུག་ཇེ་ཐུ་ཇེ་ཐུ་རེད་ཟེར་ནད་པ་དེ་སོགས་ཐམས་ཅད་དེ་སོགས་ཐག་རིང་སྡུག་འདོད་པའི་རྟགས་ཅིག་རེད། དེ་མདོར་ན་འཆི་བཞིན་པ་ཅིག་རེད་བསྡད་ཡོད་རེད་ཁོ། འཆི་བ་དང་མཐར་ཐུག་མེད་དེ་ཤི་ཚར་མ་སོང་རེད་མ་གཏོགས་པ་ཧེ་ཤི་བཞིན་པ་འདྲ་ཅིག་རེད་བསྡད་ཡོད་རེད། འོ་ད་དེའི་ཚེ་ན་ད་འཆི་སྲིད་འཆི་བའི་སྲིད་པ་ཟེར་དགོས་རེད། དེ་དུས་སྣང་མཆེད་ཐོབ་གསུམ་སུ་ད་འཆི་བ་ངོ་མ་མཐའ་སྡུག་འདུག་གང་ལ། དེ་འཆི་བ་མཐའ་སྡུག་འདུག་གང་ལ་ད་ང་རང་ཚོ་ཕ་ལས་ཐོབ་པའི་དེ་ལ་སྐད་ཆ་སྤྱི་བོ་ལ་ཧོན་ཡིག་གི་ཚུལ་དུ་ཧོན་ཡིག་ཐུགས་རྟེན་གྱི་ཚུལ་དུ་ཡོད་དགོས་པ། མ་ལས་ཐོབ་པའི་གེ་དེ་ཐིག་ལེ་དམར་ཆ་དེ་ལྟེ་བའི་གེ་རྩ་འཁོར་གྱི་འོག་ལ་དེ་ནས་རང་ཡིག་དམར་པོ་དང་བོང་ཡིག་གི་ཚུལ་དུ་ཡོད་དགོས་པ་ལ་སོགས་པ་ད་དེ་སོགས་ཐམས་ཅད་ཚང་མ་ཁུ་བསྡུ་རླུང་སོང་སྟེ་དེ་བསྡུ་འོང་དགོས་རེད་བ། དེ་བསྡུ་བ་ལ་བརྟེན་ནས་དེ་ཐིག་ལེ་དཀར་པོ་ཐུར་བབས་ནས་སྙིང་གི་དཀྱིལ་དུ་མར་བབས། དམར་ཆ་དེ། ལྟེ་བའི་གི་རྩ་འཁོར་འོག་ནས་ཡར་རྒྱུ་དེ་ནས་སྙིང་གི་དཀྱིལ་འཁོར་ལ་ཡར་སླེབས། ཁོང་གཉིས་དཀར་དམར་གཉིས་པོ་ཁ་བདེ་བ་འཛིན་དེ་ནག་ཐུམ་མེ་ཞིག་དེ་བེམ་རིག་གཉིས་པོ་ཁ་བྲལ་ཡག་གི་ད་དུས་ཚོད་འདྲ་པོ་དེ་དུས་ལས་ད་དེ་དུས་ཀྱི་འཆི་སྲིད་ཀུན་གྱི་ཐ་མ་ཟེར་རྒྱུ་འདྲ་པོ་དེ། དེའོ་ད་ཉམས་ལེན་ཡོད་མེད་ཐམས་ཅད་གཏོང་དགོས་རེད། དཔེར་ན། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་བར་དོའི་སྨོན་ལམ་གནས་སྐབས་ནས་གསུངས་པ་རེད། ཐུན་མཚམས་སྐར་ཆ་ཐུབ་པ་དེ་སྙིང་སྟོབས་ལས་བྱུང་འདོད་ཆགས་ཀྱི་རྟོག་པ་འགག་དང་ལྷན་ཅིག་པ་རྣམ་ཤེས་སྣང་བ་ལ་བརྟེན་པའི་གཏད་ན་ཟླ་འོད་ཀྱི་སྣང་དང་དཀར་ལམ་རང་ངོ་ཤེས་པར་ཤོག་གསུངས་རྒྱུ་འདྲ་པོ་དང་། དེ་བཞིན་རྨ་བྱ་གྱེན་དུ་ལྡོག་རྡོ་ལས་བྱུང་བའི་ཞེ་སྡང་འགག་སྣང་བ་མཆེད་པ་ལ་བརྟེན་པའི་བཀའ་བསྒོ་ཉིང་དགུར་གྱི་སྣང་དང་དམར་ལམ་རང་ངོ་ཤེས་པར་ཤོག་ཟེར་རྒྱུ་འདྲ་པོ། ཁུ་རྡུལ་གཉིས་པོ་དེ་སྙིང་གར་འཕྲད་པ་ལས་མུ་ཅན་ལས་བྱུང་གཏི་མུག་འགག་མཆེད་པ་ཉིད་ཐོག་ལ་བརྟེན་པའི་གཏད་ན་སྨག་གི་སྣང་བ་དང་ནམ་ལངས་ཁ་ནས་རྒྱལ་བ་ལ་ཤོག་ཚད་དྲན་པའི་སྒྲོན་མེ་ཡིན་གསུང་བ་ལ་སོགས་པ་དེ་འདྲའི་གསུངས་བཞག་པ་ལྟ་བུ་ཅན་གྱི་བཞིན་དུ་ད་དེ་གི་སྐར་ཆ་དེ་མར་བབས་འོང་དུས་ནས། དེ་ཉམས་ལེན་ཅན་གྱི་གང་ཟག་ཐམས་ཅད་ནི་ད་སྣང་བ་དཀར་པོ་ཚད་མེད་པའི་གི་སྣང་བ་ཕྱི་ཡི་སྣང་བ་ལས་ཀྱང་ནང་གི་སྣང་བ་ཙམ་གྱིས་ནང་གི་འོད་གསལ་ལས་ཀྱང་ཕྱི་ཡི་འོད་གསལ་དེ་རྒྱ་ཆེ་རུ་ལ་སོགས་པ་དེ་སོགས་སུ་ཕྱི་ནང་གཉིས་ཀྱི་དེ་ནི་སྣང་བ་དཀར་པོ་གི་འབྲེལ་མཐུད་བྱུང་བ་དེ་ལ་བརྟེན་ནས་ཡར་བའི་གི་རྡོ་རྗེ་སེམས་དཔའི་ཁོང་སེམས་དཔའ་རྡོ་རྗེ་སེམས་དཔའི་ཞིང་ཁམས་ལ་འགྲོ་ས་བྱེད་པའི་གི་ལམ་ཁ་ངོ་མ་དེ་འཇའ་དང་འོད་ཀྱི་ཐིག་ལེ་དུ་འདྲེས་ཏེ་བཅད་པ་དེ། སྣང་བ་འཆར་ནས་བར་དོ་མེད་པར་ཡར་གྱི་ཞིང་ཁམས་ལ་ཡར་དེ་ནི་ཐད་ཀར་ཕེབས་ཆོག་ཟེར་རྒྱུ་ཅིག་གི་དེ་ནི་འགྲོ་སྲིད་ཀྱི་ལམ་དཀར་ལམ་ཟེར་རྒྱུ་ཅིག་དེ་འདྲ་གཅིག་གི་བབས་དགོས་ཡོད་རེད། དེ་ངོ་མི་ཤེས་པའི་གི་སྡིག་ཅན་གྱི་གང་ཟག་ཐམས་ཅད་ཡིན་ན་ན་ད་ཞེ་སྡང་གི་རྒྱུ་ལ་སྤྱོད་དགོས་པའི་གི་ད་ལྟའི་བར་དུ་ཞེ་སྡང་གི་རྒྱུ་ལ་བསགས་དགོས་པའི་ལས་དང་ཉོན་མོངས། ཉོན་མོངས་ཞེ་སྡང་ཁོ་རང་རེད། དེ་གི་རྒྱུ་དེ་ལ་བརྟེན་ནས་བསགས་དགོས་པའི་གི་དེ་སྡིག་པ་མི་དགེ་བ། སྡིག་པའི་གི་ལས་རེད་བ། སྡིག་པ་དེ་རེད། ཞེ་སྡང་ལས་བྱུང་བའི་གི་སྡིག་པ་དེ། དེ་ཉིད་ཀྱི་རྒྱུ་བྱས་ནས། དེ་ནས་ཤིན་ཏུ་འཇིགས་པའི་གི་དགྲ་བཞི་དང་ཡ་ང་བའི་གཡང་ས་གསུམ་ཟེར་དུས་ཡ་ང་བའི་གི་གཡང་ས་གཙོ་བོ་དེ་ད་དེ་ན་ཟག་ས་གཅིག་དེ་རེད། ད་དེ་ནས་གཅིག་ཟག་འོང་དུས་གང་ལ་འགྲོ་ས་དམྱལ་བ་མ་གཏོགས་རྩ་ནས་མེད་བསྡད་པ་དེ་ད་བར་དོ་མེད་པ་མ་གི་དམྱལ་བའི་གནས་སུ་སྐྱེས་ཚར་ཟེར་རྒྱུ་ཅིག་དེ་རེད་བ། དེ་མ་གི་གི་ཆུ་ནང་རྡོ་འཕོ་བ་ནང་གི་ཅིག་ནས་ཟང་ཐལ་ཞིག་ཤོར་འགྲོ་རྒྱུ་ཅིག་དེ་རེད། དེ་ཟག་ས་གྱུར་པ་དེ་ནི་དེ་ཞེ་སྡང་གི་རྒྱུ་ལ་བརྟེན་ནས་དམྱལ་བའི་གི་གནས་སུ་ཟག་ས་ཟེར་རྒྱུ་དེ། ད་གཡང་ས་རྣམ་པ་གསུམ། གཡང་ས་ཟག་ས་གཅིག་པ་རེད། གཡང་ས་དང་པོ་དེ་རེད། དེ་མ་གི་གི་ལྟེ་བའི་གི་རང་ཡིན་དེ་ལྟ་བུ་ཅིག་གི་དམར་ཆ་ནས་ཡར་གྱེན་དུ་ཡར་སླེབས་འོང་རྒྱུ་ཅན་དེ་གི་དེ་ཉམས་ལེན་ཅན་གྱི་གང་ཟག་ཐམས་ཅད་རྒྱལ་བ་སྣང་བ་མཐའ་ཡས་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཞིང་དང་དེ་གི་འོད་དང་འོད་ཟེར་གྱི་དམར་ལམ་རང་གི་རང་ངོ་ཤེས་འགྲོ་དུས་ཙ་ནས་དེ་ཡར་སླེབས་སོང་ན། བར་དོ་མེད་པ་ཡར་གྱི་ཞིང་དུ་ཡར་འགྲོ། དེ་ཉིན་མོ་འགྲོ་ས་གི་གནས་དེ་སླེབས་ས་དེ་བདེ་བ་ཅན་རེད། དེ་འོད་དཔག་མེད་ཀྱི་ཞིང་མ་གཏོགས་ཡོད་ནི་མ་རེད། འོ་དེ་ན་འགྲོ་འགོ་བཙུགས་འགྲོ་གི་ཡོད་རེད། ད་དེ་ཉམས་ལེན་མེད་པའི་སྡིག་ཅན་གྱི་གང་ཟག་དེ་ལས་ཡ་ང་བའི་གི་གཡང་ས་ཆགས་ཏེ་གཡང་ས་གཉིས་པ་དེ་འདོད་ཆགས་ཀྱི་རྒྱུ་ལས་བྱུང་བའི་ཉོན་མོངས་འདོད་ཆགས་དང་འདོད་ཆགས་ཀྱི་རྒྱུ་ལ་བརྟེན་ནས་བསགས་དགོས་པའི་སྡིག་པ་གཉིས་ཀྱི་དེ་རྒྱུ་ལས་ཉོན་མོངས་དང་སྡིག་པ་རྣམ་པ་གཉིས་པོ་དེ་གི་རྒྱུ་རྐྱེན་བྱས་ནས་ད། ཡ་ང་བའི་གི་གཡང་ས་གཉིས་པ་ཡི་དྭགས་ཀྱི་གནས་སུ་དེ་མ་བར་དོ་མེད་པ་ཡི་དྭགས་གནས་སུ་སྐྱེ། འདྲེ་སྲིན་གདུག་པ་ཅན་གྱི་ལུས་ལེན་འགྲོ་རྒྱུ་ཅན་འོ་དེ་སོགས་ཐམས་ཅད་ཀྱི་དེ་གཡང་ས་ཆགས་བསྡད་ཡོད་པ་དེ་རེད། དེ་ནས་དཀར་དམར་གཉིས་པོ་དེ་སྙིང་ག་ལ་བརྡབས་པ་ཙམ་གྱིས་ཁ་བདེ་འགྲོ་གི་ནག་ཐོམ་མེ་འདྲ་ཅིག་བྱས་ནས། ད་ནག་ལམ་ཤར་རོ་གསུང་རྒྱུ་དེ་རེད། ནག་ལམ་ཤར་འོང་པའི་གནས་སྐབས་ན་དེ་ལྟ་བ་དང་ཉམས་ལེན་ཡོད་པའི་གང་ཟག་ཐམས་ཅད་ཀྱིས་ད་དེ་གི་ཆོས་དབྱིངས་ཡེ་ཤེས་ཀྱི་རང་མདངས་ཤར་ནས་དེ་ནས་ག་ནག་ཐོམ་མེ་འདྲ་པོ་ཅིག་རེད་དུས་ཙང་ནས་བཟུང་སྟེ་ནག་པོ་ནག་རྐྱང་མ་ཡིན་པ་ཅིག་གི་དེ་ལ་ག་རེ་ཟེར་གི་ད་སྔོན་པོ་སྔོ་ནག་མཐིང་ག་ཟེར་དགོས་ར་མཐིང་ནག་གི་རྣམ་པ་ཅན་ཅིག་ནི་དེ་ནི་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས། ཆོས་དབྱིངས་ཡེ་ཤེས་ཀྱི་ངོ་བོ་ལ་རྣམ་པ་དེ་ལ་དག་ནས་དེའི་སྟེང་དུ་ལ་དེ་ནི་ངོ་ཤེས་རྩ་རྫོགས་བརྟན་པ་ཐོག་ནས་དེ་ཡར་གྱི་ཞིང་དུ་ལ་དེ་ནི་བཅོམ་ལྡན་མི་བསྐྱོད་པའི་གི་ཞིང་ཁམས་དང་རྣམ་པར་སྣང་མཛད་ཀྱི་ཡུལ་ཟེར་རྒྱུ་ཅན་གྱི་དེ་འདྲའི་ཞིང་ཁམས་ལ་ཡར་ལྟ་ལས་འགྲོ་ཆོག་ཆོག་འདྲ་བའི་གི་འགྲོ་སའི་ལམ་ཁ་དེ་རེད། དེ་ངོ་མ་ཤེས་པའི་གི་གང་ཟག་སྡིག་ཅན་གྱི་གང་ཟག་ཐམས་ཅད་ཚེ་རབས་ཐོག་མེད་ནས་ད་ལྟ་བར་དུ་མ་ཤེས་པ་དང་མ་རིག་གཏི་མུག་གཏི་མུག་མ་རིག་པ་ཟེར་བའི་དེ་གི་རྒྱུ་དང་དེ་ལ་བརྟེན་ནས་བསགས་དགོས་པའི་སྡིག་སྒྲིབ་གཉིས་ཀྱིས་དེ་རྒྱུ་རྐྱེན་ཕན་ཚུན་བྱས་ནས་དེ་ནི་ཡ་ང་བའི་གི་གཡང་ས་གསུམ་པ་དུད་འགྲོའི་གནས་སུ་དེ་མ་སྐྱེ་འགྲོ་རིང་ལ་དེ་རེད། འོ་བར་དོ་མེད་པ་དེ་ནི་གི་ངན་སོང་ཟག་ཟེར་རྒྱུ་དེ་ཡིན་དུས་དུད་འགྲོ་གི་གནས་གདུག་པ་ཅན་དེ་སོགས་ཐམས་ཅད་ལ་དེ་སྐྱེ་འགྲོ་གི་ཡོད་པ་ཅིག་དེ་འདྲའི་རེད་འགྲོ་གི་ཡོད་རེད། དེ་སོགས་ཐམས་ཅད་ཡིན་དུས་དེ་སོགས་ཐམས་ཅད་ངོ་ཤེས་ན་ནི་ཡར་འགྲོ་སའི་གི་གནས་ཤ་སྟག་རེད། ངོ་མ་ཤེས་པའི་སྡིག་ཅན་ཐམས་ཅད་མཐོ་འགྲོ་ཟེར་གྱུར་པའི་རྒྱུ་རྐྱེན་འབྱུང་འགྲོ་རྒྱུ་ཤ་སྟག་རེད། དེ་གཉིས་པོ་ཅི་རེད་གང་རེད་དེ་ད་ད་ལྟ་གི་མ་ཤེས་པའི་ཚེ་ད་སྲིད་པ་རྣམ་པ་གསུམ་གྱི་ནང་སྐྱེ་སྲིད་ད་ལྟའི་བའི་དུས་ཀྱི་ཉམས་ལེན་ལ་རག་ལས་བསྡད་ཡོད་པ་དེ་རེད། གང་འདྲའི་རྩ་ནས་མེད་པའི་ཉམས་ལེན་རྩ་ནས་མ་བཟོས་ན་དེ་སང་ཉིན་མི་ནག་ལ་ཐོལ་རྒྱག་སྒོ་རྒྱག་ཤར་ཚར་དུས་རྗེས་ནས་ང་གི་གཅིག་ལྟ་དགོས་གཅིག་དྲི་དགོས་ཡིན་ཟེར་ཟིག་དྲི་ས་འཛོམས་གི་མ་རེད། དྲི་ལམ་གི་སྣང་བ་འཇགས་གི་མ་རེད། གཅིག་གིས་ཅི་བྱུང་ན་ཅི་བྱེད་དེ་ཡར་འགྲོ་ན་ཡར་འགྲོ་རྐྱང་རེད། ཉམས་ལེན་ཡོད་པ་དང་ཉམས་མྱོང་གི་འདོང་མཁན་ཐམས་ཅད་ཡར་འགྲོ་ཤག་ཤག་དེ་མེད་མཁན་ཐམས་ཅད་མཐོ་ཟག་ཆོག་ཆོག་ དེ་གཡང་ས་གསུམ་གྱི་གཡང་གི་མ་ལ་ཟག་ཆོག་ཆོག་མ་གཏོགས་དེ་ནི་ད་དེ་དུས་ད་ཐབས་ཤེས་གསར་དུ་བྱེད་དགོས་ཟེར་ན་ཅི་ས་ཚ་ལེ་རེད། ད་དེ་ཡིན་དུས་དེ་སོགས་ཐམས་ཅད་ཀྱི་དོན་དག་དེ་སོགས་ར་སྣང་མཆེད་ཐོབ་གསུམ་ཟེར་རྒྱུ་ཅན་དེ་རེད། སྣང་མཆེད་ཐོབ་གསུམ་གྱི་སྣང་བ་དེ་དག་ཐམས་ཅད་དེ་མདོར་ན་དཀར་ལམ་རང་ངོ་ཤེས་པའི་གི་དུས་དུ་གཅིག་དམར་ལམ་རང་ངོ་ཤེས་པའི་གི་དུས་དུ་གཉིས། དེ་དག་ནི་ནག་ལམ་རང་ངོ་ཤེས་པའི་གི་དུས་ལ་སོགས་རྣམ་པ་གསུམ་དེ་དེ་སོགས་ཐམས་ཅད་ཤེས་ནས་དཀར་ལམ་རང་ངོ་ཤེས་ཡོང་པའི་གནས་སྐབས་ནས། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ལས་བྱ་བ་ཐམས་ཅད་དེ་ཕར་བཀག་ནས་དེ་ནས་ཡར་གྲོལ་བ་བྱེད་པའི་གི་དག་པའི་ཞིང་དུ་འགྲོ་ས་བྱེད་པའི་འགྲོ་ལམ་བེད་སྤྱོད་ནས་རྣལ་འབྱོར་པ་ཐམས་ཅད་ཡར་ཕེབས་པའི་གི་དུས་ཚོད་འདྲ་པོ་དེ་འདྲ་ཡིན་དུས། དེ་འདྲའི་ཞིག་ཡར་ཕེབས་དུས་སོ་རེ་སྣང་མཆེད་ཐོབ་གསུམ་གྱི་ཐོབ་གསུམ་རྣམས། དེ་ནས་རྫོགས་པའི་རྗེས་སུ་འཆི་སྲིད་ཆོས་སྐུ་འོད་གསལ་གསུམ་དུ་བརྩམས་ནས་ད་ནག་ཐོམ་མེ་འདྲ་གྱི་གཅིག་ཁ་བསྡད་འགྲོ་དུས་དེ་ནས་དེའི་མཐའ་ལ་ད་རྣལ་འབྱོར་པ་ཉམས་ལེན་ཅན་གྱི་གང་ཟག་ཐམས་ཅད་ནི་འཆི་བ་འོད་གསལ་གྱི་ཆོས་སྐུ་གི་འོད་གསལ་ཐམས་ཅད་ངོ་ཤེས། ངོ་ཤེས་པ་ཇེ་ཤེས་ཤེས་རེད་འགྲོ་དུས་དེ་གི་འོད་གསལ་ཐམས་ཅད་ཇེ་འཆར་འཆར་རེད། ཇེ་འཆར་འཆར་རེད་པའི་སྟེང་དུ་ལ་བརྟན་པ་ཇེ་ཐོབ་ཐོབ་རེད། བརྟན་པ་ཇེ་ཐོབ་ཐོབ་རེད་དུས་དེ་བར་དོ་མེད་པ་ཡར་གྱི་གནས་དུ་ཆོས་སྐུའི་ཞིང་དུ་སེམས་ཉིད་ཆོས་སྐུ་ངོ་ལ་ངོ་མ་ངོ་འཕྲོད། དེའི་སྟེང་དུ་ལ་དེ་སངས་རྒྱས་དགའ་རྒྱུ་ཅན་མ་གཏོགས་དེ་ནས་བཟུང་དུ་འཁོར་གསུམ་འཁོར་བ་ལ་མ་ཤེས་རིག་ཚང་འགྲོ་རྒྱུ་ཅན་ཨོ་དེ་འདྲ་ཡིན་ཏེ་དེ་ལ་འཆི་སྲིད་ཆོས་སྐུ་གི་འོད་གསལ་ཟེར་རྒྱུ་ཅན་དེ་རེད། འཆི་སྲིད་སྟོང་པར་གྱུར་པ་དང་ཇེ་སྟོང་སྟོང་ཇེ་འགག་འགག་ཇེ་དྲག་དྲག་རེད་གསུངས་པ་དེ་ནི་མཐར་ཐུག་ཆོས་ཟད། ཆོས་ཟད་གླིང་དུ་བློ་ཟད་བློ་བདེ་རྒྱུ་མི་ཆད་ཀློང་ཆེན་པས་གསུངས་པ་ནང་བཞིན་ཅན་གྱི་ད་ངོ་མ་ཆོས་ཉིད་ཟད་སར་ཕྱིན་ཟེར་རྒྱུ་ཅན་དེ་རེད། ཆོས་ཉིད་ཟད་སར་ཕྱིན་པའི་ཆོས་སྐུ་འོད་གསལ་མངོན་དུ་གྱུར་ནས་དེ་ནི་འཇའ་ལུས་འཕོ་བ་ད་འབྲིང་དུ་དང་འཕོ་ཆེན་དུ་ད་འཕོ་འབྲིང་འདྲ་པོ་དེ་རེད། སེམས་ཉིད་ཆོས་སྐུ་ངོ་བོ་ལ་བྱང་ཆུབ་པ་དེ་རེད། དེ་ཆུབ་ཚུལ་བའི་གི་རྟགས་ལ་ད། དེའི་རྗེས་སུ་ལུས་དེ་ད་ཅི་རེད་དེ་ཤི་ཚར་བའི་རོ་དེ་ཅི་རེད་དེ་ད་ཤེས་ས་མ་དགོས་ན་རེད། དེ་ལྷག་མ་འདྲ་འགས་མི་འགས། འཇའ་དང་འོད་དུ་བསྟན་ཐུབ་ཨེ་ཐུབ་དེ་དང་ཐུག་དེ་འདུག་ན་འཇའ་དུ་ཡལ་བ་དང་འོད་དུ་ཡལ་བ་དང་འཇའ་ལུས་སུ་བསྟན་པ་གང་རུང་གི་དེ་ནས་ལྷག་མེད་འགྱུར་འདུག་ན་ནི་དེ་འཇའ་ལུས་འཕོ་འབྲིང་རེད་དེ་ཡོད་རེད། འོ་སྐུ་གདུང་དེ་དེ་འདྲའི་རང་རེད་མ་བྱས་ཆུང་ཆུང་རེད་བསྡད་འདུག་ཡང་ན་སྐྲ་སེན་ཙམ་ལུས་ཀྱི་བསམ་པ་ལྟ་བུ་ཡང་ན་མཐོ་ཚད་ཙམ་ལུས་ཀྱི་བསམ་པ་ཅན་གྱི་རོ་གཅིག་འགྱུར་ན་ནི་འོ་ད་དེ་འཕོ་ཆུང་རེད་དེ་ཡོད་རེད། དེ་མ་གཏོགས་འགྲོ་ས་མེད་པ་ཅན་གྱི་དེ་འདྲ་རེད་གསུངས་ར། འཆི་ཁ་ཆོས་སྐུ་འོད་གསལ་དང་། སྟེང་ན་ལྷུང་བྱེད་ཀྱི་རྐྱེན་གསུམ་དང་བྲལ་བ་ལྟ་བུ་གསུངས་འདུག་ད་སྟེང་ཁ་གི་སྣང་ད་ལྟ་ང་རང་ཚོ་གི་དུས་ཚོད་འདྲ་བོ་རེད། སྟེང་སྣང་། རྐྱེན་གསུམ་དང་བྲལ་བའི་སྟེང་གི་སྣང་ཟེར་རྒྱུ་དེ་དེ་སྔོ་ཏིང་ཏིང་ཆོས་སྐུ་གི་འོད་གསལ་ངོ་མ་འདྲ་ཅིག་ཅིག་དེ་འདྲའི་ཅན་གྱི་ཐིག་ལེ་ཐིག་ཕྲན་དང་བཅས་པ་ཅན་གྱི་ད་འཇའ་དང་འོད་ཟེར་དེ་དག་ཐམས་ཅད་ཆད་ཐིག་ཀུན་མེད་ཀྱི་ལྟ་བ་མི་བཟོད་པ་དེ་འདྲའི་ཡོད་གསུངས་ནས་བར་དོ་ངོ་སྤྲོད་དེ་སོགས་ཐམས་ཅད་ཞིབ་ངོ་སྤྲོད་དང་དེ་སོགས་ནང་ནས་གསུངས་འདུག་བ། དེ་ད་ནམ་མཁའ་ལ་དེ་འདྲའི་ལྟ་མི་ཐུབ་པ་ཉི་མའི་འོད་ཟེར་ལྟ་བུ་དེ་འདྲ་དུ་ཡོད་ནི་མ་རེད་དེ། ད་ཧ་ལམ་ནམ་མཁའི་མདོག་དེ་སྔོ་ཏིང་ཏིང་ཡོང་གི་བྱས་པ་ང་རང་ཚོ་གི་གངས་ཅན་བོད་ཀྱི་ཡུལ་གྱི་སྔོ་དེ་ནི་སྟེང་སྣང་དེ་སོགས་ལྟ་ན་སྔོ་ཏིང་ཏིང་དེ་འདྲའི་ཅིག་རྒྱ་མཚོ་གི་གཏིང་ལྟ་བུ་ཅན་གྱི། ད་རྐྱེན་གསུམ་དང་བྲལ་བ་ཟེར་དུས་ས་གི་གི་རླུང་ལྷ་ཀ་འདྲ་བོ་དེ་འདྲའི་ཡང་རྡུལ་འཁྲིགས་པ་ལ་སོགས་པ་རླུང་ལྷ་ཀའི་ཁོངས་སུ་རྡུལ་གྱི་མུན་པ་དེ་འདྲའི་ཡང་མེད། ནམ་མཁའི་ཁམས་ནི་སྤྲིན་པ་དེ་འདྲའི་ཡང་མེད། ས་དང་བར་སྣང་ནམ་མཁའ་གཉིས་ཀྱི་བར་དེ་བར་སྣང་ལ་དེ་སྨུག་པ་སྨུག་པ་རླངས་པ་ཟེར་སྨུག་རླངས་ཡོད་པ་དེ་འདྲའི་ཡང་མེད། དེ་གསུམ་དང་བྲལ་དགོས་ཚ་བ་དེ་ལ་ད་རྐྱེན་གསུམ་བྲལ་གྱི་ནམ་མཁའ་ཟེར་རེད། དེ་སྔོ་ཏིང་ཏིང་དག་ལ། དག་ཞིང་གཙང་བ་ཡིད་དུ་འོང་བ་དེ་འདྲའི་འདུག་བ། དེའི་རྣམ་པ་འདྲ་པོ་ཅན་གྱི་ད་མི་སྣ་ཤར་ནས་དེ་ནི་དེ་ཤར་བར་བརྟེན་ནས་ངོས་ཟིན་ནས་རྩ་རྫོགས་བརྟན་པ་ཐོབ་སོང་ན་ད་དེ་ཆོས་སྐུ་གི་ངོ་བོ་ལ་རིག་པ་སེམས་ཉིད་ཆོས་སྐུ་ངོ་བོ་བྱང་ཆུབ་སེམས་ཀྱི་གནས་ངོ་མ་ཆོས་སྐུ་ཡོ་ལང་ཆེན་པོ་ཟེར་བ་དེ་ད་དེ་གི་འོད་གསལ་གྱི་ཆ་ནས་མིང་བཏགས་ན་རིག་པ་ཆོས་སྐུ་ཟེར་ནའང་ཆོག་གི་རེད། ཡེ་ཤེས་ཆོས་སྐུ་ཟེར་ནའང་དེ་ག་རང་རེད། འོ་ད་ཡེ་ཤེས་གཅིག་གི་སྔགས་ཀྱི་ནང་ནས་གསུངས་ནས་ཆོས་དབྱིངས་ཡེ་ཤེས་ཟེར་རྒྱུ་དེ་རང་རེད། དེ་འདྲའི་གི་ངོ་བོ་ལ་བརྟན་པ་ཐོབ་ཏུ་འགྲོ་འདི་སངས་རྒྱས་རྒྱུ་ཅིག་དེ་རེད་གསུངས་རེད། རྐྱེན་གསུམ་དང་བྲལ་བ་ལྟ་བུ་གི་གཞི་དུས་མ་ཡི་འོད་གསལ་འཆར་ཞིང་གསུངས་འདི་ད་གཞི་དུས་མ་ཡི་འོད་གསལ་ངོ་མ་དེ་རང་གི་སེམས་ཉིད་ཀྱི་ངོ་བོ་དེ་སྟོང་པ་ཡིན་པ་ཐག་ཆོད་དགོས་ཀྱི་ཡོད། སྟོང་པ་ཡིན་པ་དེ་ཆོས་སྐུ་ཡིན་པ་ཐག་ཆོད་དགོས་ཟེར་བ་དེ་ད་དེ་རིང་སྟོང་པ་ཡིན་པ་ཆོས་སྐུ་ཡིན་པ་དེ་ངོ་མ་ཐག་བཅད་ནས་དེ་རིང་བར་དུ་སྒང་བསྡད་རྒྱུ་ཅིག་དེ་རིང་དངོས་སུ་ད་མ་ན་མཐོང་ལེ་རེད། དེ་མཐོང་འདུག་ཅི་ཅི་དེ་ཚེ་སྔོན་བླ་མས་ངོ་སྤྲད་པ་བཟུང་སྟེ་རང་གི་ཡིད་སྣང་ཤར། སྒོམ་པ་ཉམས་སུ་བླངས་བསྡད་རྒྱུ་ཅི་དེ་རིང་དངོས་སུ་ཁ་ལག་བསྟན་ནས་མཇལ་ནས་འདི་ན་ཐུག་འོང་རྒྱུ་ཅི་མཐོང་འོང་རྒྱུ་ཅི་དེ་ད་སྒང་རྒྱུ་ཅི་མ་ལྟ་བུ་དེ་རེད། དེ་བླ་མས་ངོ་སྤྲད་དགོས་རྒྱུ་ཅི་དེ་བླ་མས་ངོ་སྤྲད་པ་བཞིན་དུ་སློབ་མས་རང་ལ་འཕྲོད་ནས་དེ་འདྲའི་རང་ཡིན་རེད་བསམ་ནས་ད་ཡིད་ཆེས་བྱེད་འདུག་རྒྱུ་ཅི་དེ་ལ་དེ་ནི་ཉམས་ལེན་བུ་ཡི་འོད་གསལ་གྱི་ཉམས་ལེན་ཟེར་རྒྱུ་ཅི་དེ་རེད། ད་དེ་གཉིས་མ་བུ་གཉིས་པོ་དེ་རིང་རང་གི་ཡིད་སྣང་ཤར་རྒྱུ་དེ་དང་དེ་རིང་དངོས་སུ་རེད་བསྡད་ཡོད་པ་དེ་གཉིས་ད་དངོས་སུ་འཕྲད་འགྲོ་རྒྱུ་བྱས་ན་དེ་ནི་མ་སྤངས་བུ་འཇུག་ལྟ་བུ་ཟེར་རྒྱུ་དང་འོད་གསལ་མ་བུ་ངོ་འཕྲོད་ཟེར་རྒྱུ་དེ་རེད། དེ་འོད་གསལ་མ་བུ་ངོ་འཕྲོད། བླ་མེད་སྒམ་པོ་སྒང་བཅུག་རྒྱུ། ངོ་སྤྲད་རྒྱུ། རང་གི་འཕྲོད་རྒྱུ། ཡིན་ནོ་ཤར་རྒྱུ་དེ་ད་རིང་མཐོང་འོང་རྒྱུ་བྱས་ནས་ནོར་བ་འཁྲུལ་བ་མེད་པ་ཡིན་པ་ཡིན་པའི་ཐོག་ཏུ་དེ་འཇུག་འགྲོ་དུས་ཆུ་ལ་ཆུ་ཞུགས་པ་བཞིན་དུ་དབྱེར་མེད་དུ་འཇུག་ཚར་དུས་དེ་རང་གི་སེམས་ཉིད་དེ་ཕ་གི་གི་དེ་ཆོས་སྐུ་ཡིན་པའི་ངོ་བོ་ལ་དེ་ལྡང་ཚར་རེད། ད་དེ་ཆོས་སྐུ་ངོ་བོ་ལ་སངས་རྒྱས་ཚར་ཟེར་ན་འདྲ། ཆོས་སྐུ་རང་ལ་ཐོབ་ཚར་ཟེར་ན་འདྲ། ཆོས་སྐུ་ངོ་བོ་ལ་ད་འཕོ་བ་ཡིན་ཟེར་རྒྱུ། འོ་དེ་ན་ཐམས་ཅད་མིང་ཅི་བཏགས་བསྡད་ན་དོན་དག་དེ་རང་རེད། དེ་ཡིན་དུས་མ་ཡི་འོད་གསལ་འཆར་ཞིང་ཚེ་འདས་པའི་གི་འོད་གསལ་བུ་ལྟ་བུའི་གི་གཤེད་མ་བྱས་ནས་སོང་སྟེ་ད་ལྟ་རང་གི་ལྟ་བའི་ངོ་འཕྲོད་ནས་སྒོམ་འདུག་ཅིག་བྱས་དེ་རེད། འོད་གསལ་མ་བུ་མཇལ་གྱི་ཀ་དག་དང་པོ་གི་གཞི་ཐོག་ཏུ་དེ་ནས་གྲོལ་བ་ཡིན་གསུངས་ཏེ། ད་ཀ་དག་དང་པོ་ཟེར་གྱི་ད་དང་པོ་འཁོར་འདས་ཐམས་ཅད་ཡིན་ནས་མི་འཁྲུལ་གྱི་ཤེས་འོང་སྟེ་འཁོར་འདས་གཉིས་ཀྱི་དེ་འཁྲུལ། འཁོར་བ་དང་ཡིན་ན་མ་འཁྲུལ་ས་ཞེས་པའི་གཞི། མྱང་འདས་ཡིན་ན་ཡང་དང་པོ་གྲོལ་ས་ཞེས་པའི་གི་གཞི། འཁོར་འདས་གཉིས་ཀྱི་གཞི་གི་དེ་དང་པོ་ཡོད་ཟེར་འདུག་ཅིག་བྱས་ཏེ། ད་རང་གྲོལ་བའི་དུས་དང་འཁྲུལ་བའི་དུས་གཉིས་པོ་དེ་ཡེ་ཐོག་གི་སྐབས་རེ་ཡོད་མ་རེད་མ་གཏོགས་གྱུར་པའི་གི་གྲོལ་གཞི་དང་འཁྲུལ་གཞི་ངོ་མ་དེ་ཡེ་ཐོག་གདོད་མའི་གི་གཞི་དེ་དེ་ག་རང་རེད་དུ་ཡོད་རེད། ད་དེ། ད་དེ་བར་དོ་གི་སྐབས་སུ་ལ་དེ་འཆར་གྱི་ཡོད་པ་ཡིན་དུས་ཙང་ཡང་ནས་ཡང་དུ་འཆར་གྱི་རེད། བར་དོ་ལ་ཚེ་རེ་རེ་རྫོགས། ཐེངས་མ་རེ་རེ་ཤི་ནས་བར་དོ་སླེབས་འོང་དུས་སྐབས་བར་དོའི་འོད་གསལ་ཆོས་སྐུ་དེ་རེ་རེ་འཆར་གྱི་ཡོད་རེད་དེ། ད་དེ་ངོས་མ་ཟིན་ས་དེ་ཡང་བསྐྱར་དང་ནས་ངོས་མ་ཟིན་ནས་ང་ཚོ་འཁོར་བ་ལ་འཁྱམས་སླེབས་སོང་བ་རེད་བ། དེ་དུས་ཀྱི་ལམ་ཁ་དེ་མ་གཏོགས་འགྲོ་ས་ཡོད་ནི་མ་རེད། ངོ་ཤེས་སོང་ན་ནི་སྔན་མ་ངོ་མ་ཤེས་ན་ཀྱང་ད་ལྟ་གསར་དུ་ཤེས་ཆོག་རེད། དེ་སྔའི་བར་དོར་ཤེས་མ་མྱོང་ན་ད་ཡང་བསྐྱར་ཤེས་པ་ལ་རེ་བ་རྒྱག་ཆོག་རེད། ཤེས་ཆོག་གི་རེད། དེ་ག་དུས་ཤེས་ན་ག་དུས་གདོད་མའི་གཞི་ཐོག་སྟེང་དུ་ན་གྲོལ་འདུག་དུས་གཞི་ཐོག་གྲོལ་ས་ཁོ་རང་གཞི་ལ་དང་པོ་དེ་ག་རང་རེད་མ་གཏོགས་གྱུར་པའི་དེ་མ་རེད་ཟེར་རྒྱུ་ཁ་ཁ་ག་ཅི་ཡང་ཡོད་ནི་མ་རེད། དེ་ག་རང་ཡིན་དུས་དེའི་སྟེང་དུ་ཀ་དག་གཞི་ཐོག་ཏུ་ནི་དེ་ནི་གྲོལ་བ་ཡིན་གསུངས་པ་དེ་རེད། དེ་ནས་ཐོད་རྒལ་གྱིས་ནི་ཉམས་སྣང་གོང་འཕེལ་གྱིས་ནི་སྣེ་ཟིན་པའི་གི་གང་ཟག་དེ་ནི་འཆི་བའི་ཚེ་ན་འཆི་སྲིད་ཆོས་སྐུ་གི་འོད་གསལ་འཆར་དུས། ད་ལྟ་རྟོགས་པ་མ་རྟོགས་པའི་སྟོབས་ཀྱིས་ནི་འཆི་སྲིད་ཀྱི་འོད་གསལ་དང་པོ་ངོས་མི་ཟིན་ཅིང་གསུངས་པ་རེད། ད་དེ་ལྟ་བུ་ཅིག་གིས་ཅིག་རྫོགས་ཆེན་པའི་གི་ལམ་ལ་ཞུགས་མཁན་ཅིག་གིས་ཡིན་ཟེར་མཁན་ཅན་གྱིས། དེ་ཀ་དག་ཁྲེགས་ཆོད་ཀྱི་དེ་ནི་ལྟ་བ་དང་སྒོམ་པ་གི་ཚད་ལྡན་ཅིག་ཡང་མེད་མི་ཅིག་འོ་དེ་མེད་པའི་སྟེང་དུ་ལ་ད། ལྷུན་གྲུབ་ཐོད་རྒལ་གྱི་སྒྲོན་མ་གི་ཉམས་ལེན་ལ་སོགས་པའོ། དེ་བས་ཀྱང་ད་ག་ལ་དཀའ་མོ་ཅིག་རེད་བ། དེ་སོགས་ཐམས་ཅད་ཅི་ཡང་མེད་ལྡན་གྱི་དེ་སོགས། ཅི་ཡང་མེད་མཁན་ཟེར་ན་ད་ཉམས་གོང་འཕེལ་གྱི་ནི་དེ་སྣེ། ཉམས་གོང་འཕེལ་གྱི་ནི་སྣེ་ཟིན་པའི་གང་ཟག་གསུངས་འདུག་གོ། ད་ཅི་ཡང་མེད་པའི་དེ་སོགས་ཐམས་ཅད་ད་དཀའ་མོ་ཀན་སོང་ཅི་ཞེ་དྲག་རེད་བ། ཡང་ཉམས་མྱོང་སྐྱེ་ཞིང་མི་འདང་ཚར་དུས་གང་ལ་རྒྱུ་རྩ་ནས་མེད་ས་ཅིག་དུས་ད་ལྟ་གི་གནས་སྐབས་ལ་སོང་ང་རང་ཚོ་གི་མགྲོན་པོ་ཅིག་ག་ས་གར་འགྲོ་བསྡད་མཁན་ཅན་གྱི་རེད་དེ། ཡིན་ན་ཡང་སྔ་སྔ་ནས་རྩ་ནས་འགྲོ་མ་མྱོང་པའི་མི་ཅིག་ཡུལ་ལུང་པ་དེ་གི་འགྲོ་སྟངས་མི་ཤེས། ཡུལ་ལུང་པ་དེ་གི་སྐད་རིགས་མི་ཤེས། ཅི་ཡང་མི་ཤེས་ཅན་གྱི་ཐོལ་རྒྱག་སྒོ་རྒྱག་ལུང་པ་དེ་ལ་སླེབས་སོང་ན་ད་མགོ་འཐོམ་རྒྱུ་དང་དཀའ་ངལ་འཕྲད་རྒྱུ་100%ཡིན་པ་དཔེ་དེ་དང་གཅིག་པ་ང་རང་ཚོ་མགྲོན་པོ་དེ། དེ་སྔའི་བར་དོ་བར་དོ་ལ་འགྲོ་མྱོང་གི་རེད་དེ། ཡིན་ན་ཡང་ཉམས་མྱོང་གི་ད་རུང་མ་འདང་། ད་ལ་འགྲོ་དགོས་ཀྱི་རེད་དེ། ཉམས་མྱོང་རྩ་ནས་མ་བསགས་ན་དེ་ཅི་ཅི་ག་ཡང་མི་ཤེས་མི་ཤེས་ཀྱི་ཐོལ་རྒྱག་སྒོ་རྒྱག་དེ་ན་སླེབས་ཚར་དུས་དེ་མགོ་འཐོམ་རྒྱུ་དང་དཀའ་ལས་འཕྲད་རྒྱུ་100%རེད། དེ་ལྟ་བུའི་གི་འཕྲད་འོང་བསམ་པའི་གི་ཆེད་དུ་ལ་དང་པོ་ནས་དམིགས་ནས་སྤྲང་ཚད་ཅིག་གི་གཞི་ནས་ལྷུང་ནས་དེ་ལ་གྲ་སྒྲིག་བྱས་གྲུ་འཛུགས་བྱས་ནས་བླ་མ་གི་སྟེང་ཆོས་ཀྱི་དེ་ཉམས་མྱོང་དེ་སེམས་ལ་བསགས། དེ་སོགས་ཐམས་ཅད་ཀྱི་རྒྱུ་རྐྱེན་ཕུན་སུམ་ཚོགས་ལྡན་མཁན་དེ་ལ་ད་རྒྱུས་ཡོད་འདྲ་བོ་རེད་ཚར་དུས་ག་ནས་ཅིག་འགྲོ་མ་མྱོང་ན་ཁྱོད་དེ་ན་ཟེར་མཁན་འགྲོ་མྱོང་མཁན་གྱི་བླ་མ་ཅིག་དེ་ན་དེ་འདྲ་བོ་ཅིག་ཡོད། དེ་ནས་དེ་ན་འགྲོ་དགོས་ཀྱི་ཡོད། དེ་ནས་དེ་འདྲ་ཅིག་ཟེར་ནས་ཅིག་ལམ་བསྟན་ཡོང་རྒྱུ་ཅིག་དེ་ལ་སྒོམ་པ་ཉམས་མྱོང་ཅིག་བསགས་འདུག་ད་མ་གི་སླེབས་དུས་འོ་ད་བླ་མས་གསུངས་པ་དེ་ངོ་མ་ཅིག་འདི་རེད་དེ་འདུག་དེ་ཚང་ནས་དེ་ཡོད་ཟེར་ཡ་འདི་ན་འདུག་བ་བསམ་པ་ལྟ་བུ་དེ་མགྲོན་པོ་ལ་ལམ་བསྟན་པ་དེ་གཅིག་པ་གཅིག་ཟིན་ཡིན་དུས་ཙང་ནས། དེ་དཀའ་ངལ་འཕྲད་རྒྱུ་མེད་པ་ཅན་གྱི་དེ་རང་ལ་རང་གི་གཉིད་ཐུག་གི་ཡོད་རེད། ཐོད་རྒལ་གྱི་ཉམས་སྣང་གོང་འཕེལ་སོང་དུས་ད་ཐོད་རྒལ་བ་དེ་སོགས་ཐམས་ཅད་སྒྲོན་མ་གི་ཉམས་ལེན་བྱེད་དུས་ཆོས་ཉིད་མངོན་སུམ། ཚོགས་ལམ་དང་སྦྱོར་ལམ་སྐབས་སུ་ཆོས་ཉིད་མངོན་སུམ་སྣང་བ་འཆར་འགྲོ་རེད། སྦྱོར་ལམ་དྲོད་ལྟ་བུ་དེ་སོགས་ཐམས་ཅད་ད་མཐོང་ལམ་རྟོགས་པ་མ་ཤེས་ན་གོང་ནས་ཡང་ཉམས་སྣང་གོང་འཕེལ་གྱི་རྟོགས་པ་སླེབས་འོང་རེད། ཐོད་རྒལ་བ་གི་ཐུན་མོང་མེད་པའི་ཁྱད་ཆོས་རེད། སོ་སོ་སྐྱེ་བོའི་ཆ་ནས་ཀྱང་སོ་སོ་སྐྱེ་བོའི་གི་ས་དང་དུས་ནས་ཀྱང་དེ་སྣང་བ་བཞི་ཀའི་ཉམས་ལེན་དེའི་ནང་ནས་ཆོས་ཉིད་མངོན་སུམ་དུ་ཉམས་གོང་འཕེལ་དེ་སོགས་འོང་རྒྱུ་ཡོད་ནི་རེད། རིག་པ་ཚད་ཕེབས་ཀྱི་རྟོགས་པ་ཞིག་འདི་ས་དང་ལམ་ལ་རྗེས་ནས་ཤེས། དེ་ཉམས་སྣང་གོང་ནས་ཡོངས་སུ་འཕེལ་ཏེ་གསུངས་རེད། ཉམས་སྣང་གོང་འཕེལ་གྱི་ད་དཔེར་ན་ཆོས་ཉིད་མངོན་སུམ་གྱི་སྣང་བ་ནི་འཆར་ཚར་བ། དེ་ནས་ཡར་འཕེལ་འཕེལ་རིམ་འཕེལ་རིམ་འཕེལ་རིམ་འགྲོ་འདི་སྣང་བ་བཞི་གི་ནང་ནས་སྣང་བ་གཉིས་པ། དེ་ནི་ཉམས་སྣང་གོང་འཕེལ་གྱི་སྣེ་ཟིན་བསྡད་ཡོད་པ། ཡང་ཆོས་ཉིད་ཟད་ས་ལ་ནི་མ་ཟད་པ་ཟེར་དུས་ཆོས་ཉིད་ག་རེ་ཟེར། ཆོས་ཉིད་ཟད་ས་དུ་ཕར་དགག་རིག་པ་ཚད་ཕེབས་ལ་ནི་མ་ཟད་པ། རིག་པ་ཚད་ཕེབས་སླེབས་ཚར་དུས་འཕགས་པའི་རྟོགས་པ་ལ་ཡིན་གཅིག་མིན་གཅིག་འཇོག་དགོས་རེད་གོ། འཕགས་པ་ས་ ཡར་སྒང་ལམ་མཐོན་པོ་ལ་གནས། ས་བདུན་པ་དང་བརྒྱད་པ་ལ་སོགས་པ་དེ་སོགས་ཐམས་ཅད་ལ་མ་སླེབས་ན། ཀ་དག་དང་ཁྲེགས་ཆོད་དང་ལྷུན་གྲུབ་ཐོད་རྒལ་གཉིས་ཀའི་སྐབས་སུ་ཆོས་ག་རེ་ཟེར་ཆོས་ཉིད་ཟད་ས་དང་ཕར་བཞག་སྟེ། རིག་པ་ཚད་ཕེབས་འོང་རྒྱུ་ཙམ་དཀའ་མོ་རེད། འོང་རྒྱུ་ཡོད་ནི་མ་རེད། དེ་ཡིན་དུས་དེ་ལྟ་བུའི་གི་ལམ་སྣེ་ཟིན་པའི་གང་ཟག་དེ་ནི་འཆི་བའི་ཚེ་ན་འཆི་སྲིད་ཆོས་སྐུ་གི་འོད་གསལ་ད་འཆར་དུས་སུ་ད་གིན་གོང་ནས་ཞུས་བསྡད་པ་དེ་རེད། འཆི་སྲིད་འཆི་བཞིན་པའི་སྐབས། འཆི་སྲིད་མཐའ་མའི་གི་སྐབས་དེ་སོགས་ཐམས་ཅད་དཀར་ལམ་དམར་ལམ་ནག་ལམ་ལ་སོགས་པ་དེ་སོགས་ཤར་འོང་དུས་གང་ན་དེ་ནི་མཐའ་མ་དེ་ལ། འཆི་སྲིད་ཆོས་སྐུ་གི་རང་བཞིན་གཞི་ཡི་མ་ཐུག་གཞི་ཡི་འོད་གསལ་དེ་དང་པོ་དུ་ངོ་འཕྲོད་དགོས་པ་ཆོས་དབྱིངས་ཡེ་ཤེས་ཡིན་གྱུར་པ་དེ་ནི་ཆོས་སྐུ་གི་རིག་པ་ཆོས་སྐུ་གི་ངོ་བོ་ལ་དེ་སངས་རྒྱས་ས་ཞེས་པའི་གནད་དེ་འཆར་འོང་དུས། འོད་གསལ་འཆར་དུས་ད་ལྟ་རྟོགས་པ་མ་རྟོགས་པའི་སྟོབས་ཀྱིས་གསུངས་ཏེ་གང་ཟག་དེ་སོགས་ཐམས་ཅད་ཉམས་ལེན་གྱི་སྦྱོང་དེ་ནི་གི་ཚད་དུ་ཕྱིན་པ་ཅན་གྱི་ཉམས་ལེན་ངོ་འཕྲོད་དེ་ཡོད་ན་བརྟན་པ་མ་ཐོབ་པ་རྩ་མ་རྫོགས་པ་བརྟན་པ་མ་ཐོབ་པ་དེ་སོགས་སྟོབས་ཀྱི་སྒོ་ནས་དེ་མ་རྟོགས་པའི་སྟོབས་ཀྱིས་འཆི་སྲིད་ཀྱི་འོད་གསལ་དང་པོ་ངོས་ཟིན་ཐུབ་དགོས་པ་དཀའ་མོ་རེད་བསམ་རེད། མི་ཟིན་ཅིང་། འོད་གསལ་གྱི་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་གི་ཧ་ལམ་སྣང་བ་ཤར་དུས་ནས་བཟུང་སྟེ་དྲན་པ་ཟིན་དུས་ནས་བཟུང་སྟེ་ལ་སྣང་བ་འགྱོ་ཚར། དེ་ཉམས་མྱོང་གི་མི་འདང་ཚར་དུས་ཙ་ནས། དེ་མ་གི་བར་དོར་ཡོང་གི་བར་དོར་སླེབས་ཚར་དུས་ཙ་ནས་བར་དོའི་ཞག་ཟེར་འདི་དེ་ནི་ཚེ་འདི་ཉིད་ཀྱི་ཉམས་ལེན་གྱི་བསམ་གཏན་གྱི་དུས་ཡུན་གྱི་དཔག་རྒྱག་པའི་གི་བསམ་གཏན་ཞག་རྐྱང་རྐྱང་རེད། དེ་བསམ་གཏན་དེ་སྒོམ་པ་བྱེད་པ་ལ། རྩེ་གཅིག་པའི་སྟེང་དུ་ལ་སྐར་མ་གཅིག་མ་གཏོགས་གནས་ཐུབ་སུ་མེད་ན་མ་གི་གི་ཉིན་ཞག་རེ་རེ་ལ། སྐར་མ་རེ་རེ་མ་གཏོགས་ཡོད་མ་རེད། སྐར་མ་རེ་རེའི་ནང་ནས་ཕ་གིའི་སྣང་བ་འཆར་བ་དང་ངོས་ཟིན་པ་དུས་མཉམ་ཐུབ་ན་དེ་ནི་ཡང་གྲོལ་ལམ་གྱི་ཡོད་རེད། ཉམས་མྱོང་གི་ཐོག་ཏུ་བྱེད་རྒྱུ་ཡོད་ནི་ཆེན་པོ་ཅིག་རེད་དེ། དེ་ཕ་གིའི་སྣང་བ་འཆར་བའི་དུས་སུ་རང་གི་དྲན་པ་མ་ཟིན། རང་གི་དྲན་པ་ཟིན་བླ་མས་གསུང་དགའ་རྒྱུ་དེ་འདྲའི་གསུང་ད་ད་དེ་དེ་ཡིན་སེམས་ཀྱི་གསུང་གསུང་འདྲ་གི་དྲན་པས་ཟིན་དུས་གང་ན་ཡུལ་གྱི་སྣང་བ་ཐམས་ཅད་དེ་འགྱུར་ཚར། དེ་འགྱུར་ཚར་དུས་གང་ལ་དེ་དེ་གི་འཕྲོ། དེ་ནས་འཇིགས་སྐྲག་གི་རྒྱུ་ཞིག་དེ་ནས་ཕན་མི་ཐོགས་པའི་སྟེང་དུ་ལ་མར་ཡང་གནོད་བྱེད་ཟེར་བདེ་སྐྱིད་གང་ཟག་ཐམས་ཅད་དེ་ནས་ལས་ཉོན་མོངས་དེ་ཤུགས་ཆེ་བའི་སྟོབས་ཀྱི་སྒོ་ནས་དེ་གི་རྒྱུ་རྐྱེན་གྱི་མཚམས་འཇོག་ཤོར། དེ་རེད་ཚར་དུས་ཁ་ཕྱིན་ཅི་ལོག་ཏུ་གྱུར། སྣ་ཕྱིན་ཅི་ལོག་ཏུ་ཁྲིད་ནས་དེ་མཐོང་གོ་ཞིག་བུད་འགྲོ་གི་ཡོད་རེད་བ། ཉམས་ལེན་མེད་པའི་གང་ཟག་ཐམས་ཅད། ད་འདི་ནས་ཉམས་ལེན་ཡོད་བསྡད་པའི་གང་ཟག་ཐམས་ཅད་ནི་དེ་དེ་ནས་ཞིག་ཡར་རིམ་པ་བཞིན་དུ་གཅིག་བར་དོ་གི་ཞག་དང་པོར་དཔེར་ན་ད་གིན་གོང་ནས་ཞུས་པ་ནང་བཞིན་ཞག་པོ་གཉིས་གསུམ་དེ་ནས་འཆི་བ་འོད་གསལ་གྱི་སྣང་བ་འཆར། དེ་ལ་གྲོལ་ཐུབ་ཡོད་ན་འདྲ་མེད་ན། དེ་བར་དོ་ལ་སླེབས་འགྲོ་རེད་བ། བར་དོ་གི་ཞག་དང་པོ་གྲོལ་མ་ཐུབ་ན་གཉིས་པར་གྲོལ། གཉིས་པར་གྲོལ་མ། ད་རུང་གྲོལ་བའི་གི་གོ་སྐབས་ཡོད་པ་ཅིག་རེད། བར་དོ་གི་དཔེར་ན་ཞི་བའི་གི་འཆར་རིམ་རྣམ་པ་བརྒྱད། དེ་ནས་ཁྲོ་བོའི་གི་འཆར་རིམ་ལ་སོགས་པ་དེ་སོགས་ཐམས་ཅད་དེ་ཞག་པོ་མང་པོའི་བར་དུ་བསམ་གཏན་གྱི་ཞག་རྐྱང་རྐྱང་རེད་མ་གཏོགས་བྱས་པས་ད་རུང་འཆར་རྒྱུ་ཡོད་རེད། དེ་སོགས་ཐམས་ཅད་བཀག་ནས་ཡར་གྲོལ་བ་བྱེད་པའི་ད་རུང་གོ་སྐབས་མེད་པ་མ་རེད། ཡོད་ཡོད་ནི་ཆེན་པོ་རེད་དེ། ཡིན་ན་ཡང་ད་ཅིག་ཉམས་ལེན་ཅིག་གི་མི་འདང་ཚར་དུས་ག་དུས་ཡིན་ན་དཀའ་མོ་མ་ཅིག་རེད། དེ་ཡིན་དུས་ད་ངོས་མི་ཟིན་རྐྱེན་གྲོལ་མི་ཐུབ་ལ། ཆོས་ཉིད་དག་པའི་བར་དོ་འཆར་དུས་གསུངས་ཏེ་ད་དེ་བར་དོ་ལ་སླེབས་ཚར་རེད་གོ། ད་དེ་ན་དཀར་ལམ་དམར་ལམ་ངོ་རྩ་ནས་མ་ཤེས། དེ་དྲན་པ། དཀར་དམར་གཉིས་པོ་དེ་སྙིང་ཁར་ཁ་བསྡད་པའི་གི་རྐྱེན་བྱས་ནས་ནང་ཐ་མལ་འདྲ་ཅིག་རེད། ཉམས་ལེན་ཡོད་མཁན་དང་ནི་ནི། འཆི་བ་འོད་གསལ་གྱི་ཆོས་སྐུ་ངོ་ཤར་ནས་དེའི་ངོ་ཤེས་ནས་དེའི་སྟེང་དུ་མ་སྤངས་བུ་འཇུག་ལྟ་བུ་ཡར་གྲོལ་བ་བྱས་ཚར། ངོ་མི་ཤེས་པའི་གི་གང་ཟག་དང་ཉམས་ལེན་མེད་པའི་གང་ཟག་ཐམས་ཅད་དེ་ཉིད་དཀར་དམར་གཉིས་པོ་སྙིང་ཁ་ཁ་བསྡད་པའི་གི་རྐྱེན་བྱས་ནས་ནང་ཐ་མལ་འགྲོ་དུས་བཟུང་སྟེ་དེ་ནས་ཀྱི་འོད་གསལ་སྣང་བ་ཤར་ཡོད། མ་ཟིན་དྲན་པ་མ་ཟིན་ཚར་དུས་དྲན་པ་འཐོར། དེའི་སྟེང་དུ་ད་དྲན་མེད་དུ་བརྒྱལ་འགྲོ་དུས་དེ་ནས་བརྒྱལ་དེ་དག་ཐམས་ཅད་ག་ཚད་ཡུན་རིང་པོ་བརྒྱལ་ན་ཡང་ཞག་པོ་བཞི་གསུམ་དང་ཕྱེད་ཀའི་བར་དུ་བརྒྱལ་གི་རེད། དེའི་ཕར་ལ་བརྒྱལ་གི་མ་རེད། དེ་དྲན་པ་ཡར་སོས་ཐུབ་གི་རེད་གསུང་གི་འདུག་བ། ད་དེའུ་ཉམས་ལེན་ཡོད་མེད་རེད། ཁ་ཤས་ཀྱིས་སྐར་མ་རེ་རེ་གཉིས་རེ་ཙམ་བརྒྱལ་ཅི་རེད་དེ་གོ་སང་སང་འདྲ་བྱེད་དུས་ཡང་སྣང་བ་དེ་ཡར་འཆར་དྲན་པ་སོས་ཐུབ་གི་རེད། ཡང་ཉི་མ་རེ་རེ་ལ་དྲན་པ་སོས་མཁན། གཉིས་རེ་དྲན་པ་སོས་མཁན། གསུམ་རེ་གི་དྲན་པ་སོས་མཁན་དེ་འདྲ་ཡོད་རེད། ག་ཚད་ཤི་ན་ཡང་ད་ཉི་མ་གསུམ་དང་དེ་ནས་ཞག་པོ་གསུམ་དང་ཕྱེད་ལས་ཕར་བརྒྱལ་སྲིད་གི་མ་རེད། དེ་ནས་རང་གི་འཆི་བ་ངོ་ཤེས་གི་རེད། དྲན་པ་བདུན་འགྱུར་དུ་གསལ་ཚར་ཡོད་རེད་གསུངས་ཏེ་ད་དེ་གསལ་བ་ནས་བཟུང་དུམ་བུ་ཚོ་སྣང་བ་ཅིག་འཆར་འོང་དུས། ཐོག་མ་ཡ་གི་གཞི་ཐོག་གཞི་གི་འོད་གསལ་གྱི་སྟེང་ནས་ནི་རིག་པ་རང་སྣང་དུ་ངོ་ཤེས་ནས་ཀུན་ཏུ་བཟང་པོ་ཡར་གྲོལ་བ་དང་། རིག་པ་རང་སྣང་དུ་ངོ་མ་ཤེས་ནས་ཕྲ་རྐྱེན་འཁྲུལ་རྒྱུ་གི་ལྷད་ནས་འཛིན་པ་ཞུགས། འཛིན་པའི་སྟོབས་ཀྱིས་ཁམས་གསུམ་འཁོར་བ་མ་དང་པོ་སྐྱེ་བ་ལེན་པ་ནི་ཧ་ལམ་ཆ་འདྲ་བ་ཅིག་རེད། རྣམ་པའི་ཐོག་ནས་དུས་ཚོད་སྔ་ཕྱི་ཁ་ཁ་རེད་མ་གཏོགས་བྱས་པའི་གི་རྣམ་པ་གཅིག་པ་གཅིག་སྲིད་རེད་དེ་རེད། དེ་ནས་དྲན་པ་ཅིག་ཧ་ལམ་ཚུར་སོས་ཡོང་པའི་སྐབས་སུ་ཡང་ཕར་དྲན་པ་བརྒྱལ་འགྲོ་ས་དེའོ། འཆི་བ་ཆོས་སྐུ་གི་འོད་གསལ་གཞི་ཐོག་གཞི་འོད་གསལ་གྱི་སྟེང་དུ་ལ་ཕར་དྲན་པ་བརྒྱལ་དེ་ཡོད་རེད། ཚུར་སོས་སའོ་དེའི་སྟེང་ལོག་ནས་ཚུར་སོས་དགོས་རེད། དེ་ཚུར་སོས་ཡོང་དུས་གང་ལ་ཕར་བརྒྱལ་བའི་སྐབས་སུ་ཡང་དེ་འཆི་བ་འོད་གསལ་ངོ་ཤེས་པའི་གི་གོ་སྐབས་ཅིག་ཡོད་རེད་ལ། ཚུར་དྲན་པ་སོས་པའི་སྐབས་སུ་ཡང་དེ་སོས་སྟངས་དེ་ལ་ཡང་བླ་མའི་གི་ཐུགས་རྗེ་དང་དད་པ་དམ་ཚིག་ལ་དེ་ནི་ བསླུ་བ་མེད་པ་ཅིག་ཡིན་ན། དྲན་པ་དྭངས་ནས་སོས་དུས་ང་ཅི་འགྱོ་སོང་ག་ན་སླེབས་སོང་ཅི་རེད་དགོས་བསམ་པ་འདྲ་བོ་ཅིག་རེད་དུས་ནས་ལམ་སང་དྲན་པ་ཟིན། བླ་མའི་གདམས་ངག་གི་དྲན་པས་ཟིན། དེའི་དྲན་པ་དེ་སོས་དུས་བླ་མས་ངོ་སྤྲད་རྒྱུ་ཐམས་ཅད་ཤར་ནས་ཡང་ཚུར་དྲན་པ་སོས་པ་དང་མཉམ་དུ་འཆི་བ་འོད་གསལ་གྱི་སྟེང་དུ་ལ་ཡང་ཆོས་སྐུའི་ངོ་བོ་ལ་ངོ་ཤེས་རྩལ་རྫོགས་བརྟན་པ་ཐོབ། དེ་ན་སངས་རྒྱས་པའི་ཡང་གོ་སྐབས་ཅིག་ཡོད་རེད། དེ་ནས་དེ་གོ་སྐབས་དེ་ཤོར་ནས་ཡར་འཆི་བ་འོད་གསལ་གྱི་ངོ་བོ་ལ་འགྲོ་མ་ཐུབ་ན། དེ་ནས་འཕྲལ་རྐྱེན་འཁྲུལ་རྒྱུ་གི་སྐྱེ་མེད་འཛིན་པ་ཞུགས་ཚར་རེད། ཡུལ་ཕ་ག་རེད་ཕ་འདི་ཅི་རེད་དགོས་བསམ་པ་ལྟ་བུ་ཕར་ལྟ་ས་གི་ཡུལ་ཅིག་ཡང་ཡོད་ཚར་མི་ཅན་གྱི། ཚུར་འཛིན་བྱེད་ཀྱི་སེམས་ཅིག་ཡོད་ཚར་བ་ཅན་གྱི། འཛིན་བྱེད་སེམས་དེ་གི་ཡུལ་དེ་འཛིན་པའི་གི་ཚོར་བ་ལ་བརྟེན་པའི་གི་ཚོར་བ་བདེ་བ་དང་སྡུག་བསྔལ་ལ་སོགས་པ་དེ་བྱ་བྱེད་ལས་སུ་གྲུབ་ཚར་རེད། དེ་གྲུབ་ཚར་དུས་འཁོར་བ་ལ་འཁྱམས་ཚར་ཡོད་རེད། ཁྱོད་འཁོར་བ་འཁྱམས་བཞག་རྒྱུ་ཅན་དེ་ག་རེ་རེད་དེར་ད། ད་སྲིད་པ་གསུམ་གྱི་ནང་ནས་འཆི་སྲིད་དེ་ཕར་བྲལ་ཚར་ནས་ད་བར་སྲིད་ཟེར་བའི་གི་བར་དོ་ལ་བརྒྱུད་ནས་སླེབས་ཀྱི་ཡོད་རེད། ད་དེ་རེད། དེ་བར་དོ་འགོ་བཙུགས་ཡོང་དེ་སྣང་བ་འཆར་བ་དེ་ནས་བཟུང་སྟེ་བར་དོ་ལ་སླེབས་ཚར་བ་དང་བར་དོའི་སྣང་བ་གྲུབ་ཚར་བ་དང་རང་གི་ལུས་དེ་ཁྱད་ཆོས་གསུམ་ལྡན་ཅིག་གི་ཁྱད་ཆོས་ལྔ་ལྡན་ཅིག་གི་བར་དོའི་ལུས་ལ་གྲུབ་ཚར་བ་ཅིག་དེ་རེད། སྔོན་འཇུག་སྲིད་པའི་ཤ་གཟུགས་ཅན། དབང་པོ་ཀུན་ཚང་ཡིད་ཀྱི་ལུས་དང་ཐོགས་མེད་སྦྱོར། འོ་ད་ག་རེ་ཟེར་དགོས་རེད། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན། མི་ལྡོག་དེ་ནི་དྲི་ཟའོ་ཟེར་རྒྱུ་གི་དེ་ནི་དྲི་ཟ་ཉེ་བར་ལེན་པའི་གི་འོད་ལུས་ཕུང་པོ་དེ་གྲུབ། དེ་ནས་བཟུང་སྟེ་ལ་ད་བར་དོ་འོད་གར་དེ་འོད་ལུས་གྲུབ་ཚར་བ་དེ་ནས་བཟུང་སྟེ་བར་དོའི་གི་ཞག་དང་པོ་ལ། དེ་རྣམ་སྣང་ཡར་ཡོང་ཐམས་ཅད་ཀྱི་བསུ་མ་བྱེད་ཀྱི་རེད། དེ་ཡང་རྒན་པ་ཉམས་མྱོང་མེད་ན་ཡོད་ན་དེའི་ཐོག་ལ་ཡང་གྲོལ་བའི་གོ་སྐབས་ཡོད་རེད། དེ་མེད་ན་ནི་དེ་གི་རྒྱུ་རྐྱེན་བྱས་པ་ལ་བརྟེན་ནས་ཡང་མ་གི་གནས་ཚུལ་མ་ཤེས་འགྲོ་གི་ཡོད་རེད་བ། དེ་རྣམ་སྣང་འཛིན་བཟང་དེ་ལ་ཞག་གཉིས་པ་ལ་དཔལ་རྡོ་རྗེ་སེམས་དཔའི་ལྷ་ཚོགས་སླེབས་ཀྱི་རེད། གསུམ་པ་ལ་རིན་ཆེན་འབྱུང་ལྡན་ལྷ་ཚོགས་སླེབས་ཀྱི་རེད། བཞི་པ་ལ་ཆོས་སྐུ་སྣང་བ་མཐའ་ཡས་ཡབ་ཡུམ་སླེབས་ཀྱི་རེད། ཞག་བཞི་པ་དང་ལྔ་པ་ལ་དེ་ནི་རིན་ཆེན་འབྱུང་ལྡན་ག་རེ་ཟེར་གི་དོན་ཡོད་གྲུབ་པ་ཡབ་ཡུམ་སོགས་ཀྱི་སྒོ་ནས་དེ་བཟོ་གི་རེད་དེ། དེ་ནི་འོད་གསལ་དང་པོ་དང་ག་རེ་ཟེར་གི་རེད། ཞག་དང་པོ་བར་དོའི་ཞག་དང་པོ་ལ་གྲོལ་མ་ཐུབ་ན་གཉིས་པ་ལ་དེ་དཀའ་མོ་མ་བྱེད། གཉིས་པ་ལ་གྲོལ་མ་ཐུབ། གསུམ་པ་བཞི་པ་ལྔ་པ་ཚུན་ཆོད་ལ་གྲོལ་མི་ཐུབ་ཚར་དུས་དེ་དྲུག་པ་བདུན་པ་ཕན་ཆོད་གྲོལ་བའི་གི་འཆར་རིམ་སླེབས་ཚར་དུས་དེ་ཇེ་དཀའ་དཀའ་ཇེ་དཀའ་དཀའ་རེད། དེ་ནི་ཡ་ཐར་པའི་ཞིང་དུ་འགྲོ་བའི་གི་གོ་སྐབས་ཇེ་ཤོར། མ་འཁོར་གསུམ་འཁོར་བ་སྤོང་བའི་གི་དེ་ནི་ཡ་གོ་སྐབས་དེ་ཇེ་ཤོར་ཇེ་ཤོར་རེད་འགྲོ་རྒྱུ་ཅིག་ཨོ་ད་དེ་འདྲའི་རེད་འགྲོ་དགོས་ཅིག་དེ་འདྲའི་རེད། དེ་ནི་ཐམས་ཅད་ད་བར་དོའི་གི་ཤ་ནི་སྐྱེས་པ་བྱང་དུ་ཅིག་དེ་རེད་ལྟོས་ཅིག་འཆི་སྲིད་འོད་གསལ་དང་པོ་གི་ངོས་མི་ཟིན་གྱི་ནི་གྲོལ་མི་ཐུབ་པ་ནི་ཆོས་ཉིད་དག་པའི་བར་དོ་གི་ཆ་དུ་འགོ་བཙུགས་བར་དོ་ལ་སླེབས་འགྲོ་རེད་གསུངས་རེད། དེ་བར་དོའི་གི་ཞག་དང་པོ་ངོ་ཤེས་ཤིང་མཉམ་པར་བཞག་པ་ནི་ལྷུན་གྲུབ་ཀྱི་སྣང་བ་ལ་གྲོལ་བ་ཡིན་གསུངས་ཏེ། ཡང་ད་ལྟ་ད་བར་དོ་གི་ཞག་དང་པོའི་གི་སྐབས་སུ་རྣམ་པར་སྣང་མཛད་ཡབ་ཡུམ་ད་ག་ཟེར་གི་གཏི་མུག་མ་རིག་པ་གི་དེ་འཁོར་བ་འཁྱམས་པའི་དུས་ཚོད་རེད་བ། དེ་དུས། འོ་ད་བར་དོའི་གི་ཞག་དང་པོ་དེ་ལ་གཏི་མུག་དྲག་པོས་འཁོར་བ་འཁྱམས་པའི་དུས་ཚོད་རེད་བ། གཏི་མུག་དྲག་པོས་འཁོར་བ་འཁྱམས་པའི་ཚེ། དེ་ནས་ཆོས་དབྱིངས་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་རྣམ་པར་སྣང་མཛད་ལམ་སྣ་དྲངས། ཡུམ་མཆོག་དབྱིངས་ཕྱུག་མ་ཡིས་རྒྱབ་ནས་བསུ། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ་ཟེར་རྒྱུ་ཅིག་དེ་རེད། དེ་དུས་དེ་ཉིན་མོ་གྲོལ་ཐུབ་ན་རྣམ་པར་སྣང་མཛད་ཡབ་ཡུམ་གྱི་ད་ཞུ་བ་བྱེད་པའི་གཞུང་མཚམས་ཟེར་ན་འདྲ། སྙིང་གའི་ནམ་མཁའ་ལ་དེ་ནི་ཐིམ་ནས་དབྱེར་མི་ཕྱེད་པའི་སྟེང་དུ་ལ་ཆོས་སྐུའི་ངོ་བོ་སངས་རྒྱས་རྒྱུ་དེ་འདྲ་ཡོད་དེ་རེད། དེ་མ་ཐུབ་ན་ནི་བར་དོ་གི་འོད་གསལ་ཞག་གཉིས་པ་ལ། དེ་བཅོམ་ལྡན་རིན་ཆེན་འབྱུང་ག་རེ་ཟེར་གི་རེད། དེ་བཅོམ་ལྡན་རྡོ་རྗེ་སེམས་དཔའི་ལམ་སྣ་དྲངས་དགོས་རེད་བ། ཞེ་སྡང་དྲག་པོས་འཁོར་བ་འཁྱམས་པའི་དུས་ཚོད་རེད་བ། ཞེ་སྡང་དྲག་པོས་འཁོར་བ་འཁྱམས་པའི་ཚེ། དེ་ནས་མེ་ལོང་ཡེ་ཤེས་གསལ་བའི་འོད་ལམ་ལ་བཅོམ་ལྡན་རྡོ་རྗེ་སེམས་དཔའི་ལམ་སྣ་དྲངས། ཡུམ་མཆོག་དེ་ནས་ཡ་ས་ཆུ་ཤིང་ཆུ་ས་ཤིང་དང་མཱ་མ་ཀཱི། མཱ་མ་ཀཱི་གི་ལམ་སྣ་དྲངས་ཟེར་རྒྱབ་ནས་བསུ། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དགོས་ཀྱི་རེད་བ། དེ་ནས་ཞག་གསུམ་པ་ལ་རིན་ཆེན་འབྱུང་ལྡན་ཡབ་ཡུམ་རེད། ཞག་བཞི་པ་ལ་བཅོམ་ལྡན་འོད་དཔག་མེད་པ་ཡབ་ཡུམ། འོ་ན་དེ་ལྟ་བུའི་གི་དེ་ནི་ཞག་དང་པོ་གཉིས་པ་གསུམ་པ་ལ་སོགས་པའི་བར་དོའི་གི་དེ་སྐབས་སུ་ངོ་འཕྲོད་བརྟན་པ་ཐོབ་རྩལ་རྫོགས་ནས་དེའི་སྟེང་དུ་འབྲས་བུ་སངས་རྒྱས་ཐོབ་ནས་མདོར་ན་ཆོས་སྐུ་གི་ངོ་བོ་ལ་བྱང་ཆུབ་ཏུ་ཡོད་ན་དེ་སོགས་ཐམས་ཅད་ཡང་ཐམས་ཅད་ཚང་མ་གི་དེ་ནི་ར་ཆོས་སྐུ་གི་དེ་འཕོ་བ་ཟེར་རྒྱུ་ཅིག་དེ་རེད། ར་ཆོས་སྐུ་འཕོ་བ་རེད། དེ་ཡིན་ན་འཕོ་ཆེན་རྩ་ནས་མ་རེད། ཚོ་འཕོ་ཆེན་གཅིག་ཁོ་ཤི་ཚར་བ། འཕོ་ཆེན་ཡིན་ན་ཁྱད་ཆོས་གསུམ་དེ་ལྡན་དགོས་ཀྱི་རེད་བ། འདི་སོགས་ཐམས་ཅད་ད་འཇའ་ལུས་འཕོ་ཆུང་དང་འཕོ་འབྲིང་གང་རུང་དང་འགྲོ་རྒྱུ་རེད་མ་གཏོགས་དེ་ནི་འགྲོ་ས་ཅི་ཡོད་ནི་མ་རེད། དེ་ཡིན་དུས་འཇའ་ལུས་འཕོ་བ་ཆེན་པོ་ཟེར་དེ་ར་ཆོས་སྐུ་གི་འཕོ་བ་ཡིན་ན། དེ་ནི་ག་རེ་ཟེར་དགོས་རེད། ཚེ་འདི་ཉིད་ལ་འགྲོ་དགོས་པའི་ཁྱབ་པ་འདྲ་བོ་དེ་སོགས་ཡོད་མ་རེད། གསོན་ལུས་བསྟན་ན་འགྲོ་གི་རེད། འཆི་བའི་དུས་ན་འཆི་སྲིད་ཀྱི་དུས་ཚོད་འགྲོ་གི་རེད། འོ་བར་དོ་གི་སྟེང་ན་འགྲོ་གི་རེད། སྲིད་པ་གསུམ་པོའི་སྟེང་དུ་འགྲོ་བའི་གི་དུས་ཚོད་ཡོད་རེད། འོ་དེ་འདྲའི་གྲོལ་བ་ཡིན་ནོ་གསུངས་རེད། དེས་ན་ནི་ར་ཚེ་འདི་ལ་གྲོལ་བ་དང་འབྲིང་བར་དོ་རུ་གྲོལ་བ་གཉིས་ཀ་ར་ཆོས་སྐུ་ལྟ་བ་རྒྱས་འབྲིང་གི་འཕོ་བའི་གྲངས་སུ་བགྲང་བ་ཡིན་གསུང་རྒྱུ་དེ་རེད། ད་འདི་ནས་མཁན་པོ་ཚང་གིས་གསུངས་འདུག་ར་དེ་ནས་འཕོ་བ། ད་ར་ཆོས་སྐུ་འཕོ་བ་ཟེར་རྒྱུ་ཅིག་དེ་ལ་ཡང་། རབ་ཏུ་གྱུར་པའི་གི་རྣལ་འབྱོར་པ་དང་གི་ཚེ་འདི་ཉིད་ཀྱི་གྲོལ་བ་དང་ཟེར་རྒྱུ་ཅིག་དེ་ད་ཁྱད་ཆོས་གསུམ་ལྡན་ཅིག་གི་འཕོ་བ་ཆེན་པོ་ཟེར་རྒྱུ་དེ་འཇའ་ལུས་འཕོ་ཆེན་རེད། གུ་རུ་རིན་པོ་ཆེ་ལྟ་བུ་དེ་རེད། དེ་འབྲིང་དུ་གྱུར་པ་ཐམས་ཅད་དེ་ད་འཆི་སྲིད་ཀྱི་སྐབས་སུ་འགྲོ་གི་རེད། འཆི་བ་ལ་འཆི་བ་ལ་ལྟོས་ནས་ཕུང་པོ་རོ་དུ་གྱུར་ཚར་རེད། ད་རོ་ཆུང་ཆུང་ཆགས་ཡོད་ན་འདྲ། ལྷག་མ་ལུས་ཡོད་ན་མེད་ན་ག་རེ་ཡིན་ན་ཡང་ཤི་བ་ལ་ལྟོས་ཚར་རེད། ཤི་དགོས་ཀྱི་ཡོད་རེད། ཤི་བའི་གི་དུས་སུ་ཤི་བཞིན་པའི་སྐབས་སུ་ཡང་སངས་རྒྱས་སོང་ན་ཡང་དེའང་འཇའ་ལུས་འཕོ་ཆེན་གྱི་ནང་ག་རེ་ཟེར་གི་རེད། ཆོས་སྐུ་འཕོ་བ་ནང་ལ་འགྲོ་སྡོད་ཀྱི་ཡོད་རེད། དེ་ནས་དེ་མ་ཟད་པ་འཆི་སྲིད་ཀྱི་རྗེས་སུ་བར་སྲིད་ཀྱི་ལུས་གྲུབ་ཚར་ནས་བར་དོ་གི་ཞག་དང་པོ་གཉིས་པ་གསུམ་པ་ལ་སོགས་པ་དང་ད་བཞི་པའི་གི་བར་འཆར་རིམ་དང་འཁྲུལ་པའི་གི་འཆར་རིམ་དེ་ཚོ་ཐམས་ཅད་སྐབས་སུ་དེ་རང་གིས་རང་ལ་ངོ་འཕྲོད་ནས་གྲོལ་ན་ཡང་དེ་མདོར་ན་ཆོས་སྐུ་ངོ་བོ་ལ་སངས་རྒྱས་ཚད་ཐམས་ཅད་དེ་ར་ཆོས་སྐུ་འཕོ་བ་རེད། དེ་ཡིན་པ་གཞན་གྱིས་གྲོལ་བ་ཟེར་རྒྱུ་ཅན་དེ་ད་གཞན་གྱིས་རང་ཉིད་རང་གིས་གྲོལ་མ་ཐུབ་ནས་ད་གཞན་གྱིས་འཕོ་བ་བཏབ། བླ་མ་གཞན་དག་གིས་ཚུར་གདན་དེ་གི་ད། ཚེ་རྣམ་པར་ཤེས་པ་ཐམས་ཅད་རྟེན་ཕུང་པོ་ཡོད་ན་ཕུང་པོའི་སྟེང་དུ་བཀུག་མེད་ན་བཀུག་ས་ཅིག་བླ་མའི་མདུན་དུ་བཀུག་ནས་དེ་ལ་ཆོས་བཤད་གདམས་ངག་བསྟན་དེ་ཐག་གིས་ཟིན་ནས་དེའི་སྟོབས་ཀྱི་སྒོ་ནས་ད། ཡར་འཕོ་བ་སྟེར་རྒྱུ་དང་བྱང་ཕྱོགས་གནས་འདྲེན་བྱེད་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རྐྱེན་གྱིས་མཚམས་བཞག་ནས་དེ་མ་གི་བར་དོ་དང་པོ་ངོས་ཟིན་པ་གཉིས་པ་ངོས་ཟིན་པ་ཞག་གསུམ་པ་ལ་ངོས་ཟིན་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དེ་ནས་ཡ། དུས་ཚོད་དེ་སོགས་ཐམས་ཅད་ནང་ནས་ཡ། ཆོས་སྐུ་ངོ་བོ་ལ་བྱང་ཆུབ་པ་སོང་ན་དེ་སོགས་ཐམས་ཅད་ར་ཆོས་སྐུ་གི་དེ་ནི་འཕོ་བ་རེད་དེ་ཡོད་རེད་གསུངས་རེད། འབྲིང་བར་དོ་གྲོལ་བ་གཉིས་ཀར་ད་ར་ཆོས་སྐུ་ལྟ་བ་རྒྱས་འདེབས་ཀྱི་འཕོ་བ་ཟེར་རྒྱུ་ཅན་དེ་འཕོ་བ་དེ་ལ་དབྱེ་ན་ར་ཆོས་སྐུ་འཕོ་བ་དང་འབྲིང་ལོངས་སྐུ་འཕོ་བ་ཐ་མ་སྤྲུལ་སྐུ་འཕོ་བ་དེ་རྣམ་པ་གསུམ་ཡོད་པའི་ནང་ནས་དེ་ར་ཆོས་སྐུ་གི་འཕོ་བའི་གྲས་ལ་དེ་ནི་འགྲོ་ཆོག་རྒྱུ་ཅན་དེ་འདྲ་རེད་གསུངས་རེད། ར་ཆོས་སྐུ་འཕོ་བ་དེ་ལ་འཕོ་བའི་གི་དུས་ཚོད་དེ། གལ་སྲིད་ད་ལྟ་བའི་དུས་སུ་འཕོ་བ་ཡིན་པ་དང་གཅིག་འཆི་བཞིན་པའི་སྐབས་ཀྱི་འཆི་སྲིད་ཀྱི་སྐབས་ལ་འཕོ་བ་ཡིན་པ་དང་འཕོ་བ་གཅིག་ཤི་ཚར་ནས་བར་དོ་གི་བར་སྲིད་ཀྱི་སྐབས་ནས་དེ་གྲོལ་བ་བྱེད་རྒྱུ་རྣམ་པ་གཉིས་གསུམ། འོ་དེ་འདྲའི་བཞག་ཆོག་གི་རེད། གྲོལ་བའི་དུས་ཚོད་དེ་དེ་ནས་ཀྱི་སྲིད་པ་གསུམ་ཀ་གི་དུས་ནས་དེ་གྲོལ་ཚུལ་བཞག་ཆོག་གི་རེད་གསུངས་པ་རེད། ཆོས་སྐུ་ཐོབ་པའི་གི་དུས་ཚོད་དེ་འདྲ་རེད། ཡང་བར་དོ་ནས་འདི་སོགས་ཐམས་ཅད་བྱེད་འོང་དུས་དཔེར་ན་ཆོས་སྐུ་ངོ་བོ་ལ་བར་དོ་ཞག་དང་པོའི་སྐབས་སུ་སངས་རྒྱས་མ་ཐུབ་ན་ཡང་། ཡང་ཡར་གྲོལ་ནས་དཔེར་ན། འཇའ་ལུས་འཕོ་བ་ཆེན་པོའི་གི་སྐུ་ཚ་ལ་སོགས་པ་དེ་འདྲའི་རྒྱས་མེད་ན་ཕྱག་རྒྱ་ཆེན་པོའི་སྐུ་ཟེར་ནས་ཡིན་ཚུལ་ཁ་སང་ངས་གོང་ནས་ཞུས་ཚར་ཡིན་པ། དེ་སེམས་ཉིད་དེ་སངས་རྒྱས་ཀྱི་ངོ་བོ་ལ་སངས་རྒྱས་མ་ཚར་ན་ཡང་། མཐོང་ལམ་གྱི་རྟོགས་པ་ཅི་རིགས་ཐོབ། མཐོང་ལམ་སྐྱེ། མཐོང་སྤང་གསར་དུ་བར་དོ་ནས་མཐོང་སྤང་སྤངས་ནས་མཐོང་ལམ་གསར་དུ་སྐྱེ་འགྲོ་མཁན་དེ་འདྲ་ཡོད་ནི་རེད་གོ། སྒོམ་སྤང་གསར་དུ་སྤངས་ནས་སྒོམ་ལམ་གསར་དུ་སྐྱེ་མཁན་དེ་འདྲ་ཡོད་ནི་རེད། སྒོམ་ལམ་གྱི་རྟོགས་པ་སོགས་ཅི་རིགས་གསར་དུ་སྐྱེ་བ་དེའི་སྟོབས་ཀྱིས་བར་དོ་གི་ཁྱད་ཆོས་ལྔ་ལྡན་གྱི་ལུས་དེ་ཉིད། ཡི་དམ་ལྷ་ཡི་གི་སྐུ་ལ་བསམ་བཞིན་དུ་ཕར་སྐྱེ་བ་ལེན་ནས་དེ་ནས་སྒོམ་ལམ་གྱི་རྟོགས་པ་སྐྱེ་ཚར་རོ་རྒྱུད་སྐྱེ་ཚར་དུས་དེ་བཞིན་ལུས་དེ་སྤྲུལ་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ལ་རང་དབང་འབྱོར་ཚར་རེད། རང་དབང་མངའ་དབང་འབྱོར་ཚར་དུས་ལུས་དེ་ཕྱག་རྒྱ་ཆེན་པོའི་སྐུ་ཕར་བཞེངས་ནས་བར་དོ་རང་ལ་བཞུགས་ནས་དེ་འགྲོ་བ་འདྲེན་པའི་གི་འཕྲིན་ལས་མཛད་པའི་གི་ཆེད་དུ་མ་ཕྱག་རྒྱ་ཆེན་པོའི་སྐུ་བཞེངས་མཁན་དེ་འདྲ་ཡོད་ནི་རེད། དེ་སོགས་ཐམས་ཅད་འཇའ་ལུས་འཕོ་ཆེན་གྲས་ལ་འགྲོ་རྩ་ནས་ཡོད་མ་རེད། མེད་པའི་རྒྱུ་མཚན་དེ་སེམས་ཉིད་སངས་རྒྱས་ཆོས་སྐུ་ངོ་བོ་ལ་བྱང་ཆུབ་ཚར་ཡོད་མ་རེད་བ། སྒོམ་ལམ་པ་ཅིག་རང་རེད། སྒོམ་ལམ་གྱི་རྟོགས་པ་གསར་དུ་སྐྱེས་པ་རེད་མ་གཏོགས་གྱུར་པ་གི་དེ་སངས་རྒྱས་ཀྱི་རྟོགས་པ་ད་རུང་སངས་རྒྱས་ཚར་ཡོད་མ་རེད། སངས་རྒྱས་མ་ཚར་ནས་བཟུང་དེ་ལ་དེ་ནི་དེ་རབ་ཆོས་སྐུ་འཕོ་བའི་གྲས་ལ་འགྲོ་ཐབས་རྩ་ནས་ཡོད་ནི་མ་རེད་ཟེར་རྒྱུ། འོ་ད་དེ་སོགས་ཐམས་ཅད་གོ་བ་སོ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 ་ཤེས་ནས་ལེན་རྒྱུ་ཅིག་དེ་འདྲ་རེད། འཕོ་བའི་གི་གྲངས་སུ་དེ་ནི་བགྲང་བ་ཡིན་གསུངས་རེད། འོ་ད་དེ་གའི་ར་ཆོས་སྐུ་འཕོ་བའི་གི་བཤད་པ་དེ་དེ་རེད། དེ་ན་རྫོགས་རྒྱུ་ཅིག་དེ་ན་བཞག་དེ་ནི་འབྲིང་ལོངས་སྐུ་གི་འཕོ་བ་དེ་སོགས་ཐམས་ཅད་མཁན་པོ་ངག་དགའ་ཚང་གིས་ཇི་ལྟར་གསུངས་པ་བཞིན་དུ་གཞན་རྗེས་མ་ང་སོ་མ་ཐོས་རྒྱུ་ཡིན། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།